དྲན་པ་བརྗེད་འགྲོ་ཡོད་ད་ག། ཨ་ནི་འདི་དོ་ལམ་རིམ་གྱི་ང་ཚོ་གི་དེའི་སྔོན་ལ་སློབ་ཁྲིད་ཁྲིད་བཞག་རྒྱུ་གི་ས་བཅད་ཀྱི་སྟེང་ནས་ལམ་རིམ་ཤར་སྒོམ་ཟེར་ཡག་རྒྱུ། ཤར་སྒོམ་ཟེར་བ་དེ་ད་ཅིག་ས་བཅད་དང་ཁོ་རང་མར་འགྲོ་ནས་ཨ་ནི་སྒོམ་རྒྱག་ཡག་རྒྱུ་དེ་འདྲ་ཅིག་བྱས་པ་ཡིན་ན། ད་ས་བཅད་དང་པོ་དེ་བ་ལ་རྩ་བའི་གི་ས་བཅད་ལབ། ད་ང་ཚོ་གཞུང་གི་ཐ་སྙད་བརྒྱབ་པ་ཡིན་ན། ད་འགོ་དང་པོ་དང་པོ་ས་བཅད་གཉིས་འདྲ་བོ་ཅིག་ཡོད། དེ་ས་བཅད་གཉིས་དེ་ག་འདྲ་འདྲ་བོ་ཅིག་རེད། ཁྱོད་ཚོ་སུས་དྲན་འདུག་ད། སུས་དྲན་ན་ཅིག་ལོབ། རྩ་བའི་ས་བཅད་ལབ་རེད། ང་ཚོ་གཞུང་གི་ཐ་སྙད་བྱས་པ་ཡིན་ན་རྩ་བའི་ས་བཅད་ལབ་འོང་དུས་ད། ཡིག་མགོ་མགོ་དེ་ཡོད་རེད་བ། འདི་ལ་རྩ་བའི་གི་ས་བཅད་གཉིས་འདྲ་བོ་ཅིག་ཡོད། དྲན་འདུག་སུ། འདི་རེད་རྒན་ལགས། ཆོས་ཁུངས་བཙུན་པ་སྟེ་སྟོན་པ་ཕྱིར་མཛད་པ་པོས་ཆེ་བའི་བསྟན་པ་དང་། ཨ་ནི་གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ། ཨོ། འདི་གཉིས་རེད་ལ། ཏག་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 རེད། དཔེ་དེ་ཏག་ཏག་ལབ་སོང་། ག་རེ་ཟེར་ན། ད་ང་ཚོ་གི་ཆོས་དེ་ལ་ཁུངས་ཡོད་རེད་ཟེར་ཡག་གི་རོ། ཁུངས་དེ་སྤུས་དག་པོ་ཡོད། ཨ་ནི་དེ་ཡོད་པའི་གི་སྐོར་དེ་མཛད་པ་པོ་སུ་རེད། ད་རྒྱལ་བ་ལྔ་པ་ཆེན་པོ་རེད། རྒྱལ་བ་ལྔ་པ་ཆེན་པོ་དེ་སུ་ལ་ཁུངས་གཏུགས་ཡོད་རེད་ཟེར་ན། ཨ་ནི་གཙོ་བོ་དེ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ལ་ཁུངས་གཏུགས་ཡོད་རེད། རྗེ་རིན་པོ་ཆེ་གིས་སུ་ལ་ཡར་ཁུངས་གཏུགས་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཡར་ཇོ་བོ་རྗེ། ཇོ་བོ་རྗེ་གིས་རྒྱ་གར་གྱི་ད་ཅིག་ཀླུ་སྒྲུབ་དང་ཐོགས་མེད་དང་སངས་རྒྱས་ལ་ཡར་ཁུངས་གཏུགས་ཡོད་རེད་ཟེར་ཡ། ཆོས་ཁུངས་བཙུན་པ་བསྟན་པ་ཞེས་པའི་ཕྱིར་མཛད་པ་པོ་ཆེ་བ། ད་འདི་ལ་སྒོམ་བརྒྱབ་པ་ཡིན་ན་འདིའི་གི་བླ་མ་དེ་ཚོ་གི་སྐོར་ལ་འདི་འདྲའི་བྱས་ནས་དེ་ཚོ་གི་བཀའ་དྲིན་བསམ་བློ་གཏོང་ཡག་གི་སྐོར་སྒོམ་རྒྱག་ཡག་ཅིག་བྱེད། ད་གདམས་ངག་ལ་གུས་པ་བསྐྱེད་པའི་གི་ཕྱིར་ཆོས་ཀྱི་ཆེ་བ་ལབ་རོ། ད་ང་ཚོ་གི་ཉན་ཡག་གི་ཆོས། ཨ་ནི་སློབ་སྦྱོང་བྱེད་ཡག་གི་ཆོས་དེ་ལ་གུས་ཞབས་དགོས་ཡོད་རེད་ཟེར་རོ། གུས་ཞབས་ཡོང་བ་ལ་ཨ་ནི་ཆོས་ཀྱི་ཆེ་བ་ཅིག་ཤེས་དགོས་རེད། ཆོས་ཀྱི་ཆེ་བ་ཅིག་ཤེས་འོང་དུས་ཆོས་དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་འདུག་ཨ་ནི་ཀོ་ལི་ཕི་ཀེ་ཤན་ལ་མ་སོ་འདི་ག་རེ་ག་རེ་འདུག་ཨ་ནི་དེ་འདྲ་ཅིག་མར་ཤེས་དགོས་རེད། ད་དེ་ལ་ས་བཅད་བཞི་འདྲ་བོ་ཅིག་བཞག་རེད། ད་འདི་བཞི་དེ་ག་རེ་བཞི་དེ་རེད། ད་དེ་དེ་ཧ་གོ་དགོས་ཡ་གལ་ཆེན་པོ་འདྲ་བོ་རེད། སུ་ལ་ལབ་ཡ་ཡོད། འདི་ལ་ཆེ་བ་བཞི་དེ་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་ཆོས་ཀྱི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ། ཆེ་བ་ཉིད་ཡེ་ཤེས་ཆོས་ལ་ངེས་ཤེས་ཇི་ལྟར་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། ཨ་ནི་ག་རེ། ད་མ་རེད། དེ་མ་རེད། དེ་མ་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་དང་། དེ་རེད། དེ་མ་རེད་ལ། དེ་རེད། དེ་རེད་ཨང་། གསུང་རབ། གསུང་རབ་མ་ལུས་དམ་པར་ཁྱབ་པ་དང་། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་དང་། ཉེས་སྤྱོད་ཆེན་པོ་ཡང་ཡང་དག་སུ་འགྲོ་བའི་ཕྱིར། ད་རེད། ད་རེད། ཨ་ནི་ལ་ཡིན་པ་ད་ལྟ་དེ་ལས་ཀྱང་འགལ་ཏེ། ད་ཁྱོད་རང་ཚོ་དོགས་པ་མ་གཏོང་རྒྱུ་དེ་ཚོ་ཞེ་དྲག་ཞེ་དྲག་རེད། ཧ་གོ་མི་འདུག་ད་ངས་སུས་ལབ་ཡོད་ན་མེད་ན་ཞེ་དྲག་ཅིག་མགོ་ཚོས་མི་འདུག་ད། ཨ་ནི་དེ་གཅིག་དུས་ད་དེ་རེད་རོ། ག་རེ་ཁྱད་ཆོས་ཡོད་རེད་ཟེར་བ་ཡིན་ན། ད་ལམ་རིམ་འདི་ལ་དམིགས་བསལ་གྱི་ལམ་རིམ་འདི་ལ་ཁྱད་ཆོས་ཅིག་ཡོད་རེད། གཞུང་འདི་ལ་ག་རེ་ཡོད་རེད་ཟེར་ན། བསྟན་པ་ཐམས་ཅད་དེ་ལ་འགལ་བ་མེད་པ་འདི་ལ་བལྟས་ན་ཧ་གོ་གི་རེད། ད་ཇོ་བོ་རྗེ་མ་ཕེབས་པའི་སྔོན་ལ་གསང་སྔགས་ཉམས་ལེན་བྱས་ན་མདོ་ཉམས་ལེན་བྱེད་ཡ་ཡོད་མ་རེད་ཟེར་ཡ། མདོ་ཉམས་ལེན་བྱས་ན་གསང་སྔགས་ཉམས་ལེན་བྱེད་ཡ་ཡོད་མ་རེད་ཟེར་ཡ་འདྲ་བོ། ད་གྲུབ་མཐའ་སེམས་ཙམ་པ་གཞུང་ལྟ་བ་ཡིན་ན་དབུ་མ་པའི་གཞུང་ལྟ་ཡ་ཡོད་མ་རེད་ཟེར་ཡ། ད་དཔེར་ན་ང་ཚོ་ད་ལྟ་ཆོས་བརྒྱུད་དེ་ལ་མི་མཐུན་པ། རྙིང་མའི་ཆོས་ཉམས་ལེན་བྱས་ན་དགེ་ལུགས་ལྟ་ཡ་ཡོད་མ་རེད། དགེ་ལུགས་ལྟ་ན་ས་སྐྱ་ལྟ་ཡ་ཡོད་མ་རེད་ཟེར་ཡ་ཅིག་ཡོད་རོ། འོ་འདི་མ་རེད། ད་ཡག་པོ་ཅིག་ཤེས་པ་ཡིན་ན་འདི་ཚོ་འགལ་བ་ཅིག་ཡོད་མ་རེད། གང་ག་གཅིག་པ་རེད། དཀའ་ངལ་ཅིག་ཡོད་མ་རེད། འོ་འདི་གཞུང་འདི་ལ་བལྟས་ན་ཧ་གོ་ཡོད་ཟེར། ལམ་རིམ་ལ་བལྟས་ནས་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ང་ཚོ་ཆོས་ལུགས་རིས་མེད་ཟེར་ཡ་ཅིག་གནང་ཡོད་རོ། འོ་འདི་ནང་བཞིན་གྱི་གཞུང་འདི་ལ་བལྟས་ན་ཧ་གོ་ཡོད་ཟེར། འགལ་བ་མེད་པ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ། ད་ཕའི་དཔེ་ཆ་དེ་ཡག་པོ་འདུག་ཡའི་དཔེ་ཆ་དེ་ཡག་པོ་མི་འདུག་ཟེར་ཡ་གི་མེད་པ་ཅིག་དཔེ་ཆ་རེ་རེ་ལ་ཁྱད་ཆོས་ཡི་རེ་རེ་ཡོད་རེད། ཁོ་རང་ཐུན་མོང་མ་ཡིན་པའི་གི་ཕན་ཐོགས་རེ་རེ་ཡོད་རེད། ཨ་ནི་འདིའི་དཔེ་ཆ་འདི་ལ་བལྟས་ནས་རེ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 ་དོན་དག་རེ་རེ་ཡོད་པ་ཧ་གོ་གི། དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་བོད་པའི་ཆོས་དེ་དབུ་མ་པའི་གཞུང་ཡིན་པ་ཅིག་ སྟོང་ཉིད་དང་བདེན་པ་མ་གྲུབ་པ་རྐྱང་རྐྱང་བཤད་ཡོང་བ་ཅིག་ད་བདེན་པ་གྲུབ་པ་བཤད་པའི་གི་གཞུང་མང་པོ་ཅིག་ཡོད་རེད་བ། ད་དེ་ག་རེ་ཕན་ཐོགས་ཡོད་རེད་ཟེར་བ་ཡིན་ན། དེ་ལ་ཕན་ཐོགས་ཅིག་ཡོད་རེད། ཁོང་རང་ལ་དེ་ལ་དགའ་མཁན་གྱི་གང་ཟག་དེ་ཚོ་ལ་མ་ཤེས་ཡོད་རེད། དེའི་གི་དེ་ཚོ་ལ་ཕན་ཐོགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡང་གདམས་ངག་ཅིག་རེད། འདིའི་གཞུང་དེ་ཡང་སེམས་ཙམ་པའི་གཞུང་དང་ཨ་ནི་མདོ་སྡེ་པའི་གི་གཞུང་དང་། བྱེ་བྲག་སྨྲ་བའི་གཞུང་དེ་ཚོ་ཕན་ཐོགས་ཆེན་པོ་ཡོད་རེད། ཁོ་རང་ཚོ་ཉམས་ལེན་བྱེད་མཁན་དེ་ཚོ་ལ་ཕན་ཐོགས་ཆེན་པོ་ཡོད་རེད། འགྲིག་གི་ཡོད་རེད། དགོས་པ་ཡོད་རེད། འདི་ཚོ་གདམས་ངག་རེད། ཕན་ཐོགས་ཡོད་རེད། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་བ། ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་ལབ་འོང་དུས། ད་སངས་རྒྱས་ཀྱི་དགོངས་པ་མཐར་ཐུག་དེ་ག་རེད་ཟེར་བ་ཡིན་ན། བཤད་ཚུལ་མང་པོ་ཞིག་ཡོད་རེད། མཚམས་རེ་ལ་བདེན་པ་གྲུབ་པ་རེད་ལབ། མཚམས་རེ་ལ་བདེན་པ་མ་གྲུབ་པ་རེད་ལབ། མཚམས་རེ་ལ་ད་ཀྱི་ཉོན་མོངས་སྤངས་ནས་ཤི་འགྲོ་དུས་སྐྱེ་བ་ཕྱི་མ་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད་ལབ། མཚམས་རེ་ལ་སྐྱེ་བ་ཚུར་ལེན་ཡོང་གི་རེད་ལབ། ད་འདི་ག་རེ་ག་རེ་ཡིན་མིན་དེ། དགོངས་པ་མཐར་ཐུག་དེ་ག་རེ་རེད་འདུག་དང་མི་འདུག་དེ་གཞུང་འདི་ལ་བལྟས་ན་ཧ་གོ་ཡོད། གཞུང་འདི་གི་དགོངས་པ་མཐར་ཐུག་དེ་ག་རེ་བཤད་ཡོད་ཟེར་ན། ཐལ་འགྱུར་བའི་གི་ལྟ་བའམ། བདེན་པ་མ་གྲུབ་པ་དང་སྟོང་ཉིད་ཟེར་བ་དེ་བཤད་ཡོད། ད་དགོངས་པ་མཐར་ཐུག་དེ་དེ་རེད། ད་ངེད་ཚོ་ཨེ་འདྲས་བཟུང་བཟུང་ཡོད་རེད་ཟེར་ན་ཡིན་ན་ཡང་། དངོས་གནས་ཀྱི་དགོངས་གཞི་དེ་མ་རེད་ཟེར། ད་ངེད་ཚོ་ནམ་རྒྱུན་དམངས་ཁྲོད་ལ་དེ་ལབ་ཡོད། རྒྱལ་བ་རིན་པོ་ཆེ་དགོངས་གཞི་རང་མ་རེད་དེ་ཅིག་བཟུང་དང་བཟུང་ཟེར་ཡག་འདྲ་བོ་འདྲ་དང་། རྒྱལ་བ་རིན་པོ་ཆེ་དགོངས་གཞི་རེད་ཟེར་ཡག་འདྲ་བོ་འདྲ་དང་དེ་འདྲའི་ལབ་ཡག་ཅིག་ཡོད་རེད། འོ་དེ་ནང་བཞིན་ཁོང་ཚོས་ཀྱི་ཀྱེ་སྒྲ་དེ་བཀག་མི་འདུག་ད། སྒྲ་དེ་བཀག་ཞིག་དགོས་འདུག་མ་གཏོགས་སྒྲ་དེ་མ་བཀག་རང་ངེད་ཚོ་འདིའི་ནང་ལོགས་ལ་ཕན་བདེ་ཡིན་ས་རེད་པ་ཀྱེ། ཨ་ནི་ད་དུང་དེ་སྒྲ་དེ་མ་བཀག་ན་ངེད་ཚོ་འདིའི་རི་ཀོཌ་བྱེད་དུས་དེའི་ནང་ལ་སྐད་ཀྱི་རྫི་འོ་མེད་ཅོག་ཞིག་ཆགས་འགྲོ་གི་འདུག་སྐད་ཏིས་ཏིས་བརྒྱབ་བསྡད་པའི་སྐབས་ལ། ཨ་ནི་དེ་བྱས། ད་དེ་གང་ལྟར་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། རྒྱལ་བའི་གི་དགོངས་པ་དགོངས་གཞི་ག་རེ་ཡིན་མིན་དེ་ལམ་སང་ཧ་གོ་ཡོད། དཔེ་ཆ་མང་པོ་ཅིག་མ་བལྟས་ན་ལམ་རིམ་གཅིག་པུ་ལ་བལྟས་ནས་ཨ་ནི་ལམ་སང་ཧ་གོ་བའི་གི་བྱེད་རྒྱུ་དེ་ཡོད་རེད། ཨ་ནི་དེ་འདྲའི་གི་ཧ་གོ་འོང་དུས་ད་ཉེས་སྤྱོད་ཆེན་མོ་རང་འགགས་སུ་འགྲོ་བའི་གི་ཆེ་བ་ཟེར་ལབ་འོང་དུས་ད་སོ་སོ་སྡིག་པ་དང་མི་དགེ་བ་དང་ག་རེ་བསགས་བཞག་ཡོད་པ་ཡིན་ན་ད་གཙོ་བོ་ཉེས་སྤྱོད་དེ་དེ་ཤེས་སོང་། འདི་དཔེ་ཆ་དེ་ཡག་པོ་རེད། འདི་དཔེ་ཆ་དེ་ཡག་པོ་མ་རེད་ཟེར་ལབ་འོང་དུས་དེ་ལ་ཕྱོགས་སྤོང་གི་ལས་ཟེར་བ་དེ་རེད། དེ་མེད་པ་ཆགས་འགྲོ། ག་རེ་ཟེར་ན། སངས་རྒྱས་ཀྱི་གསུང་གང་ག་ཡག་པོ་རེད། དེ་ལ་དགོས་པ་རེ་རེ་ཡོད་རེད། དེ་ལ་དམིགས་ཡུལ་རེ་རེ་ཡོད་རེད། ཨ་ནི་དེ་ལ་ཕན་ཐོགས་རེ་རེ་ཡོད་རེད་ཟེར་བསམ་བློ་གཏོང་ན་ཧ་གོ་འོང་དུས་ཉེས་སྤྱོད་ཆེན་པོ་ཟེར་བ་དེ་ཕྱོགས་སྤོང་གི་ལས། ཕྱོགས་སྤོང་ལས་ཟེར་བ་དེ་འདི་རེད། ངེད་ཚོ་ད་ལྟ་འདྲ་བོ་བྱས་པ་ཡིན་ན། ང་དགེ་ལུགས་ཡིན། རྙིང་མའི་ཆོས་ལུགས་དེ་ཡག་པོ་མ་རེད་ཟེར་ཡག་འགྲོ། ང་རྙིང་མ་ཡིན། ས་སྐྱ་དེ་ཡག་པོ་མ་རེད་ཟེར་ཡག་འགྲོ། ཆོས་ལུགས་ཕར་ཚུར་ཕན་ཚུན་ལ་འཛིང་གཏུག་དེ་ཡག་སོ། འོ་དེ་ཚོ་གང་ག་ཕྱོགས་སྤོང་ལས་རེད་ཟེར་ལ། འོ་ད་གང་ག་ཕྱོགས་སྤོང་པའི་གི་ལས་ཟེར་བ། ཁོ་རང་ཚོ་དགོས་པ་རེ་རེ་ཡོད་རེད། གང་ཟག་རེ་རེ་ལ་ཕན་རེ་རེ་ཐོགས་ཡོད་རེད། འགྲིག་ཡོད་རེད་ཟེར་ལ། འོ་དེ་འདྲའི་ལབ་ཡ་ཡོད་མ་རེད་ཟེར། གཅིག་གཅིག་ཡག་པོ་རེད། གཉིས་གཉིས་སྡུག་ཅག་རེད་ཟེར་ལབ་ཡ་ཡོད་མ་རེད། སོ་སོ་ལ་དམིགས་ཡུལ་རེ་རེ་ཡོད། སོ་སོ་དགོས་པ་རེ་རེ་ཡོད་རེད། དེ་ཤེས་བྱེད། དེ་ཤེས་བྱེད་རོ། ད་དེ་ནས་དེ་འོག་དེ་ནས་ལ་ག་འགྲོ་ཡོད་རེད་ཟེར་བ་ཡིན་ན། ད་ངེད་ཚོ་ཁྱད་ཆོས་གཉིས་དང་ལྡན་པའི་གི་ཨ་ནི་གསུང་རབ་དེ་ལ་ད་འཆད་པ་ལ། ཨ་ནི་ངེད་ཚོ་སྔོན་འགྲོ་དང་དངོས་གཞི་གཉིས་བཤད་ཡོད་རེད་རོ། ད་སྔོན་འགྲོ་དེ་ལ་ག་རེ། ད་ལྟ་སྔོན་ལ་འགྲོ་དགོས་ཡ་དེ་ལ་བཤེས་གཉེན་བསྟེན་ཚུལ་རེད་བ། བཤེས་གཉེན་བསྟེན་ཚུལ། བཤེས་གཉེན་བསྟེན་ཚུལ་དེ་ལ་ས་བཅད་གཉིས་ཡོད་རེད། བསམ་པའི་སྒོ་ནས་བསྟེན་ཚུལ་གཅིག་དང་སྦྱོར་བའི་སྒོ་ནས་བསྟེན་ཚུལ་གཉིས་ཟེར་བ། ད་བསམ་པའི་སྒོ་ནས་ག་འདྲས་བསྟེན་དགོས་རེད་ཟེར་ན། ད་སོ་སོ་གི་བླ་མ་དེ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་པ། ཨ་ནི་སངས་རྒྱས་ཐམས་ཅད་ལས་ལྷག་པ་ཡིན་པ། སངས་རྒྱས་ཐམས་ཅད་མང་པོ་ཅིག་ཡོད་ན་ཡང་སོ་སོ་དངོས་སུ་དེའི་འཁྲིས་ལ་ཆོས་ཞུ་ཡག་དང་ཨ་ནི་སློབ་ཁྲིད་ཉན་ཡག་དང་གི་རག་མེད་པ། ཨ་ནི་ད་ལྟ་སོ་སོ་གི་བླ་མ་དེ་ལ་ཆོས་དངོས་སུ་ཉན་ཡག་རག་ཡོད་པ་ཡིན་ཙང་ད་སངས་རྒྱས་དངོས་ལས་གལ་ཆེ་བ་ཡིན་པ་དེ་ཨ་ནི་དེ་འདྲ་ཅིག་བལྟ་དགོས་རེད་ཟེར་བ་བསམ་པའི་སྒོ་ནས་རེད་བ། སྦྱོར་བའི་སྒོ་ནས་ཟེར་བ་དེ་ད་ཀྱི་དངོས་སུ་ཡོད་པ་ཡིན་ན་ཞབས་ཕྱི་ཞུ་ཡག་རེད་བ། ཨ་ནི་ཀྱི་རོགས་པ་བྱེད་ཡག་དངོས་སུ་མེད་པ་ཡིན་ན་ཀྱི་ངེད་ཚོ་མཎྜལ་ཕུལ་ཡག་དང་མཆོད་པ་ཕུལ་ཡག་དང་ཨ་ནི་དེ་འདྲའི་གི་སྟེང་ནས་ཕི་ཀྱི་སྦྱོར་བའི་སྒོ་ནས་བསྟེན་ཚུལ་ཟེར་བ་དེ་རེད། རེད་བ། ད་ད་ལྟ་བར་དུ་ལ་ངེད་ཚོ་གཞུང་དེ་ཤེས་ཡོད་རེད། ད་འདི་སྡོམ་བྱས་པ་ཡིན་ན་དེའི་ནང་ལོགས་ཆ་ཚང་འཛུལ་བསྡད་ཀྱི་རེད། ད་འདི་འདྲའི་ཙམ་ལ་གཏོང་དགོས་ད། གཞུང་ག་ཚོད་མང་པོ་སོང་ཡོད་ན་མེད་ན་འདིའི་ནང་ལ་བཅུག་ཐུབ་དགོས་ད། འདིའི་ནང་ལ་བཅུག་ཚར་ན་ཨ་ནི་ཤོག་མང་པོ་སོང་ཆོག་མ་སོང་ཆོག་དོན་དག་དེའི་ནང་ལ་སླེབས་བསྡད་རེད། ཨ་འདི་ལ་བསམ་བློ་གཏོང་ནས་འགྲོ་དགོས་རེད། ད་འདིའི་སྟེང་ནས་ཁྱོད་རང་ཚོ་བསམ་བློ་ཏོག་ཙམ་གཏོང་དང་ཨ་ནི་ནམ་རྒྱུན་ད་ལྟ་བར་དུ་སློབ་ཚན་སོང་བཞག་ཆོག་ད་ས་བཅད་དེ་གཅིག་པུའི་སྟེང་ལ་བསམ་བློ་གཏོང་། དང་པོ་ས་བཅད་ཐོག་ནས་ག་རེ་བཤད་འདུག་གཉིས་པ་ས་བཅད་སྟེང་ནས་ག་རེ་བཤད་འདུག་གསུམ་པ་བཞི་པ་ལ་ག་རེ་ག་རེ་བཤད་འདུག་ཏོག་ཙམ་བསམ་བློ་གཏོང་བ་ཡིན་ན། ཨ་ནི་ གཞུག་ལ་འདི་ས་བཅད་དེ་བསྡད་ན་མང་ར་མང་ར་མང་ར་སླེབས་བྱས། གཞུང་གི་དོན་དག་དེ་དེའི་ནང་ལ་ཚུར་སླེབས་བསྡད་རྒྱུ་བྱས། དཔེ་ཆ་ཆ་ཚང་ཀློག་མ་དགོས་པ་བྱས། དང་པོ་དེ་ཞེ་པོ་མ་སླེབས་ན་གནད་འགག་གནད་འགག་ཚུར་སྐྱོག་བྱས། ཨ་ནི་དེ་ལས་མང་རུ་མང་རུ་གཏོང་བྱས། ཨ་ནི་སྒོམ་རྒྱབ་པའི་སྐབས་ལ་ས་བཅད་དེ་ནི་སྒོམ་རྒྱག་དགོས། ད་དེ་ནི་ཨ་ནི་དཔྱད་སྒོམ་ཟེར་བ་དེ། ཨ་ནི་འཇོག་སྒོམ་བྱེད་པ་ཡིན་ན་དཔྱད་སྒོམ་བྱས་ན། ཤར་སྒོམ་ཟེར་བ་དེ་ག་རེ་ཟེར་ན་ས་བཅད་བཅད་ནས་སྒོམ་རྒྱག་འདིའི་སྐོར་ལ་བརྗོད་ཡ་ག་རེ་བཤད་ཡོད། ག་འདྲ་ག་འདྲ་རེད་འདུག་དེ་ནས་མར་འགྲོ། རིམ་པ་གཉིས་པ་འགྲོ། གསུམ་པ་འགྲོ། བཞི་པ་འགྲོ། ས་བཅད་དེ་ནི་སྒོམ་རྒྱག་ཡ་དེ། ལམ་རིམ་གྱི་ས་བཅད་དེ་ནི་སྒོམ་རྒྱག་ཡའམ། ལམ་རིམ་གྱི་ཤར་སྒོམ་ཟེར་བ་དེ་སྒོམ་དེ་ཆགས་ཡོད་ད། འོ་འདི་དེ་ནི་སྒོམ་ཏིག་ཙམ་ཞིག་བརྒྱབ་ན། འོ་ལགས་སོ། ཨ་ནི། ད་སྒྲོལ་དཀར་ལགས། ལགས་སོ། ཨ་ནི་དགེ་བཤེས་ལགས་གཙོས་པའི་ཨ་ནི་ཆོས་གྲོགས་ཚང་མ་ལོ་ལ་སྔར་གོང་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་དགེ་བཤེས་ལགས་ཀྱི་བཀའ་སྩལ་བ་དེ་ལ་ངས་ དགེ་བཤེས་ལགས་ཀྱིས་ཁ་སང་འདི་དེ་རིང་འདི་སྐོར་ལ་དེ་ཤེས་ཆེད་དུ་ངས་ད་བཀའ་སྩལ་མ་ཐུབ་པ་ནས་ཨ་ནི་ངས་གང་ཐབས་ཤེས་བྱེད་ཐུབ་འདུག་ང་རང་ད་ལྟ་ཁ་སང་སྦྱོང་བརྡར་བྱེད་རྒྱུ་དེ་ལ་ནི་ང་ལབ་ཡས་ཐབས་ཤེས་བཏང་གི་ཡིན། ད་ཁ་སང་དགེ་བཤེས་ལགས་ཀྱིས་གསུང་ཡས་ང་ཚོ་སྤྱི་བཤགས་ཀྱི་སྐོར་ལ་གསུང་གནང་སོང་། ཨ་ནི་སྤྱི་བཤགས་ཟེར་ན་ཨ་ནི་སོ་སོ་སྡིག་པ་འདྲ་བོ་ག་རེ་བསགས་ཡོད་ན་དེ་གི་ཆེད་དུ་བཤགས་པ། སྡིག་པ་བཤགས་པའི་གི་ཨ་ནི་ཞལ་འདོན་ཅིག་རེད་ཤག་ཨ་ནི་འདི་ང་ཚོ་གི་སྟོབས་བཞི་གི་སྐོར་ལ་གསུངས་སོང་། ཨ་ནི་སྟོབས་བཞི་འདི་ཨ་ནི་རྟེན་གྱི་སྟོབས། ཨ་ནི་རྣམ་པར་སུན་འབྱིན་པའི་གི་སྟོབས། ཨ་ནི་གཉེན་པོ་ཀུན་ཏུ་ཡོད་པའི་གི་སྟོབས་བྱས། ཨ་ནི་ཉེས་པ་ལས་སླར་ལྡོག་པའི་གི་སྟོབས་བཞི་སྐོར་ལ་གསུངས་སོང་། ཨ་ནི་འདི་སྟོབས་བཞི་འདི་ཨ་ནི་གང་ཟག་མཛད་གནང་མཁན་འདི་སློབ་དཔོན་རྟ་དབྱངས་ལགས་ཀྱིས་མཛད་གནང་པ་རེད། ཨ་ ཨ་ནི་སློབ་དཔོན་རྟ་དབྱངས་ཁོང་སྔོན་མ་ད་སྔོན་མ་མུ་སྟེགས་པ་ཞིག་ཡིན་པ་དང་། ཨ་ནི་འདི་ཁ་སང་སྔོན་མ་ང་ཚོ་སློབ་དཔོན་རྟ་དབྱངས་ཁོང་དང་ཨ་ནི་ང་ཚོ་ཁ་སང་ནང་པའི་གི་ཨ་ནི་མཁས་པ་པ་ཤབ་གསུང་གི་འདུག་ཁོང་ཚོ་ཁོང་གཉིས་ཀྱི་བར་ལ་སྔོན་མ་རྒྱལ་པོ་དང་ཨ་ནི་བློན་པོ་ཨ་ནི་འབངས་མི་མང་དཀྱིལ་ལ་ཨ་ནི་རྩོད་པ་བྱེད་པའི་སྐབས་ལ། རྩོད་པ་ཟེར་ན་ད་ཌི་བེཊ་བྱེད་པའི་སྐབས་ལ་ཨ་ནི་ཁས་ལེན་ག་རེ་བྱུང་རེད་ཟེར་ན། གལ་སྲིད་ཕྱི་རོལ་པ་ཤོར་བ་ཡིན་ན་ཨ་ནི་ཕྱི་རོལ་པ་དེ་ཚོ་ནང་པ་ཆགས་ཡས་བྱས། ཨ་ནི་ནང་པ་ཤོར་བ་ཡིན་ན་ཨ་ནི་ཕྱི་རོལ་པ་ལ་འགྱུར་ཡས་ཀྱི་ཨ་ནི་ཁས་ལེན་ར་ཅིག་བྱུང་རེད། ཨ་ནི་འདི་ནས་སློབ་དཔོན་པ་ཤབ་དང་ཨ་ནི་སློབ་དཔོན་རྟ་དབྱངས་ཁོ་རང་གཉིས་རྩོད་པ་བྱེད་པའི་སྐབས་ལ། ཨ་ནི་སློབ་དཔོན་རྟ་དབྱངས་ཁོང་ཤོར་བ་རེད། ཨ་ནི་ཤོར་དུས་ཨ་ནི་ཁོ་རང་གང་ཟག་ཁོང་གང་ཟག་དཔེ་མཛོད་ཁང་གི་ཨ་ནི་གང་ཟག་མཛོད་ཁང་ཅིག་ལ་ཁོང་བཞག་གནང་ཡོད་ས། མཛོད་ཁང་ལབ་ན་ད་དཔེ་མཛོད་ཀྱི་ད་སི་ཊོག་འདྲ་བོ་ཅིག་ཡོད་ས་ཅིག་ལ། ཨ་ནི་ཁོ་རང་ཕ་གི་ལ་བཞུགས་དུས་ཙམ་པ་ལ་ད་གཞན་དག་བྱེད་ཡ་གང་ཡང་མེད་དུས། འདི་བར་ལ་དེ་ད་དཔེ་ཆ་མང་པོ་ཞེ་པོ་ཅིག་ཡོད་པའི་སྒང་ལ་དཔེ་ཆ་སྒང་ལ་ཁོང་བཞུགས་བྱས་ནི། དེ་འདྲའི་དུས་ཚོད་འཁྱོལ་ཆེད་དུ་བཞུགས་དུས་ཙམ་པ་ལ་ནི་འདི་ནས་ད་སོ་སོ་ལག་པ་ནས་ཨེ་འདྲ་ལེན་བྱས་ནི་དཔེ་ཆ་ཅིག་ཁོང་ལ་རག་ཡིན་ཟེར། དཔེ་ཆ་ལབ་ན་ད་ཤོག་ལྷེ་ཁག་ག་འདྲས་ནས་ཅིག་རག་བྱས་ནི་འདི་ནས་ཁོང་དུས་ཚོད་འཁྱོལ་བྱས་ནི་ཀློག་དུས་ཙམ་པ་ལ་འདི་ལ་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཟག་ལུང་སྟོན་གནང་ཡོད་ས་རེད། ལུང་དེ་ལ་ནི་མ་འོངས་པ་ལ་ནི་སློབ་དཔོན་རྟ་དབྱངས་ཟེར་མཁན་ཅིག་ཡོང་གི་རེད། ཨ་ནི་ཁོ་རང་དང་ཨ་ནི་ང་ཚོ་ནང་པའི་གི་ཨ་ནི་མཁས་པ་ཅིག་བར་ལ་ནི་རྩོད་པ་བྱས་བྱས་ནི་ཁོ་རང་སློབ་དཔོན་རྟ་དབྱངས་ཁོ་རང་མར་གང་ཟག་མར་ཕམ་གྱི་རེད། ཨ་ནི་ཕམ་དུས་ཨ་ནི་ཁོ་རང་འདི་གང་ཟག་ང་ཚོ་ནང་པའི་གི་ཆོས་ལ་ནི་མཁས་པ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད་ལབ་ནི་སངས་རྒྱས་ཁོང་གིས་ལུང་བསྟན་ཡོད་ཟེར་བ། ཨ་ནི་ལུང་བསྟན་རྒྱུ་དེ་ལ་ནི་སློབ་དཔོན་རྟ་དབྱངས་ཁོ་རང་གིས་དཔེ་ད་ང་སྔོན་མ་གང་ཟག་མུ་སྟེགས་པ་ཡིན་དུས་ཙམ་པ་ལ་ངེད་ཀྱི་མུ་སྟེགས་པ་ཡིན་དུས་ཙམ་པ་ལ་མུ་སྟེགས་ཀྱི་བར་ལ་འདི་བྱུང་བ་གང་ཟག་དགོངས་འགལ་མེད་པ་ཅིག་ང་ད་ལྟ་ཐེངས་དང་པོ་ཡིན་ར་དགེ་བཤེས་ལགས། ཐེངས་དང་པོ་བྱས་ཨ་ནི་ང་ད་ལྟ་འདི་བར་ལ་ང་ཨེ་འདྲས་བཤད་གི་ཨེ་འདྲས་ང་གས་བྱུང་མ་མྱོང་ར། ཨ་ནི་ང་ཏིས་ཤིག་འཚབ་ཀྱི་འདུག་ཨ་ནི་ཚང་མ་ལ་དགོངས་འགལ་མེད་པ་བྱས་ཞུ་ཡིན། ཨ་ནི་འདི་ནས་འདིའི་བར་འདི་ལ་ནི་ཁོང་གིས་དཔེ་གང་ཟག་སྔོན་མ་སངས་རྒྱས་ཀྱིས་ལུང་བསྟན་པ་ནང་བཞིན་འདྲ་བྱུང་བས་ཁོ་རང་མ་འོངས་པ་ལ་མ་འོངས་པ་གི་མངོན་ཤེས་ཁོང་གིས་མཐོང་ནས་ཨ་ནི་ཁོ་རང་དཔེ་འགྱོད་པ་ཞེ་པོ་སྐྱེས་འདུག་ནས་གང་ཟག་ཕྱི་རོལ་པ་ཡིན་དུས་འགྱོད་པ་ཞེ་པོ་སྐྱེས་བྱས་ད་མ་འོངས་པ་ལ་ང་རང་གི་ཆེད་དུ་ཨེ་འདྲས་མཛད་སངས་རྒྱས་ཀྱིས་སྔོན་ལ་ར་ལུང་སྟོན་གནང་བཞག་བྱས་ནས་ཨ་ནི་ཁོ་རང་དཔེ་འགྱོད་བཤགས་ཞེ་པོ་བྱུང་འདུག་ཨ། འགྱོད་བཤགས་དེ་ཨ་ནི་ད་འདི་བྱས་ཆེད་དུ་ཨ་ནི་ཁོང་གིས་སྤྱི་བཤགས་ཀྱི་སྐོར་ལ་ཨ་ནི་བྲིས་གནང་འདུག་ཨ་ནི་སོ་སོ་བཤགས་པ་བྱེད་ཆེད་དུ་ཨ་ནི་ག་རེ་ག་རེ་སྤྱི་བཤགས་བྱེད་ཡས་དེ་ཚོ་ག་རེ་ཡིན་མེད་དེ་གསུངས་བཞག་ཨ་ནི་ཁོང་འདི་དུས་བཤགས་པ་བྱེད་པའི་སྐབས་ལ་གང་ཟག་སངས་རྒྱས་རྡོ་རྗེ་སེམས་དཔའ་གི་སེམས་དཔའ་དེ་ཨ་ནི་ཁོང་དཀྱིལ་ལ་བཞག་བྱས་ཨ་ནི་བཤགས་པ་བྱེད་ཀྱི་བྱེད་གནང་བཞག་ཨ་ནི་བཤགས་པ་བྱེད་པའི་སྐབས་ལ་སོ་སོ་གི་མདུན་ལ་རྟེན་གང་མེད་ན་ཕྱོགས་བཅུ་ལ་བཞག་བྱས་ཕྱོགས་བཅུ་དེ་ཨ་ནི་ཤར་ལྷོ་ནུབ་བྱང་བྱས་ཨ་ནི་འདི་གི་བར་བཞི་དེ་བྱས་ཨ་ནི་ཕྱོགས་གང་དང་བ་བར་ལ། འདི་བྱས་བྱས་ཨ་ནི་བཤགས་པ་བྱས་བྱས་ཨ་ནི་ང་ཚོ་སྤྱི་བཏང་ནས་སྡིག་པ་བསགས་ཡས་དེ་ཚོ་ཚང་མ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཐོག་ནས་ཡོང་གི་ཡོད་པ་བྱས་ཨ་ནི་འདོད་ཆགས་དེ་ཨ་ནི་ལུས་ཀྱི་ཐོག་ནས་ཞི་ཡས་དང་ལུས་ལ་གསུམ་དང་གསུམ་དེ་ཨ་ནི་རྐུ་མ་རྐུ་བ་བསད་པ་ཨ་ནི་ལོག་གཡེམ་བྱེད་པ་བྱས་ཨ་ནི་ངག་གི་ཐོག་ནས་བཞི་ཡོད་པ་དེ་ངག་ནས་ངག་འཁྱལ་དང་ཨ་ནི་ཚིག་རྩུབ་རྫུན་བྱེད་པ་ཨ་ནི་ཕྲ་མ་བྱེད་པ་ཨ་ནི་ཡིད་ཀྱི་ཐོག་ནས་གཉིས་བྱས་ཨ་ནི་ཡིད་ཀྱི་གོང་དང་ཡིད་ཀྱི་ཐོག་ནས་གསུམ་ཡོད་པ་བྱས། གནོད་སེམས་བྱས་ཨ་ནི་བརྣག་སེམས་དང་ལོག་ལྟ་བྱེད་པ། ཨ་ནི་འདི་ཚང་མ་བྱས་ནས་ནི་མི་དགེ་བ་10་ཆགས་ཀྱི་ཡོད་པ་བྱས། ཨ་ནི་མི་དགེ་བ་10་བྱས་ཨ་ནི་འདི་ཡང་ནང་ནས་ཡང་དགེ་བཤེས་ལགས་ཀྱིས་འདི་བྱས་གསུངས་སོང་། མཚམས་མེད་ཀྱི་ལས་ཤིག་མཚམས་མེད་ཀྱི་ལས་འདི་མཚམས་མེད་ལས་ལྔ་ཡོད་རེད། མཚམས་མེད་ལས་འདི་བསགས་འོས་ན་ཡང་སྤྱི་བཏང་ནས་སོ་སོ་ད་ མ་མི་ང་ཚོ་སུ་ཡིན་ན་གྲོངས་པ་དང་ལམ་སང་སེ་ཀེན་གཅིག་མ་ཐོག་ནས་ལམ་སང་ད་དམྱལ་བ་ཐིག་ནག་ལ་སླེབས་ཡས་ཀྱི་མཚམས་མེད་ལས་འདི་འོ་དེ་འདི་འདྲ་ཅིག་རེད་ཤག་མཚམས་མེད་ལས་འདི་ག་རེ་ཡིན་ང་དེ་ག་རེ་ཡིན་ཟེར་ན་ཕ་བསད་པའི་གི་ཕ་བསད་པ་བྱས། ཨ་ནི་མ་བསད་པ། ཨ་ནི་དགྲ་བཅོམ་པ་བསད་པ། ཨ་ནི་དགེ་འདུན་གྱི་ཕྱི་སྦྱིན་བྱས་པ་བྱས། ཨ་ནི་དེ་བཞིན་ཨ་ནི་གཤེགས་པའི་དེ་བཞིན་གཤེགས་པའི་གི་སྐུ་ལ་སྔགས་སེམས་ཀྱི་ཨ་ནི་ཁྲག་ཕྱིན་པ། འོ་དེ་ཚོ་གསུངས་སོང་དགེ་བཤེས་ལགས། ཨ་ནི་དེའི་ཤུལ་ལ་ཨ་ནི་ཡན་ལག་བདུན་གྱི་སྐོར་ལ་གསུངས་གནང་རེད། ཨ་ནི་ཡན་ལག་བདུན་འདི་ད་ང་ཚོ་སོ་སོ་ད་སྡིག་པ་བསགས་འདྲ་བོ་བྱས་ཡོད་ན་ཨ་ནི་འདི་ལ་ཨ་ནི་ག་འདྲས་ཀྱི་འདི་བྱས་ཡན་ལག་བདུན་གྱི་སྐོར་ལ། ཡན་ལག་བདུན་འདི་ག་རེ་ཟེར་ན་ཕྱག་འཚལ་བའི་གི་ཡན་ལག་བྱས། ཨ་ནི་མཆོད་པ་འབུལ་བའི་ཡན་ལག་ཨ་ནི་བཤགས་པའི་གི་ཡན་ལག་བྱས། ཨ་ནི་རྗེས་སུ་ཡི་རང་གི་ཡན་ལག་བྱས། ཨ་ནི་ཆོས་འཁོར་བསྐོར་བའི་ཡན་ལག་ཨ་ནི་ཨ་ནི་ཆོས་བསྐོར་བའི་ཡན་ལག་བྱས། ཨ་ནི་མྱ་ངན་ལས་མི་སྐྱེ་བའི་གི་ཡན་ལག་བྱས། ཨ་ནི་དགེ་བ་བྱང་ཆུབ་ཏུ་ཨ་ནི་བསྔོ་བའི་ཡན་ལག་བྱས། ཨ་ནི་ད་འདི་ཚང་མ་བདུན་ནང་ནས་བདུན་ལ་གཞུག་ཤོས་དེ་དགེ་བ་བསྔོ་བ་ཟེར་ན་ད་སངས་རྒྱས་ལ་སོ་སོའི་དགེ་བ་ག་རེ་བསགས་པ་ཡིན་ན་འདི་ཨ་ནི་སངས་རྒྱས་ལ་ཡར་བསྔོ་བ་ལབ་ན་ད་ཡར་བཅོལ་བ་འདྲ་བོ་ལ་ར་ཕུལ་བ། ད་འདི་ལ་ཡང་དཔེ་མཚོན་ཅིག་བཞག་ན་ཨ་ནི་གང་ཟག་རྒྱ་མཚོ་ཆེན་པོ་ཅིག་ལ་ཨ་ནི་སོ་སོའི་གི་ཆུ་ཐིགས་ཅིག་བླུགས་པ་ཡིན་ན་ཆུ་རྒྱ་མཚོ་དེ་བད་མ་སྐམ་བར་དུ་ཆུ་ཐིགས་འདི་ང་ཚོ་ཆུ་ཐིགས་བླུགས་སྐྱོར་གཅིག་འདི་ཨ་ནི་སྐམ་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་འདི་ནང་བཞིན་སོ་སོའི་གི་ད་ལས་ག་འདྲའི་ཡག་པོ་ཅིག་བསགས་པ་ཡིན་ན་འདི་སངས་རྒྱས་ལ་ཡར་ཕུལ་བྱས་བཅོལ་བ་ཡིན་ན་ད་མི་རབས་ནས་མི་རབས་ཚེ་རབས་ནས་ཚེ་རབས་ལབ་ན་ད་ཚེ་རབས་ལབ་ན་ད་སྔོན་མ་ད་ཚེ་འདི་འདི་ནས་ཀྱི་འགོ་བཙུགས་རེད་ལབ་ནི་ལབ་ཡས་ཅིག་ཡོད་མ་རེད། ཨ་ནི་ཚེ་སྔོན་མ་ཡོད་ནས་ད་ལྟ་དེ་འགོ་དང་གཞུག་ད་འདི་ནས་འགོ་བཙུགས་རེད་འདི་ནས་གཞུག་རེད་ལབ་ནི་ཨེ་འདྲས་གས་ཡོད་མ་རེད་གསུངས་སོང་། དེ་ནས་འདི་ནས་ཨ་ནི་སྒོམ་རྒྱབ་པའི་སྐབས་ལ་ཨ་ནི་ང་ཚོ་ཞི་གནས་དང་ཨ་ནི་བླང་དོར་སྐོར་ཨ་ནི་དཔྱད་སྒོམ་དང་སྦྱོར་སྒོམ་སྐོར་ལ་ཁྱུག་ཙམ་ཅིག་གསུངས་སོང་། ཨ་ནི་དཔྱད་སྒོམ་ཟེར་ན་ད་སོ་སོ་གི་སྒོམ་རྒྱབ་པའི་སྐབས་ལ་ད་དཔེ་ཆ་བཞག་ན་བཤེས་གཉེན་བསྟེན་ཚུལ་བྱས་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ང་ཚོ་སྒོམ་པའི་སྐབས་ལ་སོ་སོ་གི་ད་ཨིན་ཇི་བྱས་ན་ཨེ་ན་ལའིཛ་བྱས་ནས་ད་འདི་བྱས་ན་སྔོན་མ་ཨེ་འདྲས་བྱེད་དུས་ཨེ་འདྲས་རེད་འདུག་ཨ་འདིའི་གཞུག་ལ་ཨ་ནི་སྒོམ་རྒྱབ་པའི་སྐབས་ལ་བ་ཨེ་འདྲས་ལབ་ནི་ལབ་ཡས་སྐོར་རེད་ཤག་ཨ་ནི་དཔྱད་སྒོམ་ལབ་ན་ཡང་དམིགས་པ་དེ་གཅིག་ལ་གནས་བྱས། ཨ་ནི་འདི་གི་སྐོར་ལ་སྒོམ་ནས་ཨ་ནི་ཞི་བའི་གི་ཞི་གནས་སྒོམ་པ་དེ་ལ་ཨ་ནི་སྦྱོར་སྒོམ་འདྲ་བོ་ཅིག་གསུངས་སོང་། ཨ་ནི་ད་དགེ་བཤེས་ལགས་ང་འདི་གམ་ཅིག་ཡིན་ས་ཡོད། ད་ང་རང་ག་རེ་སྦྱོང་བརྡར་ཟེར་ན་ཞེ་པོ་བྱུང་མ་སོང་། ཨ་ནི་འདི་རང་ང་ཆོས་བཤད་ཁ་ཤས་ཡག་པོ་བཤད་ཐུབ་མ་སོང་། དགོངས་འགལ་མེད་པ་ཞུ་ཡས་ཡིན། དུས་ཚོད་བཀག་ཅིག་ཡོད་ན་དགོངས། ཡག་པོ་རེད་ཤག་ཡག་པོ་རེད་ཤག་ད་དུས་ཚོད་ཟེར་རེད། ད་དེའི་སྔོན་ང་ལས་ཏིས་ནར་ཝས་ཆགས་སོང་དགེ་བཤེས་ལགས། ད་འདྲེས་ད་དེ་སྒྲོལ་དཀར་ལགས་བྱས་ན་དེའི་སྔོན་ལ་དམིགས་བསལ་གྱི་སློབ་ཚན་འདི་ནང་ཆོས་དེ་འདྲ་གི་སྦྱོང་མྱོང་མི་འདུག་དེ་རིང་ང་ཚོ་འཛིན་གྲྭ་དེ་རིང་ རེད། ང་སྦྱོང་མ་མྱོང་དགེ་བཤེས་ལགས། ཨ་ནི་ང་ད་ད་ལན་ད་ང་ཚོ་ལམ་རིམ་གྱི་འདི་སློབ་ཚན་བུ་ལ་མཉམ་ཞུགས་བྱེད་ཡ་རག་པ་དེ་ང་རང་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ཨ་ནི་ད་ལྟ་བར་དུ་ང་འདི་སློབ་སྦྱོང་བྱེད་མ་མྱོང་། ཨ་ནི་ད་ལན་ཐེངས་དང་པོ་ཨ་ནི་འདི་སྒང་ལ་དེ་འདྲ་བཤད་འདྲ་ནམ་རྒྱུན་བཤད་ཡག་པོ་ཞིག་མེད། འོ་དེ་ཡག་པོ་འདུག་ད་དེ་ཡག་ཐག་ཆོད་ཡག་པོ་བཤད་འདུག་ཨ་ནི་དེ་འདྲས་རེད་ཤག་ད་དེ་འདྲས་ཀྱི་ག་རེ་ཟེར་ན། ཟླ་གཅིག་གཉིས་ཀྱི་ཨ་ནི་དེ་འདྲས་ཀྱི་གཟའ་མཇུག་གཅིག་པུ་སྦྱོང་རོགས། ཨ་ནི་དེ་ཚོ་ཡི་བྱས་པ་ཡིན་ན་ཡག་པོ་ཞིག་བཤད་འདུག་ད་དེ་རིང་འདི་ལ་འདི་ཅིག་སླེབས་འདུག་འདི་ལ་མི་གསར་བ་ཅིག་སླེབས་འདུག་ང་ཡི་གི་ངོ་སྤྲོད་བྱས་ན་རི་ཆལ་ཟེར་ཡ་ཅིག་སླེབས་འདུག་འདི་མོ་རང་དེ་འདི་རེད། ནིའུ་མེག་སི་ཀོ་ནས་རེད། ཨ་ནི་ཨ་རི་རེད། ཨ་ནི་འདི་སྔོན་མ་བོད་ཡིག་བོད་སྐད་རྡ་རམ་ས་ལ་བྱུང་། ང་དབྱིན་ཇི་སྦྱོང་བསྡད་པའི་སྐབས་ལ་ཁོ་ཚོ་ང་ས་སློབ་ཚན་ཡོང་རེད། གཟའ་མཇུག་སློབ་ཚན་ཡོང་རེད། དེ་འདྲའི་དེ་འདྲའི་ངོ་ཤེས་པ། ད་ལོའི་ལོ་ལ་ངེད་གཉིས་དེ་ཀློང་རྡོལ་བླ་མའི་གི་རང་རྣམ་ཟེར་ཁོ་རང་རང་གི་བརྩམས་ཆོས་ཀྱི་རྣམ་ཐར་ཅིག་ཡོད་རེད། དེ་དབྱིན་ཇིའི་སྟེང་ནས་ཕར་བསྒྱུར་ཡིན། ཨ་ནི་ངས་བསྒྱུར་ཐུབ་ཡོད་མ་རེད། ངས་བོད་པའི་སྐད་སྟེང་ནས་བྱས། མོ་རང་དང་ང་གཉིས་དེ་དབྱིན་ཇིའི་སྟེང་ལ་ཕར་བསྒྱུར་ཡིན། ད་ལྟ་ད་དེ་ཚོགས་པ་ཁོང་ཚོའི་དུས་དེབ་ནང་ལ་གཏོང་ཚར་ཡིན། མེ་ག་ཛིན་དེ་འདྲ་ཡོད། དེའི་ནང་ལ་པབ་ལིཤ་དེ་པབ་ལིཤ་བྱས་ཚར་ཡིན། ཨ་ནི་མོ་ད་ག་ཚོད་དེ་ལ་ཡོང་ཡིན་ལ་སོགས། ད་བོད་སྐད་ཡག་པོ་ཞེ་དྲག་ཡོད་མ་རེད། དེ་ཡིན་ན་ཡང་ག་ཚོད་གོ་ཡོད་ན་མེད་ན་འགྲིག་རེད་ལ། ཡོང་ན་འགྲིག་རེད་ལ། ཡོང་འགྲིག་རེད་ལ་ཡིན། ཨ་ནི་སླེབས་ཡོད་རེད། དེ་རེད། ཨ་ནི་དེ་རེད། ཨ་ནི་ངས་དེའི་ལྟ་ན་ངས་ཡིག་སྐྱོར་ཅིག་བྱ་ཆོག་དེ་ཁྱོད་རང་ཚོ་ག་འདྲས་ག་འདྲས་ལྟ་བ་ཡིན་ན་ངས་གི་དེ་མེ་ག་ཛིན་དེ་ང་ལ་ཡོད། ཨ་ནི་དེ་ངས་གཏོང་དགོས། དེ་ལྟ་བདེ་བོ་ཡོད་རེད། ག་ཟེར་ན་བོད་པའི་གི་དེ་ཡི་གེ་དེ་དེ་ལ་བཞག་དེའི་འོག་ལ་དབྱིན་ཇི་བྲིས། བོད་པའི་ཡི་གེ་དེ་ལ་བཞག་དེ་ནས་ཡང་བོད་ཡིག་བྲིས། དེ་འདྲས་བྲིས་བཞག་ཆོག་དེ་རེད། དབྱིན་ཇི་རྐྱང་པ་དེ་མ་རེད། ཁ་སང་དེ་ད་སྔོན་མ་སློབ་ཚན་སྔོན་མ་དེ་ལ་དེ་ང་ཚོ་ཁ་ཤས་ཀྱིས་དྲི་བ་ཏོག་ཙམ་སླེབས་སོང་། ཨ་ནི་ག་རེ་ཟེར་ན་ང་ཚོ་ཁྱོད་ཀྱི་དུས་སུ་དེ་ཡོད་པ་དང་སྐུ་གཟུགས་དུས་དེ་རིང་ད་ཆོས་ཀྱི་བུ་མོ་སྟོང་ཕྲག་80་ཙམ་འབྱུང་གནས་དཔའ་བོའི་སྐད་དེ་ང་ད་དེ་ཚོ་གུས་པ་སྐྱེས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཟེར་བ་ཅིག་དེ་ལ་དྲི་བ་སླེབས་སོང་། དམ་པ་དཔལ་ལྡན་བླ་མ་དམ་པ་རྣམས་དང་ཟེར་བ་དེ་དམ་པ་ཟེར་བ་དེ་ག་འདྲ་ཅིག་ལ་གོ་གི་རེད་ཟེར་ཡ་ཅིག་སླེབས་སོང་། ད་དེའི་སྐབས་ལ་ལན་ཏག་ཏག་ཅིག་མ་རེད་པས་གི་སོང་འདྲ། ད་དཔལ་ལྡན་བླ་མ་དམ་པ་རྣམས་དང་ཟེར་ལབ་འོང་དུས་ང་ཚོ་གི་ད་ལྟ་སོ་སོ་གི་བླ་མ་དེ་བྱེད། དེའི་གི་བླ་མ་དེའི་གི་བླ་མ་དེ་འདྲ་ཡོད་རེད། དེ་ལ་དམ་པ་ཟེར་ལབ་དགོས་རྒྱུ་མཚན་དེ་ད་ཁོང་ཚོ་དགོངས་པ་མྱ་ངན་ལས་འདས་ཚར་ཡོད་རེད་བ། དཔལ་ལྡན་བླ་མ་དམ་པ་རྣམས་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ལབ་དུས་ད་དངོས་ཀྱི་བླ་མ་བྱེད། བརྒྱུད་པར་བཅས་པའི་ཟེར་ལབ་འོང་དུས་དེ་བརྒྱུད་པའི་གི་བླ་མ་དེ་ཨ་ནི་དམ་པ་ཟེར་ལབ་དགོས་པའི་རྒྱུ་མཚན་དེ། མཚམས་མཚམས་ལ་དམ་པ་ཟེར་བ་དེ་རྩ་ཆེན་པོ་ཡིན་པ་གོ་གི་རེད་དེ། ད་ལྟ་ང་ཚོ་གི་སྐྱབས་འགྲོ་སེམས་བསྐྱེད་སྐབས་སུ་སྐྱོར་དེ་ཡ་དེ་དམ་པ་ཟེར་བ་དེ་ཁོ་pass away ཡིན་པ་ཡིན་ཙང་ཨ་ནི་དམ་པ་ཟེར་བ་དེ་ལ་ཅིག་གོ་ཟེར་དེ་སྐད་ཅིག་ད་དེ་ནས་དེ་འདྲ་ཅིག་སླེབས་སོང་། བདེ་ཆེན་གྱི་དྲི་བ་དེ་འདྲ་ཞིག་གཏོང་སོང་། ད་དེ་ང་ཚོ་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཁྱོད་ཁྱོད་ཏེ་ཟེར་ལབ་ཡོང་དུས་དང་པོ་བླ་མ་བཞག་དུས་དངོས་གནས་བྱས་པ་ཡིན་ན་སངས་རྒྱས་ཡིན་པ་གཞི་ལ་བཞག་ཡོད། ཨ་ནི་ཡིན་ན་ཡང་བླ་མ་དང་པོ་བཞག་དུས་ཏོག་ཙམ་བདེ་བོ་མི་འདུག་ཟེར་རོ། དེ་བྱས་ད་བདེ་བོ་མེད་ན་ད་ག་ཅི་བྱེད་རོགས། བླ་མ་དང་པོ་མ་བཞག་ན་འགྲིག་རོགས། ཚེ་མོ་ལ་ཡི་ད་དེ་རེད། དེ་བྱས་ཀྱི་བློ་ཡུལ་ལ་ག་བཞག་ཡོད་ཟེར་ན། སངས་རྒྱས་ཟེར་ལབ་འོང་དུས་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་བློ་ཡུལ་བཞག་ཡོད་རེད། སངས་རྒྱས་ཟེར་ལབ་ཡོང་དུས་དེ་ལས་གཞན་པ་ཨ་ནི་སྨན་བླ་ཟེར་ཡག་གི་ད་ལྷ་སྨན་བླ་བརྒྱད་ཡོད་ང་ཚོ་འདི་དང་ཨ་ནི་དེ་དང་དེ་ལ་སོགས་པ་ཡི་ལྟུང་བཤགས་ཀྱི་ལྷ་13་ཟེར་བའི་སོགས་འདི་ཚོ་གང་ག་སངས་རྒྱས་བཞག་རོགས་ཁྱེད་ཚོ་དེ་ལ། ད་ལྟ་ངེད་ཀྱི་ལབ་ཡག་དེ་ག་ལབ་ཡོད་རེད་ཟེར་བ་ཡིན་ན། ལྟུང་བཤགས་ཀྱི་ལྷ་33་ཟེར་བའི་གི་སོགས་འདྲ་དང་སྨན་བླ་བརྒྱད་ཟེར་བའི་སོགས་འདྲ་ད་དེ་འདྲའི་སངས་རྒྱས་མང་པོ་འདི་ཚོ་ཆ་ཚང་ལབ་ཡོད་རེད། དེ་བྱས་ཀྱི་སངས་རྒྱས་སུ་བློ་ཡུལ་ག་རེ་བཞག་ཡོད་རེད་ཟེར་བ་ཡིན་ན། ཤཱཀྱ་ཐུབ་པ་རང་བློ་ཡུལ་བཞག་ཡོད་རེད། ད་འདི་རྒྱལ་བ་རིན་པོ་ཆེ་རྟག་པ་རེ་ཞིག་གསུངས་སྟེང་དུ། དང་པོ་དེ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་བཞག་དགོས་རེད་ཟེར་ང་ཚོ། ཨ་ནི་དགོན་པའི་ནང་ལོགས་ལ་བཞག་པ་ཡིན་ན། ཁྱད་མཚར་དེ་འདྲ་འདུག་དགེ་ལུགས་པ་ཡིན་ན་དཀྱིལ་མ་དེ་བ་ལ་རྗེ་ཡབ་སྲས་བཟང་བཞག་ཨ་ནི་ཟུར་ཁ་དེ་བ་ལ་ཐུན་མོང་གི་སྐུ་དེ་བཞག་འདུག་དེ་ནོར་འཁྲུལ་རེད་ཟེར་བས། ཨ་ནི་གུ་རུ་རིན་པོ་ཆེ་སྐུ་འདྲ་དེ་དཀྱིལ་མ་དེ་བ་བཞག་དེ་ལས་གཞན་པ་སངས་རྒྱས་དེ་བ་ཟུར་ལ་བཞག་དེ་རྦད་དེ་ནོར་འཁྲུལ་རེད། དང་པོ་དེར་དཀྱིལ་མ་དེ་བ་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་ཅིག་དགོས་ཡོད་རེད། དེ་ཡོང་ན་འགྲིག་གི་རེད། དེ་མེད་ན་གཞན་པ་དགོས་ཡག་ཟེར་གྱི་ཡོད་མ་རེད། ཡོང་ན་གང་ཡག་ཡག་རེད། མེད་ན་དེ་མ་གཏོགས་དགོས་ཡོད་མ་རེད་ཟེར་ལབ་འདུག་དེ་བྱེད་འོང་དུས། བསྟན་པའི་བདག་པོ་ཡིན་པ་ཡིན་ཙང་ཤཱཀྱ་ཐུབ་པ་དེ་དང་པོ་བཞག་དགོས་ཡོད་ད་དེ། དེ་བྱས་ཀྱི་དོགས་པ་དེ་རེད། ཨ་ནི་དེ་བྱས་དེ་བདེ་བོ་མི་འདུག་ཟེར་རོ། དེ་ཡིན་པ་ཡིན་ཙང་ཤཱཀྱ་ཐུབ་པ་དེ་དང་པོ་བཞག་དེ་ལས་སོ་སོ་གི་བླ་མ་ད་ལྟ་སངས་རྒྱས་གཞན་པ་དེ་ཚོ་བཞག་ཆོག་རོ། དེ་བྱས་ཀྱི་རོ། ཨ་ནི་བློ་བཟང་གི་ཁ་ཚོ་དྲི་བ་ག་འདྲས་གཏོང་ཟེར་ན། ཨ་ནི་དཔེར་ན་རྒྱལ་བ་རིན་པོ་ཆེ་རྣམ་སྨིན་རྣམ་སྨིན་ཟེར་ན་མང་པོ་ཞེ་པོ་ཅིག་གསུངས་བསྡད་འདུག་རྣམ་སྨིན་ཟེར་བ་དེ་ག་འདྲས་ཀྱི་གོ་གི་ཡོད་རེད་ལབ་འོང་དུས། ད་དེ་འདྲས་ཀྱི་དྲི་བ་ཅིག་དེ་སླེབས། ད་དེ་ཟེར་འོ་ཅིག་ལན་བྱུང་འོང་ས་མ་རེད། རྣམ་སྨིན་རྣམ་སྨིན་ཟེར་བ་དེ་དེ་འདྲས་ཅིག་རེད། ནམ་རྒྱུན་ངེད་ཚོ་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་རེད། རྣམ་སྨིན་མྱོང་དགོས་རེད་ད་ངེད་ཚོ། འབྲས་བུ་རྣམ་སྨིན་བདེ་བ་ཡིན་ན་མྱོང་དགོས་རེད། སྡུག་པོ་ཡིན་ན་མྱོང་དགོས་རེད། རྣམ་སྨིན་མྱོང་དགོས་རེད་ད། རྣམ་སྨིན་མྱོང་དགོས་རེད་ད་ཟེར་ལབ་འདུག་རྣམ་སྨིན་ཟེར་བ་དེ་རི་ཛལ་ཟེར་བའི་བཟོ་འདྲ་དེ་འདྲས་ཅིག་ལབ་ཡོད། ད་གང་ལྟར་ད་སོ་སོ་གི་ག་རེ་བྱས་ཡོད་པ་ཡིན་ན། རྒྱུ་ག་རེ་བསགས་ཡོད་པ་ཡིན་ན། ཀ་ལེག་རྒྱུ་འདྲ་བོ་ཀོས་ག་འདྲས་ཅིག་བསགས་ཡོད་པ་ཡིན་ན། དེའི་རི་ཛལ་དེ་སོ་སོ་གི་ཤུད་ཨེགས་པི་རི་ཡན་སི་ཟེར་ཡག་ཅིག་བྱེད་དགོས་རེད་ཟེར་ཡག་རྣམ་སྨིན་ཟེར་བ་དེ་དེ་རེད། རེད་བ། ག་རེ་ཡིན་ན་རི་ཛལ་འདྲ་བོ་དེ་མྱོང་དགོས་རེད་ཟེར་ཡག་རྣམ་སྨིན་དེ། དེ་ནས་གནས་བརྟན་16་ཟེར་བ་དེ་བློ་བཟང་རེད་བ། ད་གནས་བརྟན་16་ཟེར་བ་དེ་ཁོ་ཚོ་ག་རེ་བྱས་ནས་སླེབས་རེད་ཟེར་མ་རེད། དེ་བྱེད་དུས། གནས་བརྟན་16་དེ་དེ་ནས་ཕལ་ཆེར་ཨ་ནེ་ལ་ཡི་ས་འུ། དེ་པཎ་གྲུབ་17་ཟེར་བ་དེ་མ་རེད་པས་ཟེར་ཅིག་གསུངས་སོང་། དེ་དེ་རེད་རེད་བ། གནས་བརྟན་16་ཟེར་བ་དང་ད་པཎ་གྲུབ་17་ཟེར་བ་དེ་རྦད་དེ་ཁག་རེད། དེའི་གི་ལན་དེ་དེ་པར་འོག་ཏུ་ཏག་ཏག་བྱུང་ས་མ་རེད། ག་རེ་ཟེར་ན། གནས་བརྟན་16་ཟེར་བ་དེ། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དགོངས་པ་མྱ་ངན་ལས་འདས་འགྲོ་དུས་ངའི་བསྟན་པ་འཛིན་མཁན་དེ་ཁྱོད་རང་ཚོ་ཡིན་ད་ཟེར་ནས་གནས་བརྟན་16་ཟེར་བ་དེ་དེ་རེད་ད། ངའི་གི་བསྟན་པ་མུ་མཐུད་ནས་མར་འཛིན་མཁན་དེ་ཁྱོད་རང་ཚོ་ཡིན་ད་ཟེར། ད་ཀྱི་གནས་བརྟན་ཟེར་བ་དེ་གྲྭ་པ་འདྲ་བོ་དེ་འདྲ་གྱི་རེད་བ། ད་འདི་ཚོ་ཁོང་ཚོ་ལ་དཀྲིས་རེད་བ། སངས་རྒྱས་ཀྱི་བསྟན་པ་དེ། པཎ་གྲུབ་17་ཟེར་བ་དེ་སངས་རྒྱས་དགོངས་པ་མྱ་ངན་ལས་འདས་ནས་ལོ་400འི་རྗེས་སུ་བྱུང་ཀྱོག་རེད། ཨ་ནི་ཀླུ་སྒྲུབ་དེ་སངས་རྒྱས་དགོངས་པ་མྱ་ངན་ལས་འདས་ནས་ལོ་400འི་རྗེས་སུ་བྱུང་ཀྱོག་རེད་བ། གནས་བརྟན་16་དེ་སངས་རྒྱས་མྱ་ངན་ལས་འདས་ག་ལ་མོ་ང་དགོངས་པ་མྱ་ངན་ལས་འདས་ཚར་དུས་ངའི་བསྟན་པ་དེ་ཁྱོད་རང་ཚོ་གིས་འཛིན་སྐྱོང་བྱེད་ཤོག་ཨ་ཟེར་ནས་མངགས་ས་དེ་རེད། ཁོང་ཚོ་མངགས་ས་དེ་རེད། ད་དེའི་ཡན་ལག་འཇོག་ཟེར་བའི་སོགས་འདྲ། མོ་ཡི་བུ་ཟེར་བའི་གི་སོགས་འདྲ། ད་ཤཱཀྱ་ཐུབ་པའི་གི་དེ་གཟི་དེ་ཡང་དེ་ནང་ཡོད་ར། གཟི་དྲ་རྒྱ་དེ་དེའི་ནང་ལ་ཡོད་ར། གནས་བརྟན་16་ནང་ལ་ཡོད་ར་བ། འོ་འདི་ཚོ་རེད། པཎ་གྲུབ་17་ཟེར་བ་དེ་ག་རེ་ཟེར་ན། སྔོན་ལ་ཐ་སྙད་དེ་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་རང་གི་བརྩམས་ཆོས་རེད། པཎ་གྲུབ་17་ཟེར་ཡ། སྔོན་མ་ང་ཚོ་རྒྱན་དྲུག་མཆོག་གཉིས་ཟེར་ཡ་ཅིག་ཡོད་རེད། སྔོན་མ་ཡིན་ན། རྒྱན་དྲུག་དང་མཆོག་གཉིས་ཟེར་བ་ཅིག་ཡོད་རེད། ཨ་ནི་དེའི་ནང་ལ་རྒྱན་དྲུག་དང་མཆོག་གཉིས་ཟེར་བ་དེ་ད་མཆོག་གཉིས་དེ་ཀླུ་སྒྲུབ་དང་ཐོགས་མེད་གཉིས་དེ་བཞག་ཨ་ནི་རྒྱན་དྲུག་ཟེར་ལ་འོང་དུས་ད་དེ་ནས་ལས་ཀྱི་ང་ཚོ་དེ་བཞག་ཡོད། ཕྱོགས་གླང་དང་ཆོས་གྲགས་དང་དེའི་རིགས་དེ་ཚོ་བཞག་ཡོད། འོ་དེ་ཅིག་རྒྱན་དྲུག་མཆོག་གཉིས་དེ་འདྲའི་ཐ་སྙད་ཡོད་རེད་མ་གཏོགས་པ་ལ་པཎ་གྲུབ་17་ཟེར་བ་དེ་ཡོད་མ། ད་རྒྱལ་བ་རིན་པོ་ཆེ་པཎ་གྲུབ་17་ཟེར་བ་དེ་མར་བརྩམས་ཡོང་དུས་ད་དབུ་མ་པའི་གི་སློབ་དཔོན་དེ་ཚོ་ག་རེ་བཞག་ཡོད་ཟེར་ན། ཀླུ་སྒྲུབ་བྱས། ཨ་ནི་ཀླུ་སྒྲུབ་བྱས། འཕགས་པ་ལྷ་བྱས། ཨཱརྱ་དེ་བ་བྱས་རེད་བ། ཨ་ནི་བུདྡྷ་པཱ་ལི་ཏ་དེ་སངས་རྒྱས་བསྐྱངས་བྱས་རེད་བ། ཨ་ནི་དེ་ནས་ཟླ་བ་གྲགས་པ་བྱས་རེད་བ། ཙནྡྲ་གིརྟི། ཨ་ནི་ཞི་བ་ལྷ་བྱས་རེད་བ། ཨ་ནི་ད་ལྟ་འདི་ཡོད་རེད། བ་པ་བེ་ཀ་ཟེར་ཡ་དེ་ཡོད། ལེགས་ལྡན་ཟེར་བ་དེ་ཡོད་རེད། ཨ་ནི་དེ་ནས་མར་ཞི་བ་འཚོ་ཡོད་རེད། ཀ་མ་ལ་ཤཱི་ལ་ཡོད་རེད། ཨ་ནི་དེ་ནས་མར་དེ་ཡོད་རེད། ཡོན་ཏན་འོད། ཤཱཀྱ་འོད། ད་དེ་གི་རེད་དེ་ཚོ། ཨ་ནི་དེ་ཡོད་རེད། དབྱིག་གཉེན་ཡོད་རེད། ཨ་ནི་འཕགས་པ་གྲོལ་སྡེ་ཡོད་རེད། ཨ་ནི་སེང་གེ་བཟང་པོ་ཡོད་རེད། ད་དེ་ཚོ་གང་ག་དེ་ལ་གཞུང་ལུགས་མར་བཤད་དེ་ག་དེ་17་དེ་ད་ང་ཚོ་བོད་པའི་གི་ནང་ལོགས་ལ་དཔེ་ཆ་རྩ་ཆེ་ག་ཆེ་ག་རྩོམ་པ་པོ་དེ་ཚོ་ཨ་ནི་རྒྱ་གར་ལ་སྐད་གྲགས་ཆེ་ག་ཆེ་ག་དེ་ཚོ་ཡར་ལེན་བྱ་རྒྱུ་དེ་རེད། པཎ་གྲུབ་17་དང་གནས་བརྟན་16་ཟེར་བ་དེ་ད་དཔེ་དེ་ལོག་ག་ད་དེའི་འགྲེལ་བ་གྱིས། ད་དེ་ནས་ཕར་ཤེས་དགོས་ཡ་དེ་མ་ཤེས་བྱས། མ་ཤེས་དགོས་ཡ་དེ་ཤེས་དེ་ན་ཁྱོད་ཚོ་སྤྲོ་ན་ལོང་ཡོང་ད། ག་རེ་ལབ་དེ་ད་ཤེས་དགོས་ཡ་དེ་མ་ཤེས། མ་ཤེས་དགོས་ཁྱོད་ག་ག་ལ་ཕར་འཁྲུག་ཅིག་ཁྱོད་ག་ཡོད་ར་དྲན་ཡ་ཅིག་ཡོད། ཨ་ནི་ཁྱོད་ཚོ་འདི་དྲི་བ་ག་རེ་འདུག་བ་ཡིན་ན། ཡིན་གཅིག་མིན་གཉིས་དྲི་བ་དེ་གཏོང་དོ་གྱིས། ང་ཚོ་ཡག་པོ་ཆགས་རེད། དྲི་བ་དེ་མ་གཏོང་ན་དེ་ཞེ་པོ་ཅིག་ཧ་གོ་མ་རེད། ཧ་མ་གོ་ན་ཆོག་སོང་བ། འདི་སློབ་ཚན་མང་པོ་ཅིག་འགྲོ་ཡོད་ཟེར་ན་མ་ཟེར་ན་དོན་དག་ཧ་མ་གོ་ནི་མི་འདུག་ང་ད་དེ་རིང་འདི་རེད་རེད་བ། ས་བཅད་དེ་ང་ཚོ་ད་བཤེས་གཉེན་བསྟེན་ཚུལ་དེ་ཤེས་ཚར་བ་རེད། བཤེས་གཉེན་བསྟེན་ཚུལ་དེ་ཤེས། ད་གཞུང་དངོས་གནས་དེ་སླེབས་ཡོད། ད་ལམ་རིམ་གྱི་གཞུང་དེ། དེ་ཡན་ཆད་དེ་ལ་ག་རེ་ཟེར་བ་ཡིན་ན། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་གི་ཚུལ་ལབ། ད་ལམ་ཐམས་ཅད་ཀྱི་ནང་ནས་རུཊ་འདྲ་བོ་དེ། རྩ་བ་དེ། བརྟེན་ས་དེ་ད་བླ་མ་ཆགས་ཏེ་ཡོད་རེད་ལབ་པ་རེད། བླ་མ་ཟེར་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ད་ལྟ་བར་དུ་ལ་བསམ་པའི་སྒོ་ནས་བླ་མ་ལ་བསྟེན་ན་འདི་འདྲས་བསྟེན་གི་རེད། སྦྱོར་བའི་སྒོ་ནས་བླ་མ་ལ་བསྟེན་ན་འདི་འདྲས་ཅིག་བསྟེན་གི་རེད། དེ་ཤེས་རེད། ད་ས་བཅད་གཉིས་པ་དེ་ལ་བསྟེན་ནས་བློ་ཇི་ལྟར་སྦྱོང་བའི་རིམ་པ་ལ་ཟེར་ལབ། ད་དགེ་རྒན་ལ་དགེ་རྒན་དེ་བསྟེན་བྱས། དགེ་རྒན་གྱི་སློབ་ཁྲིད་དེ་མར་ཁྲིད་བྱས། ད་བློ་ཇི་ལྟར་སྦྱོང་བའི་གི་ཚུལ། ད་བློ་དེ practice, how to practice ད་ག་འདྲས་བྱེད་ཀྱི་རེད། པེག་ཊིས་ག་འདྲས་བྱེད་དགོས་རེད། ཁྱོད་རང་གི་བློ་དེ་པེག་ཊིས་ག with ད་your mind ཟེར་བ་ཡིན་ན་ད་ག་འདྲས་པེག་ཊིས་བྱེད་དགོས་རེད་ཟེར་བ། བསྟེན་ནས་བློ་ཇི་ལྟར་སྦྱོང་བའི་གི་རིམ་པ་ལ། ད་དལ་བའི་རྟེན་ལ་སྙིང་པོ་བླང་བའི་གི་ཆེད་དུ་བསྐུལ་བ་ལབ་རོ། དལ་བའི་གི་རྟེན་ཟེར་བ་དེ་ད་ང་ཚོ་གི་ལུས་རྟེན་རེད། ལུས་རྟེན་དེ་ལབ། ད་ང་ཚོ་དལ་བའི་གི་རྟེན་ཟེར་ལབ་འོང་དུས་མི་ལུས་དེ་ལ་ང་ཚོ་དལ་བའི་གི་རྟེན་ཟེར་ལབ་རོ། དལ་ཟེར་བ་དེ་ཕི་རི་ཌམ་ཟེར་ཡ་དེ་རོ། རོ། རྟེན་ཟེར་བ་དེ་ད་ང་ཚོ་གི་ལའིཕ་ཟེར་ན་འདྲ། དེ་འདྲས་ཅིག་ལ་དལ་བའི་གི་རྟེན་ཟེར་ལབ་རོ། ད་སྙིང་པོ་བླང་བའི་གི་ཆེད་དུ། སྙིང་པོ་ཟེར་དུས་དེ་རེད་རོ། ཨེ་སེན་སི་མ་རེད། ཨེ་སེན་སི་ཟེར་ཡ་དེ་རོ། སྙིང་པོ་ཟེར་དུས་ད་གཙོ་བོ་པར་པོ་སི་ལབ་ན་འདྲ། ཡང་ན་ཨེ་སེན་སི་ལབ་ན་འདྲ། ད་དེ་ག་འདྲས་ཀྱི་ལེན་དགོས་འདུག་རོ། ད་ཀྱི་སྙིང་པོ་དོན་དག་རྡོག་རྡོག་དེ་ག་འདྲས་ཀྱི་ལེན་དགོས་འདུག་བསྐུལ་བའི་གི་ཆེད་དུ། བསྐུལ་བ་ལབ་རོ། བསྐུལ་བ་ཟེར་བའི་གི་ཚིག་དེ། བ་འོག་ས་ཀ་བཏགས་སྐ་ཞབས་ཀྱུ་སྐོ་ལ་བསྐུལ་ཟེར་ལབ་འོང་དུས་ཁྱོད་ཚོ་ག་རེ་གོ་འདུག་དེ། བསྐུལ་ཟེར་དེ་དེ་ཡི་གེ་དེ། ཡ། ཁོ་ཚོ་དེ་ལ་སློབ་ཁྲིད་མཁན་ཁ་ཤས་ཀྱིས་ཡོད་དེ་ཕར་ཕུད་ཀྱི་དེ་ལ་ལྷག་མ་དེའི་སྐོར་ཟེར་སྐོར་བ་ཟེར་བ་དེ་གི་གོ་ག་རག་འདུག་སུ་ལབ་ལབ་ཡ་ཡོད་ཅེས་ལོ། 100%་འགྲེལ་དགོས་ཡ་ཡོད། དགེ་བཤེས་ལགས། ལས་ཀ་བསྐུལ་བ་འདྲ་བོ་བསྐུལ་ལ་གྱུར་བས། ཨོ་བསྐོལ་ཟེར་བ་དེ་འདྲ་བོ་རེད། དེ་འདྲ་བོ་རེད། ད་བསྐུལ་ཟེར་དུས། དབྱིན་ཇིའི་ནང་ལོགས་བྱས་པ་ཡིན་ན། ཨིན་ཁ་རེཇ་ཟེར་ཡ་ཅིག་ཡོད། ལས་ཀ་བསྐུལ་བ་འདྲ་བོ་ཅིག་མ་རེད། ཨིན་ཁ་རེཇ་ཟེར་ཡ་དེ་འདི་གྱིས་ཟེར་ཡ་དེ། ཨ་ནི་ཞེ་ས་མ་བཞག་ན་པུཤ་ཟེར་ཡ་འདྲ་བོ་ཅིག་ཡོད། ང་ཚོ་པུཤ་ཟེར་ཡ་འདྲ་བོ། ཨིན་ཁ་རེཇ་ཟེར་ཡ་འདྲ་བོ། སེམས་ཤུགས་སྤར་བྱས་ནས་ཨ་ནི་འདི་འདྲ་ཅིག་གྱིས། འདི་འདྲ་འདི་འདྲ་གྱིས་ཟེར་ཡ་ཅིག་ཡོད་རོ། འོ་འདིའི་ཚད་དེ་སླེབས་ཡོད་ད་དེ། ད་དལ་བའི་གི་རྟེན་འདིའི་སྟེང་ནས་སྙིང་པོ་ལེན་དགོས་རེད་ཟེར་བ། ད་ད་ག་སེ་འཕྲོ་བརླག་གཏོང་ཡ་ཡོད་མ་རེད། དལ་བའི་རྟེན་འདི་འཕྲོ་བརླག་གཏོང་ཡ་ཡོད་མ་རེད། ད་དལ་བའི་གི་རྟེན་བཟང་པོ་འདི་འདྲ་ཅིག་རྙེད་བསྡད་པ་ཡིན་ད་འདིའི་སྐབས་སུ་སྙིང་པོ་དོན་དག་རྡོག་རྡོག་དེ་ལེན་དགོས་རེད། ལེན་པའི་གི་ཆེད་དུ་ག་འདྲས་ཅིག་དགོས་རེད་ཟེར་ན་ད་རེད་བ། གཉིས་པ་ཟེར་བ། ད་སྔོན་འགྲོ་དེ་ལ་དབྱེ་ཉལ་དེ་ཚོ་བཤད་ཟིན་པ་རེད་བ་ང་ཚོ། དབྱིན་ཇིའི་ནང་ལ་ག་རེ་སྔོན་འགྲོ་ཟེར་ལབ་འོང་དུས་ག་རེ་ལབ་ཡིན་ང་ཚོ། ག་རེ་ལབ་ཡིན་ཁྱོད་ཚོ་དྲན་འདུག་ཁ་ཤས་དེ་ལ་དབྱིན་ཇི་མ་གཏོགས་པ་ལ་བོད་པའི་གི་སྐད་དེ་ནི་ཏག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 ་ཅིག་མ་རག་རྒྱུ་དེ་འདྲས་འདུག་ད། དབྱིན་ཇི་ཏིས་ཏིས་ཆ་འཇོག་རྒྱབ་དགོས་འདུག་མ་གཏོགས། ཨ་ནི། སྔོན་འགྲོ་ཅིག་རེད་བ། སྔོན་འགྲོ་དེ་སོང་ཟིན་པ་ཅིག་རེད་བ། དབྱེ་ཉལ་དེ་ཚོ་དེ་སོང་ཟིན་པ་ཅིག་རེད་བ། པི་རི་ལི་མི་ན་རི་ཟེར་ཡ་དེ་སོང་ཟིན་པ་ཅིག་ད་དངོས་གཞི་ཟེར་དུས་མེན་ཟེར་བ་དེ་རེད་བ། སབ་ཇེཀ་མེན་དེ་དོན་དག་རྡོག་རྡོག་སླེབས་ཡོད་རེད་ད། གཉིས་པ། དངོས་གཞི་བསྟན་ནས། བསྟན་ནས་ཟེར་དུས་དབྱེ་ཉལ་བསྟན་ཅིག་དགེ་རྒན་བསྟན་ཅིག་བློ་ཇི་ལྟར་སྦྱོང་བའི་རིམ་པ་ལ། ད་རེད་བ། དལ་བའི་རྟེན་ལ་སྙིང་པོ་སློང་བའི་གི་ཆེད་དུ་བསྐུལ་བ་བྱེད་ཅིག་སབ་ཇེཀ་བྱེད་ཅིག་རེད་བ། ད་དེའི་སྟེང་ནས་སྒོམ་རྒྱབ་དུས་ཡོང་དེ་ཚོ་སྒོམ་རྒྱག་གི་རེད་ད། གཞུང་གི་དོན་དག་རྡོག་རྡོག་བསམ་བློ་གཏོང་བ་ཡིན་ན་དེའི་སྟེང་ནས་བཟོ་དགོས་རེད། སབ་ཇེཀ་ཟེར་བ་དེའི་སྟེང་ནས་བཟོ་དགོས་རེད། སབ་ཇེཀ་ཟེར་བ་དེའི་སྟེང་ནས་བཟོ་དགོས་རེད། དང་པོ་དེ་ལ་བསྐུལ་བ་བྱེད་ཅིག་སྙིང་པོ་ཇི་ལྟར་ལེན་པའི་གི་ཚུལ་གཉིས་ཟེར། སབ་ཇེཀ་གཉིས་ཀྱི་སྙིང་པོ་ལེན་ན་ག་འདྲས་ལེན་དགོས་རེད་བ། ད་སྙིང་པོ་ལེན་དགོས་ཡོད་པ་ཡིན་ན་ག་འདྲས་ག་འདྲས་ལེན་དགོས། ལེན་སྟངས་ག་འདྲས་རེད་གཉིས་ཤེས་ཀྱི། ད་དང་པོ་དེ་ལ་དལ་བའི་རྟེན་ལ་སྙིང་པོ་སློང་བའི་གི་ཆེད་དུ་ཟེར་ན་སྤྱིར་བཏང་གི་དེ་དེ་རེད་བ། སློང་བ་ཟེར་བ་དེ་ཁྱོད་ཚོ་གོ་གི་འདུག་གས། སློང་བའི་གི་ཆེད་དུ་བསྐུལ་བ་ཟེར་དུས་སློང་བ་ཟེར་བ་དེ་ག་རེ་ཡིན་གོ་གི་འདུག་གས། ཨ་ནི་འདི་ལ། ད་ཁོ་ཚོ་དགེ་རྒན་དེ་ཚོ་ད་ཧ་གོ་ཡ་ཡིན་པ་རོ། དེ་ལས་གཞན་པ་སློང་ཟེར་བ་དེའི་གོ་བ་ག་ལེན་ཡོད་ཁྱོད་ཚོ། བླང་དོར། ཚུར་བླང་བ་ལ་མ་རེད། བླང་དོར་གྱི་བླང་མིན་འགྲོ། ཚུར་ལེན་པ། ད་རེད་ད་རེད་ད་རེད། སློང་བའི་གི་ཆེད་དུ་བསྐུལ་བ། ལེན་པ་ཟེར་བ་དེའི་གི་མ་འོངས་པ་རོ། ད་ལ་ད་བླང་ང་བླང་ཟེར་བླང་འོང་དུས་མ་འོངས་པ་རོ། ཆེད་དུ་ལབ་ཡོད་པ་ཡིན་ཙང་ཡ་ཅོག་གི་ཚིག་དེ་མ་འོངས་པའི་གི་ཚིག་དེ་ཕིའུ་ཅར་ཊེན་སི་དེ་བེད་སྤྱོད་གཏོང་དགོས་ཡོད་དེ། ཆེད་དུ་ལབ་འོང་དུས། ཁོ་འདིའི་ཡ་ཅོག་གི་ཚིག་དེ་ལ་ལེན་པའི་གི་ཆེད་དུ་བསྐུལ་བ་ཟེར་ལབ་ན་ང་ཚོ་ཁ་སྐད་ལ་དེ་བདེ་བོ་ཡོད་རེད། ནམ་རྒྱུན་དེ་ལབ་རེད། ལེན་པའི་གི་ཆེད་དུ་ཅིག་ཅིག་འགྲོ་གི་ཡོད། ཁྱོད་རང་ག་པར་འགྲོ་གི་ཡོད་ཟེར་ན་ང་ཅ་ལག་དེ་ལེན་པའི་གི་ཆེད་དུ་ཕ་གི་ལ་འགྲོ་གི་ཡོད་ཟེར་ཡ་འདྲ་བོ་ཅིག་ལབ་རོགས། ལན་ཡིན་ན་ཡང་ཡི་གེ་དངོས་གནས་བྱས་ན་ཕ་ལ་ད་བླང་ང་སློང་ཟེར་ལབ་དགོས་རེད། ག་རེ་ཟེར་ན་འདི་མ་འོངས་པ་རེད་ཟེར། ཆེད་དུ་ལབ་ཙང་དུས་མ་འོངས་པའི་གི་ཚིག་བེད་སྤྱོད་གཏོང་དགོས་རེད་ཟེར་ལབ། སླད་དུ་ཆེད་དུ་ཟེར་ལབ་ཙང་ན་དེ་ཡ་ཅོག་གི་ཚིག་དེ་ཕིའུ་ཅར་ཊེན་སི་བེད་སྤྱོད་གཏོང་དགོས་རེད། ད་དེ་གཅིག་རེད་བ། སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས། དང་པོ་ལ་ད་སྙིང་པོ་སློང་བའི་གི་ཆེད་དུ་བསྐུལ་ཚུལ་དེ་ག་འདྲས་བསྐུལ་གི་རེད། ད་ཨིན་ཁ་རེཇ་ཡང་ན་ག་འདྲས་བྱས་ན་ཕར་དེ་གཅིག་སེམས་ཤུགས་སྤར་དགོས་རེད་ཟེར་བ་ཡིན་ན། དང་པོ་ལ། ད་དང་པོ་ས་བཅད་དེ། དལ་འབྱོར་ངོས་བཟུང་བ། དལ་འབྱོར་ངོས་བཟུང་བ་ཡིན་ན། ཁྱོད་རང་ང་གི་ལུས་རྟེན་དེ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་ཀྱི་རེད། ལུས་རྟེན་དེ་དལ་འབྱོར་གྱི་ལུས་ཀྱི་རེད། དེ་ངོས་ཟིན་པ་ཡིན་ན་སོ་སོ་གི་ལུས་རྟེན་དེ་རྩ་ཆེན་པོ་ཡིན་པ་ཧ་གོ་གི་རེད། ས་བཅད་དང་པོ་གི་སྟེང་ནས་ཁྱོད་རང་ལུས་རྟེན་དེ་ག་རེ་ཡིན་པའི་ཧ་གོ་བ་ཡིན་ན། དེ་ལ་བརྟེན་ནས་ཁྱོད་རང་གི་ལུས་རྟེན་དེ་ག་འདྲས་ཝེ་ལུ་ག་འདྲས་ཡོད་མེད་དེ་དེ་ལ་བརྟེན་ནས་ཧ་གོ་གི་རེད། ཁྱོད་རང་གི་ལུས་རྟེན་དེ། ཅེས་བྱས། དོན་ཆེ་བར་བསམ་པ། དོན་ཆེ་བ་ཟེར་ལབ་དུས་ད་མི་ནིང་ཕུལ་ཟེར་ཡ་ཅིག་དེ་རེད། དོན་ཆེ་བར་བསམ་པ་ཟེར་ལབ་དུས་ད་ལྟ་ཁྱོད་རང་གི་ལུས་རྟེན་དེ་ཞེ་པོ་ཅིག་མི་ནིང་ཕུལ་འདྲ་བོ་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཧ་གོ་བ་ཡིན་ན་ཨ་ནི་སྙིང་པོ་ལེན་གི་རེད། སྙིང་པོ་ལེན་གི་རེད། རྙེད་དཀའ་བར་བསམ་པ། ད་རྙེད་དཀའ་བར་ཟེར་ལབ་དུས་very difficult to get ཟེར་ཡ་ཅིག་ཡོད་རེད། ལུས་རྟེན་དེ་དཔེ་མི་སྲིད་པའི་གི་རག་ཁག་པོ་རེད་ད། མི་ལུས་ཟེར་བ་ལས་སླ་བོ་ཁྱོན་ནས་ཡོད་མ་རེད་ད། མི་ལུས་ཟེར་བ་ད་ས་བཅད་འདིའི་བཟུམ་དེ་མར་གྱི་བསམ་བློ་གཏོང་བ་ཡིན་ན། ཨ་ནི་སྙིང་པོ་ལེན་པ་ལ་འབད་རྩོལ་བྱེད་པ་དེ་བྱེད་ཀྱི་རེད། ག་རེ་ཟེར་ལབ་ན་སྙིང་པོ་ག་འདྲ་འབད་རྩོལ་བྱེད་ཀྱི་རེད་ཟེར་ན། ད་དངོས་གནས་ཀྱི་མི་ལུས་ཟེར་བ་དང་ཧ་ལས་པའི་གི་དང་པོ་དེ་ངོས་ཀྱིས་ཟིན་པ་ཡིན་ན་མི་ལུས་ཟེར་བ་དེ་རིན་ཐང་ཧ་གོ་གི་རེད་ཟེར་བ། ཝེ་ལུ་ག་འདྲ་འདུག་ཧ་གོ་གི་རེད། གཉིས་པ་དེ་ལ་འདི་ལ་མི་ནིང་ཕུལ་དོན་དག་ ཆེན་པོ་ཅིག་ཡིན་པ་ད་ཧ་གོ་འོང་དུས་ཨ་ནི་སྙིང་པོ་ལེན་གྱི་རེད། སྙིང་པོ་ག་ལེན་ཟེར་ན་ཆོས་བྱེད་ཀྱི་རེད་ལབ་ད། སྙིང་པོ་ག་ལེན་གྱི་རེད་ཟེར་ན་ཆོས་བྱེད་ཀྱི་རེད། སྐྱེ་བ་རྗེས་མ་མི་ལུས་ཐོབ་ཐབས་བྱེད་ཀྱི་རེད། སྐྱེ་བ་རྗེས་མའམ་ཡང་ན་ཐར་པ་ཐོབ་ཐབས་བྱེད་ཀྱི་རེད། ཐམས་ཅད་མཁྱེན་པ་ཐོབ་པའི་གི་ཐབས་ཤེས་བྱེད་ཀྱི་རེད། གང་ཐོབ་ཐོབ་བྱེད་ཀྱི་རེད། ག་རེ་ཟེར་བ་ཡིན་ན་མི་ལུས་ཟེར་བ་དེ་ལས་སླ་བོ་ཅིག་རག་ཡ་ཡོད་མ་རེད། རག་ཚར་བའི་གཞུག་ལ་འདི་ཧ་ལས་པའི་གི་གོ་སྐབས་ཞིག་ཆགས་བསྡད་ཡོད་རེད། མི་ལུས་ཟེར་བ་འདི་འཕྲོ་བརླག་ཅིག་གཏོང་བྱས་པ་ཡིན་ན་ང་ཚོ་འདི་ཝེ་སི་ཊི་ཟེར་ཡ་རྒྱུ་འཕྲོ་བརླག་གཏོང་བ་ཡིན་ན་ཨ་ནི་རྗེས་མ་རག་ཟེར་ཡ་ལས་སླ་བོ་ཁྱོན་ནས་མ་རེད་ད། མི་ལུས་ཟེར་བ་དེ་ལས་སླ་བོ་གོ་སྐབས་རག་མ་རེད་ད། འདི་འདྲ་ཅིག་རག་བསྡད་པའི་སྐབས་ལ་ཨ་ནི་འབད་རྩོལ་བྱེད་དགོས་རེད་ད། ད་དེ་རེད། ད་འདི་ནས་མར་འདི་ཅིག་བཤད་དགོས་རེད་ར། ད་འདི་ནས་མར་འགོ་བཙུགས་ནས་ངས་དང་པོ་འདི་ཅིག་བཤད་ཡིན། ད་ཁྱོད་ཚོ་བསམ་བློ་གཏོང་ས་དེ་འདི་མན་ཆད་ཀྱི་གཞུང་ཆ་ཚང་བ་ཅིག་བཤད་པ་ཡིན་ན། སྐྱེས་བུ་ཆུང་། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་གསུམ་ཟེར་བཤད་ཡོད། ད་དེ་ནས་མར། ཨ་ནི་ད་དེའི་གསུམ་དེ་སུ་ཡིས་ཅིག་ལོབ་དེ་སྐྱེས་བུ་ཆེ་འབྲིང་ཆུང་གསུམ་དེ་གོ་བ་སུས་རག་ཡོད་ཅེས་ཤེས། ད་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་བ་དེ་ག་འདྲས་ཀྱི་སྟེང་ནས་བཤད་པ་བྱེད་ཀྱི་རེད། ག་ཚོད་རེད། ག་རེ་ལ་སྐྱེས་བུ་ཆུང་ངུ་ལབ་རེད། ག་རེ་ལ་སྐྱེས་བུ་འབྲིང་ལབ་རེད། ག་རེ་ལ་སྐྱེས་བུ་ཆེན་པོ་ལབ་རེད། སློབ་སྦྱོང་ག་འདྲས་བྱས་ན་སྐྱེས་བུ་ཆེན་པོའི་སློབ་སྦྱོང་། ག་འདྲས་བྱས་ན་སྐྱེས་བུ་ཆུང་ངུའི་སློབ་སྦྱོང་། བསམ་བློ་ག་འདྲས་གཏོང་ན་སྐྱེས་བུ་ཆུང་ངུའི་བསམ་བློ། ག་འདྲས་གཏོང་ན་སྐྱེས་བུ་འབྲིང་གི་བསམ་བློ་ཟེར་ལབ་རེད། ད་དེ་ཅིག་ལོབ་སུ་ཡིན་ན་ཅིག་དགེ་བཤེས་ལགས་དེ་ངས་ས་ན་བཏང་ཆོག་དེ་ཅིག་ཞུས་ག་ཤིང་གི་ནང་ལ། ས་ན་ནང་ལ་སོ་སོ་གི་ད་དམྱལ་བ་ནང་ལ་མ་བཏིང་བ་ཅིག་ནི་ཅིག་གོང་ག་ལོ་ར། ཨ་ནི་ཆོས་བྱས་པ་ཡིན་ན་ནི་དེ་སྐྱེས་བུ་ཆུང་བྱས། ཨ་ནི་མ་ད་ལྟ་སེམས་ཅན་དང་མི་གི་ལུས་རྟེན་མ་གཏོགས་ན་དེ་སྐྱེས་བུ་ཆུང་བྱས། དེ་བསམ་པ་ནང་ལ་ཆོས་བྱས་པ་ཡིན་ན། ནི་ལྷ་དང་ལྷ་མིན་ཡོད་དང་ད་གོ་འཕང་ཐོབ་པ་གི་དེ་སྐྱེས་བུ་འབྲིང་བྱས། ནི་རང་ཐར་པ་ཐོབ་ནས་ནི་སེམས་ཅན་ཐམས་ཅད་ལ་དོན་ལ་ནི་སངས་རྒྱས་ཀྱི་གོ་འཕང་ལ་ཐོབ་པའི་འབྱུང་བ་ཞུ་ཟེར་ན་སྐྱེས་བུ་ཆེ་ཡ་བྱས། ནི་རོ། དེ་ཅི། དེ་ཅི། 80%། ཡ་དེ་ལ་ཅོག་ཅོག་ག་སུ་ཡོད། ང་བརྒྱ་ཆ་སྤྲད་ག་རེད་ད། ག་འདི་འདི་རེད་ཟེར་གི་ཞིག་ལ་ཡིན་ད་ཡིན། འདི་ལ་འགྲིག་མ་སོང་ལ་ག་སུ་ཡོད་ལོབ་ད། ང་ཚོ་ཕན་ཐོགས་ཡོད་རེད་ཁོ། རེད་རེད་རེད་གི་ད་ཆ་ན། སུ་ཡོད། སྐྱེས་བུ་ཆུང་བ་ལབ་ན་དགེ་བཤེས་ལགས། སྐྱེ་བ་རྗེས་མ་ཨ་ནི་དེ་མི་ལུས་ཅིག་ཐོབ་ན་འགྲིག་གི་རེད་བསམ་ནས་བསམ་བློ་དེ་ཡོང་བ་བྱེད་ར། ཨ་ནི་སྐྱེས་བུ་འབྲིང་བ་ལབ་ན་ཨ་ནི་ད་མི་ལུས་ཐོབ་ན་ད་མི་ལུས་ཐོབ་པ་ཙམ་གྱིས་འགྲིག་གི་མི་འདུག་ཐར་པ་ཐོབ་པ་གི་ཨ་ནི་དེ་ཐར་པ་ཐོབ་པ་བྱེད་ཀྱི་བསམ་ཨ་ནི་བསམ་བློ་འཁོར་བ་དེ་སྐྱེས་བུ་འབྲིང་བ་ར། ཨ་ནི་སྐྱེས་བུ་ཆེ་བ་དེ་སྐྱེས་བུ་ཆེ་བ་དེ་ལ་ཨ་ནི་ད་ཐར་པ་ཐོབ་ན་འགྲིག་གི་མི་འདུག་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་འདུག་ཕྱིན་ཨ་ནི་སངས་རྒྱས་ཀྱི་འདུག་བསམ་ནས་ཨ་ནི་བསམ་བློ་ཡོང་བ་དེ་ལ་ཨ་ནི་སྐྱེས་བུ་ཆེ་བ་ར་ལ། ལའོ། ད་རེད། ཨ་ནི་འགྲིག་སོང་། ཁྱེད་ཚོ་གི་ལྟ་བ་ཡིན་ན། བརྒྱ་ཆ་གཅིག་སྤྲད་དེ་ཕེབས་དེ་ལ། ཤ་ཟ་གི་འདུག་ཡིན་ཞུ་བ། རང་ཉིད་གཅིག་པུ་ཐར་པ་མ་ཕྱིན་ཆད་སེམས་ཅན་ཐམས་ཅད་ཐར་པ་ཐོབ་བསམ་དད་པ་བྱེད་ར། དེ་དད་པ་ཆེ་ཡ། དད་ཆུང་ང་འབྲིང་ང་དེ་རང་ཉིད་གཅིག་པུ་ཐར་པ་ཐོབ་ན་ཨ་ན་འགྲིག་ས་རེད་ཟེར་ངས་གསུང་མ་སྐྱེ་བ་ན་ཕྱིན། ཨོ་འདི། ད་གིན་དཔེ་དེ་དེ་90%མ་གཏོགས་རག་མི་འདུག་བརྒྱ་ཆ་10་དེ་ནི་ད་འདི་རེད། ད་དངོས་གནས་རེད། དེ་རེད། ཆུང་ངུ་ཟེར་ལབ་ཡོང་དུས་ང་ཚོ་སྐྱེས་བུ་ཆུང་ཀུན་གྱི་བསམ་པ་ཟེར་ལབ་ཡོང་དུས། ད་དགག་ཕྱོགས་ནས་དཔྱད་ཤེས། སྒྲུབ་ཕྱོགས་ནས་དཔྱད་ཤེས་རོ། དགག་ཕྱོགས་ཟེར་ལབ་ཡོང་དུས་ད་དེ་ག་རེ་ཟེར་གི་རེད། ནེ་གེ་ཤན་ལབ་གི་རེད། པོ་ཟི་ཊིབ་ནེ་གེ་ཊིབ། པོ་ཟི་ཊིབ་ནེ་གེ་ཊིབ་ནས་དཔྱད་ཤེས་པ་ཡིན་ན། ངན་སོང་གསུམ་གྱི་སྡུག་བསྔལ་ལ་སྐྲག་འགྲོ་བ་རིགས་དྲུག་ཡོད་རོ། འགྲོ་བ་རིགས་དྲུག་ཡོད་རོ། འགྲོ་བ་རིགས་དྲུག་ནང་ནས་ངན་སོང་གསུམ་གྱི་སྡུག་བསྔལ་ལ་སྐྲག་ད་དེ་ལ་ཁྱོན་ནས་སྐྱེ་ཡ་མི་འདུག་དེ་ལ་སྐྱེས་ན་དཔེ་བསགས་ས་རེད་བསམ། བདེ་འགྲོ་གསུམ་ལ་སྐྱེས་ན་འགྲིག་ས་རེད་བསམ་བསྡད་པ་དེ་ལ་སྐྱེས་བུ་ཆུང་ངུ་གི་བསམ་པ་ཟེར་བ། ད་འདི་ངན་སོང་གསུམ་ལ་སྐྲག་ཅིག་ད་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་མ་སྐྱེ་དགོས་འདུག་དེ་ལ་སྐྱེས་ན་ད་ཞེ་པོ་མྱོང་ཡ་རེད་ཤག་དེ་ལས་ཐར་ནས་ཨ་ནི་བདེ་འགྲོ། ལྷ་མི་ལྷ་མ་ཡིན་གསུམ་ལ་ཨ་ནི་སྐྱེས་ན་འགྲིག་ས་རེད་བསམ་པའི་གི་བསམ་བློ་གཙོ་ཆེ་ཤོས་ད་མི་དེ་རེད་བ། གོ་སྐབས་ཡག་ཤོས་དེ་མི་རེད་བ། ཨ་ནི་དེ་འདྲའི་གི་བསམ་བློ་གཏོང་མཁན་ཅིག་བྱུང་བ་ཡིན་ན་སྐྱེས་བུ་ཆུང་ངུ་གི་བསམ་པ། ད་དེ་ཐོབ་བསྡད་མཁན་དེ་ཚོ་སྐྱེས་བུ་ཆུང་ངུ་རེད་བ། མི་ལུས་ཐོབ་བསྡད་མཁན་དེ་ཚོ་སྐྱེས་བུ་ཆུང་ངུ་ལ་ད་གནས་ཐོག་ཏུ་སླེབས་ཡོད་རེད། ང་ཚོ་དེ་ཅིག་ ད་དེ་ནས་ལས་འགྲོ་ཡོང་དུས་སྐྱེས་བུ་འབྲིང་ལས་ཨོ་ད་མི་ལུས་ཐོབ་པ་ཙམ་གྱིས་ཞེ་པོ་ཅིག་ཕན་ས་མ་རེད། འཁོར་བ་འདི་ལས་ཐར་དགོས་ཀྱི་འདུག་འཁོར་བ་འདི་ལས་མ་ཐར་ན་ཡང་བསྐྱར་ངན་སོང་ལ་སྐྱེ་གི་རེད། ད་ལྟ་མི་ལུས་ཐོབ་ན་ཕན་གི་མ་རེད། ཡང་བསྐྱར་ངན་སོང་ལ་སྐྱེ་གི་རེད་བསམ་པའི་བསམ་བློ་དེ་ཡོད་པའི་གི་སྟེང་ནས་ཨ་ནི་རང་ཉིད་གཅིག་པུ་ཐར་པ་ཐོབ་འདོད་ཀྱི་བློའམ་ད་ཐར་པ་ཐོབ་པར་འདོད་པའི་གི་རང་ཉིད་ཀྱི་ཐོག་ཏུ་ཐར་པ་ཐོབ་པར་འདོད་པའི་བསམ་བློ་ཡོད་དེ་ལ་སྐྱེས་བུ་འབྲིང་གི་བསམ་པ་རེད་བ། ད་དེ་ནས་ལས་ད་ང་རང་གཅིག་པུ་འཁོར་བ་ལས་ཐར་ན་འགྲིག་མི་འདུག་སེམས་ཅན་ཐམས་ཅད་ད་ཀྱི་དེ་འཁོར་བ་ལས་ཐར་དགོས་འདུག་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་འདུག་གཞན་ལ་རོགས་པ་བྱེད་དགོས་འདུག་བསམ་འོང་དུས་སྐྱེས་བུ་ཆེན་པོ་གི་བསམ་པ། ད་འདི་བཟུམ་དེ་བཤད་ཡོད་རེད། ད་འདི་ལམ་རིམ་ཆེན་མོ་འདི་ནས་ལས་འགོ་བཙུགས་མ་མ་རྫོགས་བར་དུ་ལ་ད་འདི་བཟུམ་དེ་རེད། ད་བཤད་ཡ་འདི་བཟུམ་དེ་རེད་ད། ད་འདི་བཟུམ་མ་གཏོགས་བཤད་ཡ་ཡོད་མ་རེད། ད་དེ་བཤད་ཡོང་དུས། ད་སྐྱེས་བུ་ཆུང་ངུ་གི་བསམ་པ་ཟེར་བ་ག་འདྲས་ཀྱི་རེད་ཟེར་ན་མར་ཞིབ་ཕྲ་བྱས་ནས་བཤད་ཡོད། དེ་ཉམས་ལེན་བྱས་ན་ག་འདྲས་བྱེད་དགོས་རེད། སྒོམ་བརྒྱབ་ན་ག་རེ་སྒོམ་དགོས་རེད། ཨ་ནི་ཅིག་ལག་བསྟར་བྱས་ན་ག་རེ་ལག་བསྟར་བྱེད་དགོས་རེད། ད་མི་མང་པོ་ཅིག་མར་བཤད་བསྡད་ཡོད་ད། ད་ཆོས་འདི་བྱེད་དུས་སྐྱེས་བུ་ཆུང་ངུ་གི་ཆོས་བྱེད་འདུག་འདི་བྱེད་དུས་སྐྱེས་བུ་འབྲིང་གི་ཆོས་བྱེད་འདུག་འདི་བྱེད་དུས་སྐྱེས་བུ་ཆེན་པོ་གི་ཆོས་བྱེད་འདུག་ཟེར་ན་ད་ང་ཚོ་གི་མར་ས་བཅད་བྱས་ན་ད་བཤད་དགོས་ཡོད། ད་དེ་རེད། ད་དང་པོ་དེ་ལ་ཡིན་ད་ང་ཚོ་ད་སྐྱེས་བུ་ཆུང་ངུ་དེ་བཤད་ཡོད་ད་དང་པོ་དེ་ལ། ད་དང་པོ་དེ་ལ་དལ་འབྱོར་ངོས་བཟུང་བ་ཟེར་བ། ང་ཚོ་གི་ལུས་རྟེན་དེ་དལ་འབྱོར་ཟེར་ལབ་རེད་ཟེར་བ། དལ་འབྱོར་ཟེར་བ་ང་ཚོ་གི་ལུས་རྟེན་དེ་ལ། ད་དེ་དང་པོ་དེ་བཤེས་སྤྲིང་ལས་ཟེར་བ། བཤེས་སྤྲིང་ཟེར་བ་དེ་དཔེ་ཆ་ཅིག་མིང་རེད་རོ། འདི་དཔེ་ཆ་དེ་ཞེ་པོ་སླེབས་རེད། ལམ་རིམ་ཆེན་པོ་ནང་ལ་ད་འདི་ལུང་དྲངས་ཡ་ཉམས་ལེན་སྐོར་ལ་དཔེ་ཆ་དེ་ཚོ་ནང་ལ་ལུང་དྲངས་ཡོང་དུས་ལུང་ཟེར་བ་དེ་ལ་མ་རེད། དེའི་ལུང་དྲངས་ནས་ཀྱང་ཅིག་ཕའི་དཔེ་ཆ་དེའི་ནང་ལ་དེ་བཟུང་བཞག་ཟེར་ཡ་དེའི་ལུང་དེ་བཤེས་སྤྲིང་ཟེར་ཡ་དེ་ཞེ་པོ་ཅིག་དྲངས་ཡོང་རེད། ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཁོང་རང་གི་བཤེས་ཟེར་བ་དེ་ཚིག་དེ་ལ་གཉིས་གོ་ཡ་ཡོད་རོ། བའོ་ཤ་འགྲེང་བུ་བཤེས་བཤེས། མཚམས་མཚམས་ལ་དེ་གྲོགས་པོ་གྲོགས་མོ་ལ་གོ་ཡོང་ཡོད། ཕི་རེན་ཌི་ཟེར་ཡ་དེ་གོ་ཡོང་རེད། མཚམས་མཚམས་ལ་སོ་སོ་གི་བླ་མ་ལ་གོ་ཡོང་རེད་བ། བཤེས་གཉེན་ཟེར་བ་དེ་གོ་ཡོང་རེད། མཚམས་མཚམས་ལ་གྲོགས་པོ་ཟེར་བ་དེ་གྲོགས་མོ་ཟེར་བ་དེ་གོ་ཡོང་རེད། འདི་ཚིག་དེ། ད་མགོན་པོ་ཀླུ་སྒྲུབ་ཀྱི་གྲོགས་པོ་རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་བ་ཅིག་ཡོད་རེད། ཁོ་རང་གི་གྲོགས་པོ་དེ་ལ་ཡི་གེ་ཅིག་གཏོང་ཡོད་རེད། དེའི་ཡི་གེ་ཅིག་གཏོང་འོང་དུས་བསླབ་བྱ་རེད། བསླབ་བྱའི་ཡི་གེ་རེད། ད་ཁྱོད་རང་འདི་འདྲས་བྱེད་ཀྱི་རེད། ཁྱོད་རང་འདི་འདྲས་བྱེད་ཀྱི་རེད། ད་དེའི་དཔེ་ཆ་དེའི་མིང་ལ་བཤེས་སྤྲིང་ཟེར་ལབ། སྤྲིང་ཟེར་དུས་གཏོང་ཟེར་ལབ་པ་རེད། ཡི་གེ་གཏོང་ཞེས་ཟེར་ཡ་སེན་ཌི་ཟེར་ཡ་དེ་རེད། དོན་དག་རེད། སྤྲིང་ཟེར་བ་དེ། སྤྲིང་ཟེར་བ་དེ་གནའ་སྔ་མོ་ཡི་གེ་དེ་ཚོ་ནང་ལ་ཅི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 ་སྤྲིང་སོང་། ཤར་མར་སྤྲིང་སོང་ཟེར་བའི་སོང་རེད། དེ་རེད་ལབ་རེད། ཡི་གེ་བྲིས་ཡོང་དུས་ད་ཞེ་པོ་ཅིག་བྲིས་པའི་སྐད་ཆ་རེད། ཁོ་རང་ཚོ་སྤྲིང་ཟེར་བ་དེ་གཏོང་བའི་སྐད་ཆ་རེད། སེན་ཌི་ཟེར་ཡ་དེ། འོ་དེ་རེད། བཤེས་སྤྲིང་། ད་འདི་དཔེ་ཆ་དེའི་ནང་ལ་འདི་འདྲས་ཞིག་ལབ་བཞག་ཟེར་བ། ལོག་པར་ལྟ་བ་འཛིན་དང་དུད་འགྲོ་དང་། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། ཀླ་ཀློར་སྐྱེས་དང་གླེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་ཉིད་གང་ཡང་། གང་ཡང་། རུང་བ་ནི། སྐྱེ་བ་བཞེས་ཀྱི་མི་ཁོམ་ཀྱང་བགྱིད་དོ། ད་ང་ཚོ་དལ་ཟེར་བ་དེ་ཕི་རི་ཌམ་ཟེར་བ་དེ་རེད་ཟེར་བ། ང་ཚོ་ལ་དུས་ཚོད་ཡོད་རེད། ག་རེ་དུས་ཚོད་ཡོད་རེད་ཟེར་ན། ད་ལྟ་འདི་རྗེས་ལ་དུས་ཚོད་ཁྱོན་ནས་ཡོད་མ་རེད། ཁོང་ཚོ་ཆོས་བྱེད་པའི་གི་གོ་སྐབས་ཡོད་མ་རེད། ཆོས་བྱེད་པ་ལ་དུས་ཚོད་ཡོད་མ་རེད། They don't have time to do puja. ད་གེ་ཁོའི་གོ་སྐབས་ཡོད། ང་ཚོ་ལ་ཡོད་རེད། དུས་ཚོད་ཡོད་རེད། ཨ་ནི་དེ་ཡིན་པ་ཡིན་ཙང་ད་དེའི་རྗེས་དེ་ལས་ཨ་ནི་ཐར་ཡོད་རེད། ད་ང་ཚོ་དེའི་རྗེས་དེ་ལས་ཐར་བ་ཡིན་ཙང་ཨ་ནི་དལ་བ་བརྒྱད་ལབ། ད་དལ་བརྒྱད་དལ་བརྒྱད་འབྱོར་བ་བཅུ་ཚང་བའི་གི་ལུས་ལབ། ད་དེ་ནས་མར་ལངས་འོང་དུས་ཁྱོད་རང་ཚོ་གི་ཚིག་འགྲེལ་རྒྱག་ཐུབ་མཁན་སུ་ཡོད། ད་དེ་བ་ལ་དབུ་མ་ལྟ་ཚར་ཀྱང་མང་པོ་ཡོད། ད་ང་ཡི་ཁོ་ཡི་ཟེར་དེ་འགའ་འདི་ཚོ་གི་མ་གི་ཤེས་བྱ་བ་ཡིན་ན་ག་འདྲས་ཡོང་ས་རེད། དེ་གི་འདུག་ད་དེ་ནས་མར་བཤེས་སྤྲིང་ཟེར་བ་དེ་ནས་བཤད་འོང་དུས། ལོག་པར་ལྟ་བ་ཟེར་བ་དེ་ག་རེད། ད་དྲི་བ་གཏོང་གཏོང་འགྲོ་གི་ཡིན། ད་ང་ཚོ་ལོག་པར་ལྟ་བ་འཛིན་དང་ཟེར་དུས་ང་ཚོ་དེ་ལོག་པར་ལྟ་བ་འཛིན་པ་དེ་མ་རེད་ཟེར་ལབ་པ་རེད། ལོག་པར་ལྟ་བ་འཛིན་པ་ཟེར་དུས་ག་ལ་ཡོད་རེད། ལོག་ལྟ་རེད་པས། ལོག་ལྟ་རེད། སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ཡག་འདྲ་བོ། ལས་རྒྱུ་འབྲས་ཡོད་མ་རེད་ཟེར་ཡག་འདྲ་བོ། དེ་འདྲའི་རིགས་ཡོད་མ་རེད་ཟེར། ང་ཚོ་ཆོས་ལ་དད་པ་ཡོད་རེད། ཨ་ནི་ང་ཚོ་དལ་བ་གཅིག་ཚང་དུ་ཡོད་རེད། ལོག་པར་ལྟ་ཟེར་ལབ་འོང་དུས་སྐྱེ་བ་ཕྱི་མ་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་དེ་འདྲའི་གི་ལྟ་བ་དང་ང་ཚོ་ལ་ཡོད་པ་ཡིན་ན། བིའུ་ཟེར་གི་མ་རེད། Conception ཟེར་གི་རོ། འདི་ཡོད་པ་ཡིན་ན་ཨ་ནི་ཆོས་བྱེད་སའི་གོ་སྐབས་ཡོད་མ་རེད། ཡོད་མ་རོ། སྒོ་བརྒྱབ་བཞག་རོ། གང་ག་ཨ་ནི་དེའི་གི་སྐྱེ་བ་ཕྱི་མ་ཟེར་ཡོད་མ་རེད། ལས་རྒྱུ་འབྲས་ཟེར་ཡོད་མ་རེད་ལབ་ན་ཆོས་རྩ་བ་ཉིད་བྱེད་ཀྱི་མ་རོ། དེ་བཀག་བསྡད་གི་རོ། གང་ག་དེའི་ལྟ་བ་དེ་རོ་ཡ། ཨ་ནི་དུད་འགྲོ་དང་། རོ། དུད་འགྲོ་ཟེར་བ་དེ་ག་རེད། ག་ལབ་འདུག་འདིའི་ནང་ལོགས་ལ། ང་ཚོ་མི་རེད་ཟེར་བ། དུད་འགྲོ་མ་རེད། དུད་འགྲོ་ཡིན་ན། སེམས་ཅན། ཨོ། དུད་འགྲོ། འདི་ཡོད་རེད། སེམས་ཅན་ཟེར་བ་དེ་དང་དུད་འགྲོ་ཟེར་བ་དེ་དཔེ་ཆའི་ནང་ལོགས་ལ་ཏོག་ཙམ་དབྱེ་བ་ཕྱེ་དགོས་རེད། ཆོས་སྐད་ནང་ལ་ང་ཚོ་ནམ་རྒྱུན་དམངས་ཁྲོད་སྐད་ཆ་བྱས་ན་སེམས་ཅན་ཟེར་བ་དེ་དང་དུད་འགྲོ་ཟེར་བ་དེ་གཅིག་པ་གཅིག་རྐྱང་རེད། རེད་བ། ང་ཚོ་སེམས་ཅན་ཡོད་ཟེར་ལབ་པ་ཡིན་ན་དུད་འགྲོ་ཡོད་ལབ། བ་ཕྱུགས་དང་ཨ་ནི་ར་དང་ལུག་དེ་ཚོ་ཡོད་ལབ་རེད། ང་ཚོ་སེམས་ཅན་ཡོད་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོ་སེམས་ཅན་མེད་ཟེར་ན། བ་ཕྱུགས་དང་ལུག་དང་ར་དེ་ཚོ་མེད་ལབ་ཡོད། ཡིན་ན་དཔེ་ཆའི་ནང་ལ་སེམས་ཅན་ཟེར་བ་དེ་དང་། སངས་རྒྱས་ཟེར་བ་དེ་གཉིས་དང་ཨོ་པོ་ཟིཊ་ཅིག་རེད། སངས་རྒྱས་མ་ཡིན་ན་སེམས་ཡོད་མཁན་དང་གང་ག་ལ་སེམས་ཅན་ལབ་རེད། སེམས་ཡོད་ཅོག་གང་ག་སེམས་ཅན་ལབ་རེད། སངས་རྒྱས་མ་ཡིན་ན་སེམས་ཡོད་ཅོག་གང་ག་ལ་སེམས་ཅན་ལབ་རེད། ད་དེ་ཅི་འོང་དུ་ང་ཚོ་གང་ག་སེམས་ཅན་རེད། གང་ལྟར། བྱང་ཆུབ་སེམས་དཔའ་དེ་ཚོ་སེམས་ཅན་རེད། ང་ཚོ་གང་ག་སེམས་ཅན་རེད། ད་དུད་འགྲོ་ཟེར་བ་དེ་ག་རེ་ཟེར་ན། ད་ནམ་རྒྱུན་ང་ཚོ་ཁ་སྐད་ནང་ལ་དུད་འགྲོ་སེམས་ཅན་ལབ་དེ་ཡང་ད་ག་རང་རེད། བ་ཕྱུགས་དང་རྟ་དང་འདི་ཚོ་ལ་ད་དུད་འགྲོ་ལབ་རེད། འདི་ལ་ང་ཚོ་དུད་འགྲོ་མ་རེད། དུད་འགྲོ་ཡིན་ན་ང་ཚོ་ཆོས་བྱེད་པའི་གོ་སྐབས་ཡོད་མ་རེད། ག་རེ་བྱས་ནས་ཟེར་ན། ག་རེ་བྱས་ནས་ཆོས་བྱེད་པའི་གོ་སྐབས་ཡོད་མ་རེད། དྲི་བ་གཏོང་གཏོང་འགྲོ་ཡིན་ད་ང་ཚོ། དགེ་བཤེས་ལགས། ད་དུད་འགྲོ་དེ་ཚོ་ཡང་སྐད་ཆ་བཤད་ཤེས་ཀྱི་མ་རེད། ཨ་ནི་ཆོས་བྱེད་པ་ལ་བྱེད་ཤེས་ཀྱི་ཡོད་མ་རེད་བ། ཨོ་དེ་རེད། ཁོ་ཚོ་སློབ་སྦྱོང་བྱེད་ཡག་གི་རྣམ་འགྱུར་དེ་ཡོད་མ་རེད། ཁོ་ཚོ་ག་སྐད་ཆ་ཧ་གོ་མ་རེད། སི་ཊུ་པིཌ་ཟེར་ཡག་ཡོད་དབྱིན་ཇིའི་ནང་ལ། འོ་དེ་ཆགས་ཡོད་རེད། ཡི་དྭགས་ཉིད། ཡི་དྭགས་ཟེར་བ་དེ་ལ་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། ག་རེ་བྱས་ནས་ཡི་དྭགས་ཟེར་བ་དེ་ཆོས་བྱེད་པའི་གོ་སྐབས་མེད་པ་ག་རེད། དགེ་བཤེས་ལགས། ཡི་དྭགས་ལབ་ན་ད་ཡི་དྭགས་ལ་སྐྱེས་སོང་ན་ག་རེ། ཡི་དྭགས་དེ་ཚོ་ད་སོ་སོ་དང་པོ་སོ་སོ་ད་དཔེ་ཆ་བཞག་ན་ཨེ་འདྲ་འདྲ་བོ་ཡིན་གྱི་རེད་ཨང་། ག་ས་ད་ཁོ་ཚོ་ཁ་ལག་ཅིག་གྲོད་ཁོག་ཞེ་པོ་ཅིག་ལྟོགས་བསྡད་ཡོད་ན་ཁ་ལག་མདུན་ལ་སྤུངས་བཞག་ཡོད་ན་ཁོ་ཚོ་ཉེས་པ་དེ་ཁྲ་བོ་བྱས་ཁ་ལག་ཟ་ན་མར་མ་འགྲོ་བ་བྱས་ཡི་དྭགས་བྱས་ཁ་ཞེ་པོ་སྐོམ་ན་ཡང་ཆུ་འཐུང་མ་ཐུབ་ཨེ་འདྲ་བྱས་ནས་ཡི་དྭགས་ཀྱི་སྐྱེ་བ་ལ་སྐྱེ་དུས་ཆོས་བྱེད་ཡས་དེ་རྣ་བ་ལ་སླེབས་ཀྱི་ཡོད་མ་རེད། གང་ཟེར་ན་ཁོ་ཚོ་ཡི་དྭགས་བྱས་ཟ་ཡས་དང་འདི་ལ་རྔམ་ནས་ལབ་རེད། དེ་རེད། ད་ཁོ་ཚོ་ག་རེ་ཟེར་ན་ཁོ་ཚོ་གི་ཊའིམ་དེ་གང་ག་ཁ་ལག་འཚོལ་ཡག་ལ་གཏོང་བསྡད་ཡོད་རེད། སི་པན་དེ་ད་དུ་ཁ་ཁོ་ཚོ་གི་དུས་ཚོད་དེ་གང་ག་ཁ་ལག་འཚོལ་ཡག་གི་ཁ་ལག་མ་རག་པའི་གི་དུས་ཚོད་གང་ག་དེའི་དེ་ལ་གཏོང་འགྲོ། ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། དམྱལ་བ་ཟེར་བ་དེ་ལ་ཨ་ནི་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོ་ལ་ཚ་བའི་སྡུག་བསྔལ། གྲང་བའི་གི་སྡུག་བསྔལ། དཔེ་ད་དམྱལ་བ་ཟེར་ཡག་ད་ང་ཚོ་པར་དེ་འདྲ་ཞེད་སྣང་ཚ་བོ་ཞིག་འདུག་ཁ་ཤས་སྐེ་དེ་བ་ལ་ཞིང་ཁ་རྨོ་བསྡད་ཡག་འདྲ་བོ་འདྲ་བྱེད་ཡག་ཁ་ཤས་ཤ་དེ་ཚོ་གང་ག་སྟོབས་སྐྱེད་བྱ་ཡག་འདྲ་བོ་འདྲ། ད་དམྱལ་བ་ཟེར་ཡག་དེ་ཞེ་པོ་ཅིག་དཀའ་ངལ་ཡོད་པའི་སྐད་ཆ་རེད། ཆོས་བྱེད་ཡག་ད་ཕ་རི་བོང་ཅན་རེད། ཁོ་ཚོ་ཡང་ཤི་ཡང་སོས་ཟེར་བ། ད་ལྟ་ཤི་ཅིག་ད་ལྟ་བཟང་ཅིག་ད་ལྟ་ཤི་ཅིག་ཆད་པ་ཅིག་ད་ཁོ་ཚོ་ཨེ་འདྲ་བྱ་བོ་འདྲ་བོ་བྱེད་བསྡད་ཀྱོག་ད་དེ་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། རྒྱལ་བའི་བཀའ་མེད་པ་དང་ལབ་འོང་དུས། ད་འདི་ཡི་གེ་དེ་ལ་དེ་རེད་ད། ད་རྒྱལ་བའི་བཀའ་མེད་པ་ཟེར་བ་དེ་ག་ལ་ཡོད་རེད་ཟེར་བ་ཡིན་ན། མི་ལ་སྐྱེས་ན་ཡང་ཟེར་བ། མི་ལ་སྐྱེས་ན་ཁྱོད་རང་མི་ཡིན་ན་ཡང་། ཨ་ནི་ཆོས་ཁྱོན་ནས་མེད་སའི་ལུང་པ་དེ་འདྲ་ལ་སྐྱེ་བ་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ཁྱོད་རང་ལ་ཡང་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། ཨ་ནི་དེ་ལས་ཐར་ཡོད་རེད། ཁྱོད་རང་ཐར་བ་སོང་དུ་ཡོད་རེད། ཨ་ནི་མཐའ་འཁོབ་ཏུ་ཀླ་ཀློ་ཟེར་ལབ་འོང་དུས་ད་དེ་རེད། ཆོས་ཁྱོན་ནས་མེད་ཀྱོག་ཀླ་ཀློ་ཟེར་མཐའ་འཁོབ་ཟེར། ད་ཁ་རྒྱལ་བའི་བཀའ་མེད་ས་ཡིན་ན་ཡང་མཐའ་འཁོབ་ཡིན་དགོས་ཡ་གི་ཡོད་མ་རེད་བ། ཁ་ཤས་ལ་ཆོས་མེད་ཀྱོག་རྦད་དེ་ཀླ་ཀློ་དེ་འདྲ་མ་ཡིན་པ་དེ་འདྲ་ཡོད་རེད། ཀླ་ཀློ་ཟེར་དུས་ད་ང་ཚོ་ཐག་རིང་པོ་དེ་འདྲ་སྐད་ཆ་རེད། གནའ་སྔ་མོ་ཡིན་པ་ཡིན་ན་ད་ཀྱི་པའི་ཆོས་ཁྱོན་ནས་བྱེད་ས་མེད་ཀྱོག་ཨ་ནི་ཀྱི་ང་ཚོ་ལ་བལྟས་ནས་དཔེ་ཐག་རིང་པོ་རེད་བསྡད་ཀྱོག་དེ་འདྲའི་འདྲ་བོ་ལ་མཐའ་འཁོབ་ཟེར་ཡ་ཡང་མཐའ་འཁོབ་ཟེར་ཡ་ཀླ་ཀློ་ཟེར་བ་དེ་ལ་སྐྱེས་སོང་བ་ཡིན་ན་ཨ་ནི་གལ་ཆེ་ཡ་ཡོད་མ་རེད། གླེན་ཞིང་ལྐུགས་པ་ཟེར་ལབ་འོང་དུས། ད་ཞེ་པོ་ཅིག་པའི་རྣམ་འགྱུར་མེད་པ་སི་ཊུ་པིཌ་ཁ་ཤས་ད་དེ་འདྲ་ཡོད་ར། མི་ཡིན་ན་ཡང་ག་སྐད་ཅིག་བསམ་བློ་གཏོང་ཡ་མེད་ཀྱོག་དེ་འདྲ་འདུག་མི་ཁ་ཤས་ཁྱོན་ནས་པའི་ག་ལབ་ན་ལབ་ཡ་སློབ་སྦྱོང་བྱེད་ཡ་ད་ག་གལ་མེད་ཀྱོག་དེ་འདྲ་མི་མང་པོ་རེད་བ། ད་དེ་འོ་དེ་འདྲ་ཆགས་སོང་བ་ཡིན་ན་ཡང་ཆོས་བྱེད་ཡ། ལྷ་ཚེ་རིང་པོ་ཟེར་བ་དེ་ད་འདི་རེད། འདུ་ཤེས་མེད་པ་བ་ཟེར་བའི་ལྷ་ཟེར་ཡ་ཅིག་ཡོད་རེད། ད་གཙོ་བོ་དེ་ལ་བཤད་ཡོད་རེད། ད་དེ་འདུ་ཤེས་མེད་པའི་གི་ལྷ་ཟེར་བ་དེ། འདི་ནས་ཡར་སྐྱེ་འགྲོ་དུས་ཁོ་གོམས་ཀྱང་དེ་ལ་གོམས་ཀྱང་དེ་དེ་ག་དེ་ཞི་གནས་རྐྱང་རྐྱང་གོམས། ཞི་གནས་རྐྱང་རྐྱང་གོམས། ཨ་ནི་ཉ་ད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་གི་ཆེད་དུ་གལ་མ་ཡིན་པ་ཅིག་ཞི་གནས་རྐྱང་རྐྱང་གོམས་དེ་ག་དེ་འདྲའི་གི་རེད། དེ་ཚོ་ཤི་འགྲོ་དུས་སྐྱེ་བ་རྗེས་མ། ད་ལྷ་ལ་སྐྱེ་འགྲོ་གི་རེད་ལབ། འདུ་ཤེས་མེད་པ་བ་ཟེར་དེ་ལ་སྐྱེ་འགྲོ་གི་རེད། དེ་ལ་སྐྱེ་འགྲོ་དུས་ཡིད་ལ་སླེབས་དུས་ད་ང་ལྷ་ལ་སྐྱེས་སོང་བསམ་པའི་བསམ་བློ་སྐྱེ། ད་རང་ལ་སྒོམ་རྒྱག་འགྲོ་གི་རེད་ལབ། ད་ཁོ་སྒོམ་རྒྱབ། ཨ་ནི་ཡུན་རིང་པོ་སྒོམ་རྒྱབ་སྟེ་ཤི་ཁ་ལ་མོ་ལ་ཚོར་བ་ད་ང་ཤི་འགྲོ་གི་འདུག་བསམ་པའི་བསམ་བློ་ཅིག་མ་གཏོགས་པ་ལ་སྒོམ་རྒྱབ་ནས་ཡིད་དེ་བཞག་ཆོག་དེ་འདྲ་ཡོད་རེད་ལབ། ལྷ་ཚེ་རིང་པོ་ཟེར་བ་དེ་འདྲ་ཅིག་དེ་ལ་བྱས་ན་ཆོས་བྱེད་ཡ་གོ་སྐབས་ཤིག་ཡོད་མ་ལ། ད་ཁོ་རང་རབ་གཟི་སོགས་འདྲ་མ་གཏོགས་པ་ལ་ཅིག་ཁོ་སྒོམ་རྒྱབ་དེ་བཞག་ཆོག་ཅིག་མ་གཏོགས་པ་ལ་ཆོས་བྱེད་ཡ་ཞིག་ཡོད་མ་རེད་ལབ། འོ་དེ་འདྲའི་གི་ལྷ་ཚེ་རིང་པོ། ཡང་ཁ་ཤས་ཡིད་ལ་ལྷ་དེ་ཚོ་ཚེ་རིང་པོ་ཅིག་ཡང་ཅིག་ཤི་མགྱོགས་པོ་ཤི་སོང་ན་བསམ་པའི་གི་དེ་འདྲའི་གི་དཀའ་ངལ་དེ་འདྲ་ཡོད་རེད་ལབ་འདུག་ལྷ་དེ་ཚོ། འོ་དེ་འདྲའི་གི་ཡོད་པ། ད་གང་ལྟར་ཡིད་ལ་ཅིག་ཁོ་རང་ཚོ་ཏིང་ངེ་འཛིན་ཟེར་ན་སྒོམ་བརྒྱབ་ནས་ཟས་ཟ་ཁ་ལག་རགས་པ་དེ་འདྲ་ཟ་མ་དགོས་པ། ངེད་ཚོ་ནང་བཞིན་འབྲས་དང་ཨེ་འདྲ་ཤ་དེ་འདྲ་ཟ་མ་དགོས་པ་ཅིག་ཨ་ནི་ཁོ་རང་ཚོ་སྐྱིད་པོ་འདྲ་བོ་ཅིག་ཨ་ནི་ཅིག་ས་ཆ་དང་ཁོར་ཡུག་དེ་དཔེ་སྐྱིད་པོ་ཅིག་ཆོས་དྲན་ཡག་ཆོས་བྱེད་ཡག་གི་ཁོ་མ་དྲན་པ། ད་ལྟ་ཁྱད་པར་ཡོད་རེད། ངེད་ཚོ་སྔོན་མ་ཡིན་ན་དེ་འདྲ་ལབ་རེད། བོད་ལ་ཡིན་ན། ད་ཅིག་མི་རྒྱགས་པ་དེ་ཚོ་གི་ཆོས་བྱེད་ཡག་དེ་དྲན་གི་རེད་ཟེར་ལབ། ལྟོགས་པ་དེ་ཚོ་གི་ཨ་ནི་ཆོས་བྱེད་ཡག་དེ་དྲན་གི་མ་རེད་ཟེར་ལབ། སྐབས་དེ་དུས་ཡིན་ན་ཁ་ལག་མ་རག་པའི་གི་དཀའ་ངལ་ཞེ་པོ་ཡོད་བསྡད་ཡོད་རེད། ད་ད་ལྟའི་དུས་ལ་དེ་ཚོ་ལོག་ཕྱོགས་འདྲ་བོ་ལྷ་ནང་བཞིན་ཆགས་འདུག་ལྷ་ཁོ་ཚོ་སྐྱིད་དྲགས་པའི་རྐྱེན་གྱིས་ཨ་ནི་ཆོས་བྱེད་ཡག་དེ་ཁྱོན་ནས་དྲན་ཡོད་མ་རེད་ཟེར་ལབ་པ་རེད། སྒྲུང་དེ་འདྲ་ཅིག་འདུག་ཤཱ་རིའི་བུ་གིས་སྔོན་མ་དེ་ལ་ཁོ་རང་ད་སངས་རྒྱས་ཀྱི་དེ་རེད་བ། ཞབས་ཕྱི་རེད་བ། ཁོ་རང་སངས་རྒྱས་ཀྱི་ཞབས་ཕྱི་འདྲ་བོ་རེད་བ། ཤཱ་རིའི་བུ་དང་མོའུ་འགལ་བུ་ཟེར་བ་དེ་སངས་རྒྱས་ཀྱི་ཞབས་ཕྱི་རེད་བ། ད་ཁོ་ཚོ་ད་དེ་ང་ཚོ་སྐུ་པར་དེ་འདྲ་འདུག་ཐུན་མོང་གི་སྐུ་དེ་བ་ཡོད་ན་ཟུར་གཉིས་ལ་ཕྲེང་བ་གཉིས་ལངས་བསྡད་འདུག་དེ་གཉིས་དེ་ཤཱ་རིའི་བུ་དང་མོའུ་འགལ་བུ་ཟེར་བ་དེ་གཉིས་དེ་རེད་བ། ཁོ་རང་གཉིས་དེ་སྟོན་པའི་གི་ཞབས་ཕྱི་རེད་བ། ད་ཁོ་ཤཱ་རིའི་བུ་གིས་འདི་ལ་ག་རེ་ཟེར། ད་འདི་ག་རེ་ཟེར། ད་དེའི་མིང་ལ་ཁོ་རང་གི་དགེ་ཕྲུག་ཅིག་ཡོད་པའི་སྐད་ཆ་རེད། ད་འདི་ག་རེ་ཟེར། མིང་དེ་བརྗེད་སོང་ང་། ཁོ་དེ་ལ་ཡོད་པའི་སྐབས་སུ་ཨ་ནི་ཅིག་འདི་ཞེ་པོ་ཡོད། ཆོས་ཉན་ཡག་ལ་དགའ་བོ་ཞེ་པོ་ཅིག་བྱེད། ཨ་ནི་ཤཱ་རིའི་བུའི་གྲས་ལ་ཆོས་མང་པོ་ཞེ་པོ་ཅིག་ཉན། ཨ་ནི་སྐྱེ་བ་རྗེས་མ་ཤི་འགྲོ་དུས་ལྷ་ལ་སྐྱེས་སོང་། ལྷ་ལ་སྐྱེས་འགྲོ་དུས་ཤཱ་རིའི་བུ་ཆོས་བཤད་ག་འགྲོ་དོ་ཡིན་ལ། ད་ཁོ་ཆོས་ཞེ་པོ་ཉན་གི་རེད་དྲན་ནས་དེ་ལ་དེ་དེ་བའི་སྐབས་ལ་ཤཱ་རིའི་བུ་དེ་ནས་ཕེབས་འོང་དུས་གླང་པོ་ཆེ་གོང་ལ་བྱུང་དུས་ན་ཁ་ཐུག་ཁོ་རང་མཆོངས་བཞག་འདུག་མ་དད་པ་དང་གི་ཁོ་རང་གི་དགེ་རྒན་ལ་དད་པ་བྱས་ནས་ཨ་ནི་གླང་པོ་ཆེ་གོང་ལ་མར་མཆོངས་བཞག་འདུག་ས་གོང་ལ་གུས་ཞབས་བྱས་ནས་ཕྱག་ཕུལ་ནས་དེ་འདྲའི་གི་དད་པ་དང་ད་ཅིག་ཆོས་ཞུ་ཡག་དང་ཞེ་པོ་ཅིག་འདུག་ད་དེ་བྱས་འོང་དུས་ཨ་ནི་ཡིད་ལ་སྐྱེས་འགྲོ་དུས་ད་ཤཱ་རིའི་བུ་ཆོས་བཤད་འགྲོ་དུས་ཡིད་ལ་དུས་ཁོ་ཆོས་ཁྱོན་ནས་ཉན་མི་འདུག་ཅེས་ཨ་ནི་ལག་པ་དེ་ཚོ་གཡུག་བྱས་དེ་འདྲའི་བའི་བའི་ཟེར་བའི་བཟོ་འདྲ་བྱས་འགྲོ་འགྲོ་འདུག་ཁོ་ག་རེ་ཟེར་ན་ཡིད་ལ་སྐྱིད་པོ་ཞེ་པོ་བྱས་ཨ་ནི་ཆོས་ཉན་ཡག་གི་ཚོར་བ་འདྲ་བོ་སླེབས་མི་འདུག་དཔེ་མཚོན་འདྲ་བོ་དེ་བཞག་ཡོད། ད་ལྷ་ལ་སྐྱེས་སོང་ན་ཆོས་ཉན་གི་མ་རེད། ཁོ་རང་ཚོ་སྐྱིད་པོ་འདྲ་བོ་བྱས་དེ་འདྲ་བྱས་འགྲོ་ཀྱང་རེད་ཟེར་ལབ། དེ་རེད། ཨ་ནི་ལྷ་ཚེ་རིང་པོ་ཁོང་རང་དུ་དེའི་རྗེས་ལ་སྐྱེས་སོང་བ་ཡིན་ན་ད་ཆོས་བྱེད་ཡག་གི་གོ་སྐབས་ཅིག་ཡོད་མ་རེད། ཆོས་བྱེད་གི་མ་རེད། ང་ཚོ་དེ་རྗེས་ལ་སྐྱེས་མེད་པ་ཡིན་ཙང་ཨ་ནི་ཆོས་བྱེད་ཡག་གི་གོ་སྐབས་དེ་ཡོད་རེད། ད་འདི་དངོས་གནས་བྱས་པ་ཡིན་ན་ཧ་གོ་གི་རེད། ད་ང་ཚོ་འདི་སྡེ་ཚན་གཅིག་ཧ་གོ་གི་རེད། ནམ་རྒྱུན་ཐར་པ་བརྒྱད་དང་འབྱོར་པ་10་ཟེར་བ་དེ་ངེས་པར་དུ་ཧ་གོ་དགོས། ད་འདི། ཁྱེད་ཚོ་མཐོང་འདུག་ཨ་ནི། འདུག་འདུག་ད་འདི། འོ་ཡ། ད་ཐར་པ་བརྒྱད་ཟེར་བ་དེ་སོང་ཟིན་པ་ཅིག་རེད་བ། དེ་ཚོ། ཨ་ནི་ད་དེའི་འོག་ལས་ད་དེ་འདྲ་གི་ལམ་དང་ཁྱོད་ཚོ་དྲི་བ་ག་རེ་འདུག་ན། བོད་ཡིག་ལ་འདུག་པ་ཡིན་ན་འདྲ། དོན་དག་འདུག་པ་ཡིན་ན་འདྲ། དྲི་བ་གཏོང་ཤོག་དྲི་བ་གཏོང་འདུག་བྱས་པ་ཡིན་ན་ཡག་པོ་ཡོད་རེད། མི་ཁོམ་པའི་གི་སྐྱོན་བརྒྱད་ཟེར་བ། སྐྱོན་ད་ག་རེ་ཡོད་ཟེར་ན། ཁ་ཤས་ལྐུགས་པ་ཡིན་དྲགས་པའི་གི་སྐྱོན་གྱིས་ཨ་ནི་ཆོས་ཉན་མ་ཐུབ། ཁ་ཤས་སྐྱིད་དྲགས་པའི་གི་སྐྱོན་གྱིས་ཆོས་ཉན་མ་ཐུབ། ཁ་ཤས་དམྱལ་བ་ལ་མྱོང་དྲགས་པའི་གི་སྐྱོན་གྱིས་ཆོས་ཉན་མ་ཐུབ། ད་དེ་སོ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 ་ལ་སྐྱོན་རེ་རེ་ཡོད་པ་ཅིག་ད་ང་ཚོ་དེའི་སྐྱོན་བརྒྱད་དེ་དང་བྲལ་བ་རེད། དེ་ཡིན་པ་ཡིན་ཙང་གོ་སྐབས་ཧ་ལས་པའི་ཡག་པོ་རེད། དེ་ནི་ཡིན་པ་ཡིན་ཙང་ཐར་པའི་གི་རྟེན་ལ་སྙིང་པོ་ལེན་དགོས་རེད། སྙིང་པོ་ག་རེ་ལེན་དགོས་རེད་ཟེར་ན། མ་མཐའ་ལ་སྐྱེ་བ་རྗེས་མ་མི་ལུས་ཐོབ་ཐབས་བྱེད་དགོས་རེད། དེ་ལས་ལྷག་བྱུང་ན་ཐར་པ་ཐོབ་ཐབས་བྱེད་དགོས་རེད། དེ་ལས་ལྷག་བྱུང་བ་ཡིན་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐབས་བྱེད་དགོས་རེད། བྱུང་ན་ཚེ་འདི་ལ་གསང་སྔགས་ཉམས་ལེན་བྱས་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐབས་བྱེད་དགོས་རེད། དེ་ལྟར་མ་བྱུང་ན་ཐར་པ་ཐོབ་ཐབས་བྱེད་དགོས་རེད། དེ་ལྟར་མ་བྱུང་ན་སྐྱེ་བ་རྗེས་མ་མ་མཐའ་ལ་མི་ལུས་ཅིག་ཐོབ་ཐབས་བྱེད་དགོས་རེད། སྙིང་པོ་ལེན་དགོས་རེད། ད་གང་ལྟར་སོ་སོ་གི་དམིགས་ཡུལ་འདྲ་བོ་དེ་ཚེ་འདི་ལ་སྒྲུབ་དགོས་རེད། ད་ལྟ་གོ་སྐབས་ཞེ་པོ་ཅིག་ཡོད་རེད། ད་ལྟའི་གོ་སྐབས་འདི་ཅིག་ཤོར་བ་ཡིན་ན་སྐྱེ་བ་རྗེས་མ་ག་པར་འགྲོ་ཧ་གོ་མ་རེད། ཨ་ནི་གོ་སྐབས་དེ་བརླག་གི་རེད་ད་ཟེར་རེད་ད། རེད་བ། ད་དེ་ངོ་ཟེར་བ་ཡིན་ན། ང་ཚོ་གི་ལུས་རྟེན་དེ་ཐར་པ་བརྒྱད། ཨ་ནི་ཚང་བའི་གི་ལུས་རྟེན་རེད་ལབ་ཡོང་དུས་གོ་སྐབས་དེ་ཆ་ཚང་ང་ཚོ་ལ་ཡོད་པ་ད་ཧ་གོ་འདུག་ཨ། ཨ་ནི་དེ་ལ་བརྟེན་ནས་ཨིན་ཁ་རེཇ་བྱེད་འདུག་ངེད་ཚོ་ད་ནི་ཆོས་བྱེད་ཡ་ལ་དེ་བྱེད་རོགས། དེ་དག་དང་ཟེར་ད་འདི་ཚིག་འགྲེལ་རེད། ད་ཚིག་འགྲེལ་ལ་མར་རོབ་ཙམ་མགྱོགས་སུ་འགྲོ་བྱ་རེད་བ། དེ་དག་དང་། བྲལ་ཁོམ། ད་དེ་དག་དང་བྲལ་ལབ་འོང་དུས་ད་ལྟ་དེ་སྐྱོན་གྱིས་འདུག་དེ་དང་བྲལ་བ་རེད། ཁོམ་པ་ཟེར་ལབ་འོང་དུས་ག་རེ། ཁོམ་པ་ཟེར་ལབ་དུས་ཁྱོད་རང་ཁོམ་ཡོད་ཟེར་ལབ་འདུག་སང་ཉིན་གཅིག་གཅིག་གི་འགྲོ་ཡ་ལ་ཁོམ་ཡོད་ཟེར་ལབ་འོང་དུས་ཆོས་བྱེད་ཡ་ལ་དུས་ཚོད་ཡོད་ཟེར་ལབ་རོགས། ད་ལྟ་ཁོམ་ཟེར་བ་དེ་ད་ལྟའི་སྐབས། ཁོམ་པ་ཟེར། རྙེད་ནས་ནི་ཟེར་བ་ད་རྙེད་ཡོད་རེད། ཆོས་བྱེད་ཡག་གི་དུས་ཚོད་དེ་རྙེད་ཡོད་རེད་ཟེར་མི་འདུག་སྐྱེ་བ་དོག་པའི་སླད་དུ་འབད་པར་མཛོད་ཟེར་བ། སྐྱེ་བ་དོག་པའི་སླད་དུ་འབད་པར་མཛོད། སྐྱེ་བ་ཟེར་ལབ་འོང་དུས་ད་ལྟ་སྐྱེ་བ་ལེན་ས་བརྒྱད་འདུག་བ། དེ་ལས་ཚུར་ལོག་ཡག་རི་ཊརན་རེད་བ། ཕར་ཕྱོགས་དེ་ལ་བརྒྱད་ལ་མ་སྐྱེ་བ་བྱས་དེ་ནས་ལས་རི་ཊརན་བྱེད་ཡག་གི་ཆེད་དུ་ཨ་ནི་འབད་རྩོལ་བྱེད་དགོས་རེད། དཀའ་ལས་རྒྱབ་དགོས་རེད། ཆོས་བྱེད་ཡག་ལ་དཀའ་ལས་རྒྱབ་དགོས་རེད། སྐྱེ་བ་ཟེར་ལབ་འོང་དུས་སྐྱེ་བ་བརྒྱད་བཞག་ཡིན་པ། ལྷ་དམྱལ་བ་ཡི་དྭགས་དུད་འགྲོ་བཞག་ཡིན་པ། དེའི་གི་སྐྱེ་བ་དེ་ལས་ཚུར་ལྡོག་བྱེད་རོགས། ང་ཚོ་དེ་ལ་མ་སྐྱེ་བ་བྱེད། ཚུར་རི་ཊརན་བྱེད་ཀྱི་རོགས། བེག་བྱེད་ཡག་ཨ་ནི་དེའི་སླད་དུ་འབད་རྩོལ་བྱེད་དགོས་རེད། སྐྱེ་ལོག་པར་ལྟ་བ་ཅན། འགྲོ་ཟིན་པ་བྱེད་རོགས། ངན་འགྲོ་གསུམ། ངན་འགྲོ་གསུམ་དེ་ག་རེ། དམྱལ་བ་ཡི་དྭགས་དུད་འགྲོ་གསུམ། སངས་རྒྱས་མ་བྱུང་བ་ད་དེ་རེད། སངས་རྒྱས་མ་བྱུང་བ་ཟེར་ལབ་འོང་དུས། སངས་རྒྱས་གླིང་འདི་ལ་མ་ཕེབས་པའི་གི་དུས་ཚོད་དེ་འདྲ་ཡོད་རེད་ལབ་རོགས། ང་ཚོ་མུན་ནག་གི་བསྐལ་པ་ཟེར་བའི་གི་བཟོ་འདྲ། སངས་རྒྱས་ཁྱོན་ནས་མ་ཕེབས་པའི་གི་དུས་ཚོད་དེ་འདྲ་ཡོད་རེད་ལབ། ང་ཚོ་འདྲ་བོ་ཡིན་ན་ཤཱཀྱ་ཐུབ་པ་ཕེབས་ནས་ད་ལྟ་སངས་རྒྱས་ཕེབས་པའི་གི་དུས་ཚོད་རེད་ལབ། ཨ་ནི་བར་བར་ལ་སངས་རྒྱས་མ་ཕེབས་པའི་གི་དུས་ཚོད་དེ་འདྲ་ཡོད་རེད། མུན་ནག་གི་བསྐལ་པ་དེ་འདྲས་མ་ཡིན་པ་རེད། དེ་ཡོད་རེད་ང་ཚོ་རོགས། སངས་རྒྱས་མ་བྱུང་བ། ཡུལ་མཐའ་འཁོབ་ལབ་འོང་དུས་ཆོས་ཁྱོན་ནས་བྱེད་ས་མེད་ཆོག་གི་ད་ཀྱེ་ཀླ་ཀློ་གི་ཡུལ་ཟེར་ཡག་འདྲ་བོ་ཡོད་ར། ང་ཚོ་བོད་ནང་ལོགས་བྱས་པ་ཡིན་ན་རྒྱ་མི་དེ་ཚོ་ལ་ང་ཚོ་ཀླ་ཀློ་ཀླ་ཀློ་ལབ་དེ། ཀྱེ་ཀླ་ཀློ་ཟེར་ལབ། ད་ཆོས་ཁྱོན་ནས་མི་བྱེད་དེ་ཚོ་ཀླ་ཀློ་ཀླ་ཀློ་ལབ་དེ། གླེན་ལྐུགས་ལབ་འོང་དུས་ད་སི་ཊུ་པིཌ་ལབ་རེད། དབྱིན་ཇི་སྐད་ནང་ལོགས་བྱས་ན་སི་ཊུ་པིཌ་རེད། ད་གླེན་ལྐུགས་ཟེར་དུས་ཁོ་གཉིས་གཅིག་པ་གཅིག་པ་འདྲ་བོ་ཅིག་རེད། ནམ་རྒྱུན་ང་ཚོ་ལྐུགས་པ་ལབ་ཨམ་ཅོག་གོ་ཡ་མེད་ཆོག་དེ་ལ་ལྐུགས་པ་ལབ་འདུག་ཡིན་ན་མཚམས་རེ་ལ་ལུང་པ་ཁ་ཤས་ཀྱི་ལ་ད་དུང་ཁམས་པའི་གི་ནང་ལ་དཔེ་མང་པོ་ཡོད་རེད། མི་སི་ཊུ་པིཌ་དེ་ཚོ་ལ་ལྐུགས་པ་ལབ། ལྐུགས་པ་ལབ་དུས་ཁོ་རྣམ་ཀླད་པ་བེད་སྤྱོད་གཏོང་ཡ་མི་འདུག་ལབ་རོ། མི་དཔེ་སི་ཊུ་པིཌ་རེད་འདུག་ལབ། དངོས་གནས་བྱས་ན་ནམ་རྒྱུན་བྱེད་དུས་ལྐུགས་པ་ཟེར་དུས་དེ་ཨམ་ཅོག་གོ་ཡ་མེད་ཆོག་དེ་རེད། གླེན་ཟེར་བ་ཡིན་ན་གླེན་པ་ལབ་རེད། དེ་ཕ་ཡུལ་སྐད་དཔེ་མང་པོ་བེད་སྤྱོད་གཏོང་རེད། སི་ཊུ་པིཌ་ལབ་རེད། དེ་གཅིག་པ་འདྲ་བོ་རེད། ལྷ་ཚེ་རིང་པོ་སྟེ། ལྷ་ཚེ་རིང་པོ་ལ་སྐྱེ་བ་ཁྱེར། མི་ཁོམ་པའི། མི་ཁོམ་ཟེར་དུས་ད་ང་ཆོས་བྱེད་ཡ་ལ་ཁོམ་མེད་ཟེར་ཡ་ཅོ། ང་ཚོ་ཁ་སྐད་ལ་ཁོམ་མི་ཁོམ་ཟེར་བ་དེ། མི་ཁོམ་པའི་གནས་བརྒྱད་དང་། གནས་བརྒྱད་དུ་ཁྱེར་བ། བྲལ་བའི་ཟེར་ལབ་འོང་དུས། བྲལ་ཟེར་ལབ་འོང་དུས་ད་དེ་ནས་ལས་ཁ་ཁ་ཆགས་པ་འདྲ་བོ་ཆགས་རོགས། ང་ཚོ་དེ་ལ་ཡོད་མ་རོགས། ང་ཚོ་དེ་ནས་ལས་ཚུར་བྲལ་རོགས། ཨ་ནི་ཁ་ཁ་ཆགས་རོགས། སྟབས་བྲལ་ཟེར་གི་རེད། དེ་ནི་འདྲ་བོ་ཁྱེར་བ། ཨ་ནི་དལ་བ་བརྒྱད་དང་ལྡན་ཞིང་ཟེར་བ། དལ་བ་བརྒྱད་དེ་ག་རེ་ཟེར་ན། ད་ང་ཚོ་ལྷུག་ལྷུག་ཡོད་རེད་ལབ། ཆོས་བྱེད་ཡག་གི་གོ་སྐབས་དེ་ཡོད་རེད་ཟེར། ཨ་ནི་དམྱལ་བ་ལ་སྐྱེ་ཡོད་མ་རེད། ཆོས་བྱེད་ཡག་གི་དུས་ཚོད་དེ་ཡོད་རེད། ཡི་དྭགས་ལ་སྐྱེ་ཡོད་མ་རེད། ཆོས་བྱེད་ཡག་གི་དུས་ཚོད། དལ་ཟེར་དུས་ཕི་རི་ཌམ་ཟེར་བ་དེ་རེད་བ། དལ་བ་བརྒྱད་ཟེར་ལབ་དུས་ཨེཊ་ཕི་རི་ཌམ་ཅིག་རེད་བ། ད་མི་ཉིད་ད་དེ་རེད་བ། འབྱོར་པ་10་ཟེར་བ་ཅིག་ཡོད་རེད། ད་ང་ཚོ་འབྱོར་པ་ཟེར་ལབ་འོང་དུས། ང་ཚོ་ལ་འབྱོར་ཟེར་འོང་དུས། ཡུལ་ཕྱོགས། ང་ཚོ་ལ་ཡུལ་ཕྱོགས་རི་སིབ་ལབ་ན། ཁྱེད་ཚོ་དབྱིན་ཇི་གི་དེ་གི་སྐད་སྟེང་ལ་དེ་ཏག་ཏག་ཧ་གོ་མཁན་ཡོད། འབྱོར་པ་ཟེར་བ་དེ། དལ་བ་བརྒྱད། འབྱོར་པ་10་ཟེར་ཡག་ཅོ་དེ་ཏག་ཏག་དབྱིན་ཇི་སྟེང་ནས་ལབ་ཡག་ཅོ་ཡོད། ཨེན་ཌོ་མེན་ཊི་དང་གི་ཞུ་ལ། ཨེན་ཌོ་མེན་ཊི། དེ་རེད་རོ། ཨེན་ཌོ་མེན་ཊི་ནང་། རེད་རེད་རེད། ཨེན་ཌོ་མེན་ཊི་རོ། ཨ་ནི་ཨེན་ཌོ་མེན་ཊི་དེ། ད་ལྟ་དགེ་བཤེས་ལགས་ང་དྲི་བ་ཅིག་ཡོད། ཨོ་ཡ། ད་ལྟ་དེ་སངས་རྒྱས་མ་བྱུང་བ་དང་ཡུལ་མཐའ་འཁོབ། ཡུལ་མཐའ་འཁོབ་དེ་ཚོ་གཉིས་བར་ཁྱད་པར་ཅིག་མགོ་ནས་གསུང་རོགས་གནང་དང་། སངས་རྒྱས་མ་བྱུང་བ་ལབ་ན། སངས་རྒྱས་མ་བྱོན། སངས་རྒྱས་མ་ཕེབས་པའི་དུས་ཚོད་ཅིག་རེད། བསྐལ་པ་འདྲ་བོ་ཅིག་རེད། སངས་རྒྱས་ཁྱོན་ནས་མེད་རྒྱུ། ཆོས་མེད་རྒྱུ་བསྐལ་པ་བྱས། ཨ་ནི་ཡུལ་མཐའ་འཁོབ་དེ་འདི་རེད། ས་ཆ་དེ་སངས་རྒྱས་ཆོས་མེད་རྒྱུ་ས་ཆ་ལ་སྐྱེ་རྒྱུ། ཡུལ་མཐའ་འཁོབ་རོ། ཨ་ནི་འདྲ་བོ་རེད། འདི་ང་ད་འདྲ་དཔེ་ཆ་ལ་ཁ་ཆེ་ལུང་པ་སྐྱེས་ན་ནི་སངས་རྒྱས་ཆོས་ཡོད་ནས་སངས་རྒྱས་ཆོས་ལ་ཨེག་སེ་སི་ཡོད་མ་རེད། དེ་འདྲ་ཅིག་རེད། ཨོ་དེ་རེད། ཡུལ་མཐའ་འཁོབ་ཟེར་བ་དེ་དང་སངས་རྒྱས་མ་ཕེབས་པ་ཟེར་བ་དེ་གཉིས་ཁ་ཁ་བཞག་ཟེར་རོགས་ཁྱོད་རང་། ན་ཧོ། སངས་རྒྱས་མ་བྱུང་བ་ཟེར་བ་དེ། སྤྱིར་བཏང་འཛམ་གླིང་ཁོ་རང་ལ་སངས་རྒྱས་ཕེབས་ཡོད་མ་རེད་ལབ་བ། དེ་འདྲའི་ང་ཚོ་ནང་པའི་ཆོས་ལ་བཤད་འོང་དུས་འདི་འདྲ་བཤད་རེད། སངས་རྒྱས་གཅིག་ཕེབས་ཀྱི་རེད་བ། སངས་རྒྱས་ཤཱཀྱ་ཐུབ་པ་ཕེབས་ནས། ད་ཀྱི་དུས་ཚོད་དེ་ལོ་དེ་5500་དེ་བསྡད་ཀྱི་རེད་ད། 5500། 5500། དེ་ནས་སངས་རྒྱས་ཀྱི་བསྟན་པ་དེ་རྦད་དེ་མེད་པ་ཆགས་འགྲོ་རེད་ལབ། གྲྭ་པ་ཡང་མེད་པ་ཆགས། ཆོས་ཡང་མེད་པ་ཆགས། ཆོས་བྱེད་མཁན་ཡང་མེད་པ་ཆགས། ག་གེ་ཅིག་མེད་པ་ཆགས་འགྲོ་རེད་ལབ། ད་འཛམ་གླིང་ཁོ་རང་ག་པར་སོང་བ་ཡིན་ན་སངས་རྒྱས་ཀྱི་ཆོས་ཡོད་མ་རེད་ད་དེའི་སྐབས་སུ། ད་དེའི་སྐབས་སུ་སངས་རྒྱས་བཞུགས་ཡོད་མ་རེད་ད། སངས་རྒྱས་ནེག་སི་སངས་རྒྱས་དེ་བྱམས་པ་རེད་བ། ནེག་སི་སངས་རྒྱས་དེ་བྱམས་པ་རེད་བ། དེ་ཕེབས་ཡག་རེད། ཕེབས་ཐུབ་ཡོད་མ་རེད་དེའི་སྐབས་སུ། ད་ལྟ་བ་སངས་རྒྱས་དེ་ཤཱཀྱ་ཐུབ་པས་ཁོ་རང་གི་བསྟན་པ་ཡོད་ཅོག་དེ་རྫོགས་ཚར། ཨེན་ཌི་བྱས་ཚར། རྫོགས་ཚར། ད་དེའི་བར་ལ་སྟོན་པ་བྱོན། དེའི་སྐབས་སུ་སངས་རྒྱས་མ་བྱུང་བ་ཟེར་ལབ། དེ་འོ་ཆགས་སོང་། ལགས་ལགས་སོ། ཨ་ནི་ཡུལ་མཐའ་འཁོབ་ཟེར་བ་དེ་དེ་རེད། ང་ཚོ་སྔོན་མ་བོད་ལ་འདྲ་བོ་བྱས་པ་ཡིན་ན་ད་འདི་ལ་རེད། ཡུལ་མཐའ་འཁོབ་ཆོས་ཁྱོན་ནས་མེད་ཀྱོག་སྤྱིར་བཏང་གི་འཛམ་བུ་གླིང་ལ་ཆོས་ཡོད་པ་ཅིག་ལུང་པ་ཁ་ཤས་ལ་ཆོས་ཁྱོན་ནས་མེད་ཀྱོག་ཁ་ཆེའི་ལུང་པ་འདྲ་བོ་འདྲ་དེ་དེ་འདྲའི་འདུག་ཆོས་ཁྱོན་ནས་མེད་ཀྱི་ག་དེ་འདྲའི་འདུག་འོ་འདི་ཚོ་ལ་སངས་རྒྱས་ཆོས་ཁྱོན་ནས་ཡོད་མ་རེད། དེ་འདྲའི་ལ་ཡུལ་མཐའ་འཁོབ་ལ། ཨོ་ལ་ལགས་ལགས། ཨོ་ལགས་གོ་ཚོད་ཐུགས་རྗེ་གནང་། ཨོ་ཡ། ད་དེའི་འོག་དེ་ནས་ཡིན་ད། ཡུལ་ག་བ་ལ་འགྲོ་ད་ད། མི་ཁོམ་པ་གཉིས་གནས་བརྒྱད་དང་བྲལ་བའི་གི་ཐར་པ་བརྒྱད་དང་ལྡན་ཞིང་ཟེར་བ། ཐར་པ་བརྒྱད་ཟེར་བ། Eight endowment ཟེར་བ། ཨ་ནི་ད་དེའི་དེ་ལ་བརྒྱད་དེ་མི་གཉིས་ཟེར་བ་དེ་ད་འདྲ་བོ་འདྲ་བོ་རེད་བ། མི་གཉིས་ལབ་འོང་དུས་མི་ལུས་ཐོབ་ཡོད་རེད་ཟེར་བ། གཉིས་ཟེར་བ་དེ་ད་དབྱིན་ཇི་གི་འདྲ་བོ་ཅིག་མི་ད་དེའི་ཚིག་དེ། མི་གེཊ་ཟེར་ཡག་འདྲ་བོ་ཅིག་ད་གང་ལྟར་མི་ལུས་ཐོབ་ཡོད་རེད་ཟེར། མི་ཉིད། ཉིད་རེད་དོ། ཉིད་རེད་དོ། མི་ཉིད་སྐྱེ་བ་བླངས་ཡོད་རེད། ད་ང་ཚོ་མི་ཆགས་ཏེ་ཡོད་རེད་ཟེར་བ། དབུས་སྐྱེས་ཟེར་ལབ་འོང་དུས་ད་དབུས་ཟེར་བ་དེ་ལ་ཡུལ་དབུས་ཟེར་ལབ་རེད། ཡུལ་དཀྱིལ་མ་སེན་ཊར་ཟེར་ལབ་རེད། ཡུལ་དབུས་ཟེར་ལབ། ད་སེན་ཊར་དེ་ལ་བཞག་སོང་དེ་ལ་དཔེ་མང་པོ་ཡོད། ད་དེ་སེན་ཊར་བཞག་དུས་ག་འདྲ་བཞག་རེད་ཟེར་བ་ཡིན་ན་འདི་འདྲ་བཞག་རེད་རོ། ཡུལ་ལ་ལྟོས་ཏེ། Depend པི་ལེ་སི། ས་ཆ་ལ་ལྟོས་ཏེ་ཡུལ་དབུས་བཞག་ཚུལ་བྱས་ཡོད་རེད་རོ། ཕྱོགས་ལ་ལྟོས་ཏེ་ཨ་ནི་ཡུལ་དབུས་བྱས་བཞག་ཚུལ་བྱས་ཡོད་རེད། ད་ཕྱོགས་ལ་ལྟོས་ཏེ་ཡུལ་དབུས་བཞག་འོང་དུས་ག་འདྲ་བཞག་ཟེར་བ་ཡིན་ན། ཨ་ནི་དགེ་སློང་ཕ་མ་གཉིས་དང་། ཨ་ནི་དགེ་བསྙེན་ཕ་མ་གཉིས་ཟེར་ཡ་ཅིག་ཡོད་རེད། ད་ངེད་ཚོ་དགེ་སློང་དེ་ལ་དགེ་སློང་ད་གྲྭ་པ་ཡིན་མཁན་དགེ་སློང་གཅིག་ཨ་ནི་ཨ་ནེ་ཡིན་མཁན་དགེ་སློང་གཉིས་ཡོད་རེད་བ། དེ་འདྲའི་གཉིས་ཡོད་པ་ཅིག་དགེ་བསྙེན་ཟེར་ལབ་འོང་དུས་ཡང་དགེ་བསྙེན་དེ་ལ་བུ་དང་བུ་མོ་གཉིས་ཡོད་རེད་བ། ད་དེའི་བཞི་འདུག་པ་ཡིན་ན་ཕྱོགས་ལ་ལྟོས་པའི་གི་ཡུལ་དབུས་ཆགས་ཏེ་ཡོད་རེད་ཟེར་ལབ་བ། ད་དེ་ཕྱོགས་ལ་ལྟོས་པའི་ཡུལ་དབུས་ཆགས་ཏེ་ཡོད་རེད་ཟེར་ལབ། ད་ས་ཆ་ལ་ལྟོས་ཏེ་ཡུལ་དབུས་ཟེར་ལབ་འོང་དུས་རྡོ་རྗེ་གདན་དེ་དཀྱིལ་མ་བཞག་དེ་ནས་ལས་ས་ཆ་དཔག་ཚད་ག་ཚད་ཡིན་ན་ད་གང་ལྟར་མ་ཡར་ག་ཚད་ས་སོང་བ་ཡིན་ན་དེ་ལ་ཡུལ་དབུས་བརྩི་གི་རེད་ཟེར་ལབ། ད་དེ་འདྲ་གི་བརྩི་སྟངས་གཉིས་ཡོད་རེད། ད་གཙོ་ཆེ་ཤོས་དེ་ཕྱོགས་ལ་ལྟོས་ནས་ཡུལ་དབུས་རེད་འདུག་དང་མི་འདུག་བལྟ་གི་རེད། ད་འདི་ལ་རེད། འཁོར་རྣམ་པ་བཞི་ཟེར་ལབ། སངས་རྒྱས་ཀྱི་འཁོར་རྣམ་པ་བཞི་ཟེར་ལབ་འོང་དུས་འཁོར་ཟེར་ལབ་པ་ཡིན་ན་ད་ཁོ་རང་གི་ག་རེ་སར་བིས་འདྲ་བོ་ཅིག་མ་རེད། འཁོར་ཟེར་བ་དེ། འདི་དབྱིན་ཇི་སྐད་ལ་ཅིག་འདུག་འཁོར་ཟེར་བ་དེ་ལ་ག་རེ་འདུག་ལབ་ཡ་ཡོད། འཁོར། འདི་མ་རེད་རྒན་ལགས། དགེ་བཤེས་ལགས། རེ་ཊི་ནིའུ། རེ་ཊི་ནིའུ། རེ་ཊི་ནིའུ་རེད་བསམས། ཨོ་དེ་རེད་དེ། ད་འདི་བཞག་འོང་དུས་འཁོར་རྣམ་པ་བཞི་ཟེར་བ་དེ་དགེ་སློང་ཕ་མ་གཉིས། དགེ་བསྙེན་ཕ་མ་གཉིས་ཡོད་ས་དེ་ལ་ཨ་ནི་ཡུལ་དབུས་ཟེར་ལབ་རེད། ད་ང་ཚོ་བོད་དེ་ཡུལ་དབུས་མ་རེད་པས་ཟེར་དྲི་བ་སླེབས་སོང་བ་ཡིན་ན། ཁྱོད་རང་ཚོ་ག་ལབ་ས་རེད་ལས། ཡུལ་དབུས་རེད་དེ་མ་རེད། བོད་དེ། ཡུལ་དབུས་རེད། དབུས་ལ་བཞག་རེད་ལ། བཞག་རེད་ལ། དབུས་རེད། དབུས་ལ་ཡོད། དབུས་ལ་སྐྱེས་ཏེ་དེ་བོད་རེད་ལ། ཡུལ་དབུས་བཞག་གི་རེད་ལབ་རོགས། བཞག་དགོས་པའི་རྒྱུ་མཚན་དེ་ག་རེད། ད་ཁོ་དགེ་སློང་མ་ཡོད་མ་རེད་བ་བོད་ལ། དགེ་སློང་མ་ཡོད་མ་རེད། དགེ་བསྙེན་མ་དེ་ཡོད་རེད་རོ། དགེ་བསྙེན་ཕ་དང་དགེ་བསྙེན་མ་ཡོད་རེད། ཨ་ནི་འཁོར་རྣམ་པ་བཞི་ཡི་ནང་ནས་དགེ་སློང་མ་ཡོད་མ་རེད་བ། ས་ཆ་གི་ཆ་ནས་བཞག་མིན་ན། ས་ཆ་ཆ་ནས་བཞག་རེད། ད་ནི་ངེད་ཚོ་འདི་ལབ་རེད་རོ། ཇོ་བོ་རིན་པོ་ཆེ་ཡོད་རེད། ཡི་ག་ག་རེ་ལགས་སོ། ཨ་ནི་ཇོ་བོ་རིན་པོ་ཆེ་ཨ་ནི་བོད་ཆོས་ལྡན་ཞིང་ཁམས་ལབ་དུས་ཙམ་པ་ད་ཆོས་ཀྱི་ཞིང་ཁམས་འདྲ་པོ་གསུངས་སོང་། རེད་རེད། ད་ཆོས་ལྡན་ཞིང་ཁམས་འདི་དེ་དཔེ་ཆ་མཁན་དེ་ཚོ་འདི་ལབ་འདུག་དགེ་སློང་མ་དེ་ཡོད་མ་རེད། དེ་ཡིན་ན་ཡང་དགེ་སློང་ཕ་ཡོད་རེད། ད་དེ་འགྲིག་གི་རེད་ཟེར་མཁན་དེ་འདྲ་འདུག་དགེ་སློང་མ་ཡི་གེ་མི་གཉིས་དགོས་ཡ་ཡོད་མ་རེད་ཟེར། ཨ་ནི་བོད་དེ་ཡུལ་དབུས་བཞག་དགོས་ཀྱི་རེད་ཟེར་ལབ་འདུག་དེ་འདྲ་བྱས། ད་དགེ་བསྙེན་ཕ་མ་གཉིས་ཡོད་རེད་རོ། ཨ་ནི་དགེ་ཚུལ་ཕ་མ་གཉིས་ཡོད་རེད། ཨ་ནི་འདི་ཡོད་མ་རེད། ད་ངེད་ཚོ་དགེ་སློང་མ་དེ་ཡོད་མ་རེད། དགེ་སློང་མ་ཡི་སྡོམ་རྒྱུན་ཟེར་བ་དེ། སྡོམ་པ་ཟེར་བ་དེ་གཅིག་ནས་གཅིག་མར་ཁྲིད་དགོས་རོ། ཨ་ནི་ངག་ནས་མར་ལམ་ནས་འགྲོ་དགོས་རོ། དགེ་སློང་མ་ཡི་སྡོམ་རྒྱུན་དེ་ངེད་ཚོ་བོད་ལ་མི་འདུག་སྡོམ་པ་དེ་མར་སླེབས་མི་འདུག་དེ་མར་སླེབས་ཚར་དུས་ད་ཡོད་མ་རེད་ད། ད་དེ་ཚིག་མི་འདུག་ད་ལྟ་ཐེ་ར་ཝཱ་ད་ཟེར་ཡ་གནས་བརྟན་སྡེ་པ་ཟེར་ན་ཁོ་ཚོ་ལ་དགེ་སློང་མ་ཡི་སྡོམ་རྒྱུན་མི་འདུག་སྔོན་མ་ཡོད་པ་ཁོ་ཚོས་ད་ལྟ་མེད་པ་ཆགས་ཚར་ཞིག་ཁོ་ཚོ་མེད་པ་ཆགས་ཚར། ཁོ་ཚོ་དཔེ་རྙོག་དྲ་ཚ་བོ་འདུག་ ཁོ་ཚོ་ཡོ་ད་དེ་ཨ་ནེ་དེ་ཚོ་དགེ་སློང་མ་བཟོ་གི་ཡིན་ལབ་འདུག་ད་དེ་ཁོ་རང་ཚོ་སྡོམ་རྒྱུན་ཡོད་མ་རེད་ཟེར་ལབ་འདུག་སྡོམ་རྒྱུན་མེད་པ་ཡིན་ཙང་བཟོ་ཡ་ཡོད་མ་རེད་ལབ་འདུག་ཁོ་རང་ཚོ་ཁ་ཤས་ཀྱིས་ད་དེ་བཟོ་ཡ་ཡོད་རེད་ཟེར། ཨ་ནི་བཟོ་ཡོད་ན་འགྲོ་ཟེར་ནས། ཐའེ་ཝན་དང་དེ་ཚོ་ལ་ཁོ་ཚོ་འདི་ལབ་རེད། ཕྱོགས་བཟུང་སྡེ་པ་ལབ་རེད། ཕྱོགས་བཟུང་སྡེ་པ། དྷ་མ་གུཔྟ་ཟེར་ལབ་རེད། དབྱིན་ཇིའི་ནང་ལོགས་ལ་དྷ་མ་གུཔྟ་ཟེར། དེའི་གི་འདུལ་བ་ལ་བྱེད་ལ་དགེ་སློང་མ་ཡོད་རེད། དེ་ནས་ལ་དགེ་སློང་མ་གྲོངས་མཁན་དེ་འདྲ་འདུག་ཡ་མ་གཏོགས་པ་ལ་ཁོ་ཚོ་ལ་མི་འདུག་ད་ཁོ་ད་དེ་རེད་རེད་བ། དེ་ནས་མ་ ཨ་ནི་དགེ་བཤེས་རྒྱ་གར་ལ་ཡོད་རེད། རྒྱ་གར་ལ་ད་ཡོད་མ་རེད། ད་ཡོད་ས་དེ་ག་བ་ལ་ཡོད་རེད་ཟེར་ན། རྒྱ་མིའི་གི་ཕྱོགས་ཀྱི་ཕྱོགས་བཟུང་སྡེ་པའི་གི་ཆོས་ལུགས། རྒྱ་ནག་ཀོ་རི་ཡ། ཇ་པན། ཨ་ནི་ཝེ་ཏི་ནམ། ད་དེའི་རེད་དེ་ལ་ཡོད་རེད། ཕྱོགས་བཟུང་སྡེ་པའི་གི་འདུལ་བ་ཉམས་ལེན་བྱེད་མཁན་དེ་ཚོ་ལ་ཡོད་རེད། གཞན་པ་ཡོད་མ་རེད། ཨ་ནི། རྗེས་དང་དེ་བཞིན་མི་གཉིས་དབུས་ཀྱི་དབང་པོ་ཚང་། ད་དབང་པོ་མ་ཚང་ན་སློབ་སྦྱོང་བྱེད་ཡ་རག་མ་རེད། ད་ག་ཚད་ལབ་འདུག་ཁྱོད་རང་རྩིས་ཤོག་མི་གཉིས་ཟེར་བ་གཅིག་གཅིག་མི་ཡིན་པ་གཅིག་རེད་བ། ཨ་ནི་གཅིག་གཅིག་རེད་བ། དབུས་སུ་སྐྱེ་བ་གཅིག་ཡུལ་དབུས་ལ་སྐྱེ་བ་གཅིག་གཉིས་གཅིག་དབང་པོ་ཚང་བ་ཟེར་ལབ་འོང་དུས། དབང་པོ་ཟེར་བ་དེ། ཁྱོད་ཚོ། ད་ལྟ། དྲི་བ་ཁ་ཤས་ཁ་ཤས་གཏོང་ན་མ་གཏོགས་མི་འདུག་ད་ལྟ་དེ་བ་ལ། དབང་པོ་ཟེར་ལབ་ཡོང་དུས། དབང་པོ་ཚང་བ་ཟེར་ལབ་འོང་དུས་ཁྱོད་རང་ཚོ་གི། དབང་པོ་ཚང་བ་ཟེར་ལབ་ན་ཡིན་ན། སུ་ཡིས་ཅིག་ལས་རྒྱོབ་དེ་ད་དེ་ནས་མ། ཁ་ཤས་རང་དབང་པོ་ཚང་བ་དེ་ལབ་མ་ལ་ཞིག་ཁོ་དེ་ཟ་རེད་ད་ཞུ་ཞུ། དགེ་བཤེས་ལགས། དབང་པོ་ཚང་། ད་དབང་པོ་ཚང་བ་ལབ་ན་ད་ཆོས་ཀྱི་ཉན་བ་ལ་ཨམ་ཅོག་མ་གོན་ཡིན་ན་དབང་པོ་ཚང་ཡོད་མ་རེད། ཨམ་ཅོག་གོ་ཡ་ཡོད་མ་རེད། ཉན་ཐུབ་ཡོད་མ་རེད། འདི་བྱུང་གི་ཡོད་མ་རེད། འདི་རེད་པས། དབང་པོ་ཟེར་བ་དང་དབང་པོ་ལྔ་ཟེར་ལབ་ར་ང་ཚོ། དབང་པོ་ལྔ། མིག་སྣ་བུག་ལྕེ། འོ་འདི། ཁ། ཨམ་ཅོག་འོ་འདི་ཚོ་ད་ཁོ་ཨམ་ཅོག་ཉན་ཡ་དང་དབང་པོ་དང་ཚང་མེད་ན་ཆོས་ཉན་ཡ་ཡོད་མ་རེད། མིག་དེ་ནས་མེད་པ་ཡིན་ན་དཔེ་ཆ་ཀློག་ཐུབ་མ་རེད། ཨ་ནི་དབང་པོ་ཚང་དུ་ཡོད་རེད་ཟེར་ན་ཁོ་དབང་པོ་ཚང་བ་ཚང་བྱེད། ལས་མཐའ་མ་ལོག་ཟེར་བ་འདིའི་ཁ་ཐོག་ལ་ག་རེ་འདུག་ལས་མཐའ་མ་ལོག་ཟེར་བ་དེ་སུས་ལབ་ཡིན་ཡ། འདི་ཚོ་ཡུལ་ཕྱོགས་ཀྱི་ལོབས་ཤིག་ད། ལས་མཐའ་མ་ལོག་ཟེར་ན་ཆོས་ལ་དད་པ་མ་ལོག་པ་བྱས། ཨ་ནི་དད་པ་ཡོད་འགྱོ་གསུང་གི་རེད་བ། ལས་མཐའ་མ་ལོག་ཟེར་བ་དེའི་ཁ་ཐོག་ལ། ཆོས་ལ་དད་པ་དེ་མ་རེད་ད། ལས་མཐའ་མ་ལོག་ཟེར། གནས་ལ་དད་ཟེར་བ་དེ་དད་པ་སླེབས་རེད། གནས་ལ་དད་ཟེར་བ་དེ་ལྔ་པ་རེད་དོ། དེ་དད་པ་སླེབས་རེད། ག་རེ་ཟེར་ན་ཆོས་ལ་དད་པ་ཡོད་པ་ཟེར་ལབ། ལས་མཐའ་མ་ལོག་ཟེར་བ་དེ་ལོགས་ཀ་རེད་དོ་ཡང་། སུ་ལ་ལབ་ཡ་ཡོད་ཡ། ཨ་ནེ་ལ་ཇོ་ཕྲུག་མ་སོ་ད་གར་པའི་སྐུ་ཁ་ གནས་ལ་གནས་ལ་དད་པ་ཡོད་པ། བར་བར་འདི། གནས་ལ་དད་ཟེར་ལབ་རོགས། ལས་མཐའ་མ་ལོག་དང་གནས་ལ་དད་གཉིས་དེ་ཁ་ཁ་རེད། རེ་རེ་བཞག་གནས་ལ་དད་ཟེར་བ་དེ་དད་པ་ཡོད་པ་ཅིག་རེད་བ། དེ་ད་ག་ཡིན་ད་ག་རང་ཅིག་རེད་བ། དད་པ་ཡོད་པ། ཆོས་ལ་དད་པ་མ་ལོག་པ་གསུང་གི་རེད་བ། ཆོས་ལ་ལས་ཀྱི་མཐའ་མ་ལོག་པ། ལས་ཀྱི་མཐའ་མ་ལོག་པ་ཟེར་ལ། ད་ལས་ཀྱི་མཐའ་ཟེར་ལ། མ་ལོག་པ་ཟེར་ལ། ལས་ཀྱི་མཐའ་ལ་མ་སོང་བ་ཟེར་བའི་བཟོ་འདྲ་རེད་ད། མ་ལོག་པ་ཟེར་དུས་ལས་ཀྱི་མཐའ་ལ་མ་སོང་བ། ད་དེ་ལས་ཀྱི་མཐའ་དེ་ལ། ད་མི་25་འདུག་ཁྱེད་བྱ་ཡ་མ་རག་ད་རེ་བ་ཡོད་མ་སོང་ད། ལས་མཐའ་མ་ལོག་པ་དེ། ལས་མཐའ་མ་ལོག་པ་ལབ་ན། སོ་སོ་སོ་གི་ད་ལས་ཀ་བྱེད་ཡས་དེ་ཚོ་རེད་བ། མི་ཁ་ཤས་ལས་ཀ་ཤན་པ་འདྲ་བོ་དེ་འདྲས་དང་དེ་འདྲས་ལས་ཀ་དེ་ཚོ་ལས་མཐའ་ལོག་པ་རེད་བ། རིག་པ་གཏོང་བསྡད་འདུག་དེ་ད་ཕན་མ་སོང་། མ་རེད། དེ་ད་ལྟ་རིག་པ་འདྲ་བོ་གཏོང་ཁ་ཐུག་ལ་བསྡད་འདུག་དེ་རེད་མ་སོང་། ད་ལྟ་རེད་མ་སོང་། ལས་མཐའ་མ་ལོག་ཁྱོད་ལྟ་བ་མ་ལོག་དེ་མ་རེད། ལས་མཐའ་མ་ལོག་དེ་རེད་མ་སོང་། ལས་རྒྱུ་འབྲས་དེ་མ་རེད། དེ་མ་བཏང་བ་འགྲོ་རེད། ང་ཚོ་ཆོས་བྱེད་ལ་ལས་དགོས་རེད་བ། ཚེ་སྔོན་མའི་ལས་བསོད་ནམས་འདྲ་ཞིག་དགོས་རེད་བ། འདི་མ་ཚང་བ་འགྲོ། པས་ཆོས་སྐད་ཅེས་མི་འདུག་ག་ག་ལས་རྒྱུ་འབྲས་ལ་དེ་མ་བྱེད་ཀྱི་མ་རག་ག་ལ་དད་པ་ལོག་པ། དེ་རེད་མ་སོང་། ད་ང་ཚོ་འོག་ལ་ཅིག་ལྟ་ཡིན་ད། ཁྱོད་ཚོ་པས་ཆོས་སྐད་བྱོས་མ་སོང་ག་ཅིག་ད། འགྲེལ་པ་སླེབས་རེད། འགྲེལ་པའི་ནང་ལ་ག་རེ་འདུག་ལྟ་ཨ། བཞི་པ་དེ་རེད་འདུག་ཨ། ང་ཚོ་ལས་མཐའ་མ་ལོག་གནས་ལ། དགེ་བཤེས་ལགས་དེ་འདྲ་བྱས་ན་མཚམས་མེད་ཀྱི་ལས་བསགས་བྱས་ཨ་ནི་འདི་འདྲའི་ལས་ངན་པ་དེ་ལ་ལྷག་ནས་ཚུར་མ་ཐར་བ་ཆགས་ཀྱི་རེད། ད་ཕ་གི་རང་ལ་ལྷག་བསྡད་པ་ཡིན་ན་ད་ཚུར་ལོག་ཐུབ་ཀྱི་ཡོད་མ་རེད་བ། ལས་མཚམས་མེད་པའི་ལས་འདི་འདྲ་མཚམས་མེད་ཀྱི་ལས་ང་ལ་འདི་འདྲ་བསགས་པ་ཡིན་ན་ད་ཁོ་ཆོས་བྱེད་ཀྱི་སྐལ་པ་ཅི་ཡང་ཡོད་མ། ད་ཕར་ལྷག་བསྡད་རོགས་པས་དམྱལ་བ་ལ་ལྷག་ནས། དེ་རེད་ད། ཁོ་སེམས་ལེགས་དྲགས་ཟེར་ཡ་དེ་རེད་ད། ཁོ་སེམས་ཅན་དེ་གར་སོང་ད་ད་ད། བེད་དེ་ག་ག་ཕེར་ཟ་རོགས་དེ་གར་སོང་ད། ཏག་ཏག་རེད། ཡང་དབྱངས་ཅན་གྱིས་དེ་འདྲ་བོ་ཞིག་ལབ་སོང་། དེ་འདྲ་བོ་ཞིབ་ཕྲ་ལབ་མ་སོང་། དེ་འདྲ་བོ་ཞིག་ལབ་སོང་། དེ་འདྲ་བོ་ག་ལ་ཡིན། ཕེར་ཟ་ཚར་དེ་ག་རེ་འདྲ་བོ་ལབ་ཡ་ཡོད་རེད། ཡོ་ཁྱད་པར་ས་ཟེར་གབ་ཆ་བོ་ལ་ཡ་ཡོད་རེད། རྟ་མགྲིན་ཏག་ཏག་ལགས་སོ། ད་ག་རེ་ཟེར་ན། རྟ་མགྲིན་གྱི་ག་རེ་ཟེར་ན་འདི་ལགས་སོ། ལས་ཀྱི་མཐའ་མ་ལ་མ་ལོག་པ་ཟེར་ལ་འོ་ན་མཚམས་མེད་ཀྱི་ལས་བྱས་པ། ད་གིན་གྲོ་ཁ་ཡིན་ལགས་སོ། མཚམས་མེད་ཀྱི་ལས་དེ་ལ་ལྔ་ཡོད་རེད་ལ་ཡིན་པ། ཕ་བཟས་པ། མ་བཟས་པ། དགྲ་བཅོམ་པ་བཟས་པ། ཨ་ནི་དགེ་འདུན་གྱི་དབྱེན་བྱས་པ་སོགས་དཀྲུག་ཤིང་བརྒྱབ་པ། དགེ་འདུན་ཁག་གཉིས་བགོས་བྱས་དཀྲུག་ཤིང་བརྒྱབ་པ། ཨ་ནི་དེའི་གི་དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར། ད་དེ་བཞིན་གཤེགས་པ་བསད་དགོས་བསམ་ནས་གྲི་རྒྱག་ཡ་ལ་སོགས་པ་དང་མཚོན་ཆ་དེ་འདྲ་རྒྱག་ཡ། འོ་འདི་ཚོ་བྱས་ན་མཚམས་མེད་ཀྱི་ལས་བསགས་ཀྱི་རེད། ད་ལས་མཐའ་མ་ལོག་པ་ཟེར་བ་དེ་དེ་རེད། དེ་རེད་བ། གནས་ལ་དད་པ། ད་དད་པ་ཡོད་པ་བྱས། ད་རང་འབྱོར་ལྔ་ཟེར། དེ་ལ་རང་འབྱོར་ལྔ་ལབ། ད་དེ་ཚིག་དུམ་དུ་གཅིག་བློ་གསལ་ཐུབ་ན་ཧ་ལས་པའི་གི་ཡག་པོ་ཡོད། ཉུང་ཉུང་ཅིག་ནང་ལོགས་ལ། མི་ཉིད་དབུས་ཀྱི་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། ལབ་དུས་ཚིག་གཉིས་ནང་ལོགས་སླེབས་འདུག་གང་ག་མི་ཉིད་དབུས་ཀྱི་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། ལབ་དེ་ཚིག་དེ་ཧ་ལས་པའི་བདེ་བོ་ཡོད་རེད། དེ་སྐྱོ་ཡག་ཡོད་པ་ཡིན་ན། རང་འབྱོར་ལྔ་ཟེར། སོ་སོའི་ངོས་ནས་ཚང་དགོས་རྒྱུ་ལྔ་ཟེར་ལབ། ད་སོ་སོའི་ངོས་ནས་ཚང་དགོས་རྒྱུ་ལྔ་འདི་རེད། སོ་སོ་ལ་ཚང་དུ་ཡོད་རེད། སོ་སོ་མི་ཡིན་པ་སྐྱེས་དུ་ཡོད་རེད་རོ། ཨ་ནི་མི་ཉིད་དབུས་སྐྱེས། ཡུལ་དབུས་ལ་སྐྱེས་དུ་ཡོད་རེད་རོ། སོ་སོ་ད་དབང་པོ་ཚང་དུ་ཡོད་རེད། ཨ་ནི་མཚམས་མེད་ལས་བྱས་ཡོད་མ་རེད། ཨ་ནི་ཆོས་ལ་དད་པ་ཡོད་རེད། ལས་མཐའ་མ་ལོག་གནས་ལ་དད། ད་གཞན་ངོས་ལ་ཚང་དགོས་རྒྱུ་ལྔ་ཡོད་རེད་ལབ། གཞན་ལ་ཚང་དགོས་རྒྱུ་ལྔ། ད་ལྟ་དམིགས་བསལ་མ་ལེན་ན་འགྲིག་ས་རེད། ཡིན་ནའི་འདི་དབུས་སྐྱེས་ལབ་དེ་ཧ་འདོད་ཞིབ་ཕྲ་ཅིག་མགོ་ཅིག་ཚོས་ཐུབ་མ་སོང་། ཉོབ་ཡག་ཁོ་རང་རེད་ད། འོ་ནས་ད་དེ་ཐོ་བྲིས་ཤ་ཡི་ར་རྗེས་ལ་ཡང་དེ་མགོ་ནས་ཉན་བྱས་ཡང་རྗེས་ལ་འདི་སྐོར་ལ་མགོ་ནས་དེ་ཡུལ་དབུས་སྐྱེས་ལབ་ད། འཁོར་བ་ན་འཁོར་རྣམ་པ་བཞི་ལབ་ཡ་དེ་ཞེ་དྲག་ཞེ་དྲག་གོ་མ་མྱོང་མགྱོགས་འགྲོ་གི་རེད། ད་དེ་རེད་ད། ཡུལ་དབུས་ཟེར་བ་དེ། སེན་ཊར་ཟེར་བའི་སོང་ནས་ད་ཡུལ་དབུས་ལབ་འོང་དུས་སེན་ཊར་ཨེ་རི་ཡ་ལབ་ན་འདྲ། ཁན་ཊི་རི་ལབ་ན་ད་དེ་འདྲའི་སྐད་ལ་གོ་དགོས་རོ། ཡུལ་དབུས་ཟེར་བ་དེ་རོ། སེན་ཊར། ད་ཡུལ་དབུས་ཟེར་བ་དེ་ག་འདྲའི་སྐད་ལ་ཡུལ་དབུས་ལབ་དགོས་རེད། ད་ང་ཚོ་ཡིས་ག་འདྲའི་བྱས་ན་རེ་ཀོག་ནའིཛ་བྱེད་དགོས་རེད། ག་འདྲའི་བྱས་ན་ཨའི་ཌེན་ཊི་ཕའི་ངོས་ཟིན་དགོས་རེད། ཡུལ་དབུས་ཟེར་བ་དེ། ད་ཡུལ་དེ་ལ་དགེ་སློང་། དགེ་སློང་དེ་ལ་དགེ་སློང་ཕ་དང་མ་གཉིས་ཟེར་བ་ཅིག་ཡོད་རེད། དགེ་སློང་ཕ་དང་མ་གཉིས་ཟེར་བ་དེ་ལ། གྲྭ་པ་དགེ་སློང་དེ་ལ་དགེ་སློང་ཕ་ལབ་རེད། ཨ་ནེ་དགེ་སློང་དེ་ལ་དགེ་སློང་མ་ལབ་རེད། དེ་གཉིས་ཡོད་འོང་དུས་དེ་གཉིས་ལ་ཨ་ནི་འཁོར་རྣམ་པ་གཉིས་ཆགས་སོང་ཨ། འཁོར་རྣམ་པ་གཉིས་ཆགས་སོང་ཨ། ཨ་ནི་དགེ་བསྙེན་ཟེར་བ་ཅིག་ཡོད་རེད། དགེ་བསྙེན་ཟེར་བ་དེ་ད་འདི་རེད། གྲྭ་པ་དང་ཨ་ནེ་བཟོ་དུས་དང་པོ་དང་པོ་སྐྲ་གཅིག་པུ་གཅིག་རེད་བ། སྐྲ་གཅིག་པུ་གཅིག་ནས་ད་འདི་འདྲ་རེད། ཁྱོད་རང་རྐུ་མ་མ་རྒྱབ་དེ་ཡ་ཡི་རྐུ་མ་རྒྱག་མི་ཟེར། ཨ་ནེ་ཟོག་མ་བྱེད་ཡ་ཟེར་བ་ཡ་ཟོག་རྒྱག་མི་ཟེར། ཨ་ནེ་རྫུན་མ་ལབ་ཟེར་བ་ཡ་རྫུན་ལབ་མི་ཟེར། ད་དེ་ནས་ཟོག་རྒྱག་མ་ཤེས་པ་ལབ་པ། ཨ་ནེ་མི་ཚོགས་པ་མ་བྱུང་བ་ཟེར་བ་ཡིན་ན་ད་ཀྱི་དེ་འདྲ་བྱུང་མི་ཟེར། ད་དེ་འདྲ་ཙམ་ཞིག་ཁས་བླངས་བསྡད་ཀྱོག་དེ་ལ་དགེ་བསྙེན་ལབ། དེ་འདྲ་ཞིག་ཙམ་གྱི་ཁས་བླངས་བསྡད་ཀྱོག་དེ་ལ་དགེ་བསྙེན་ལབ། ད་དེ་བུ་དེ་འདྲས་ཀྱི་ཁས་བླངས་བསྡད་མཁན་འདུག་ན་དགེ་བསྙེན་ཕ་ལབ། བུ་མོ་དེ་འདྲས་ཁས་ལེན་བསྡད་མཁན་འདུག་པ་ཡིན་ན་དགེ་བསྙེན་མ་ལབ། དེ་གྲྭ་པ་ཡིན་གྱི་མ་གྲྭ་པ་ནི་ཡིན་གྱི་མ་རེད། ཁྱིམ་པ་དང་དེ་འདྲས་མང་པོ་ཡོད་རེད། ད་དེ་དགེ་བསྙེན་ཟེར་བ་དེ་རེད་བ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ་དགེ་བསྙེན་རེད་བ་ངེད་ཚོ། ད་དེ་ལ་དེ་གཉིས་ཀྱི་ཁྱད་པར་ག་རེ་ཆེ་རེད་ཟེར་ན། ད་དགེ་བསྙེན་དེ་ལ་ཡང་དེ་གཉིས་ཡོད་རེད་ད། ད་ལྟ་གྲྭ་པ་ཨ་ནེ་ཡིན་མཁན་ཞིག་མ་ཡིན་པ་གཉིས་ཡོད་རེད། དགེ་བཤེས་ལགས། འདི་ང་ཚོ་ད་མཚམས་མཚམས་ཡང་རྒན་བརྗོད་ཞུས་རེད་ལབ་ཀྱི་འདུག་སྔས་མ་ཆང་ས་བརྒྱབ་པ་བྱས། ཨ་ནི་དེ་ནས་ཡང་རྒན་བརྗོད་ཞུས། འོ་དེ་ཚོ་འདྲ་བོ་རེད། ད་འདི་ཚོ་ལ་དགེ་བསྙེན་བྱེད་ད་དེ་ཁྱད་པར་ཡོད་མ་རེད། དེ་བྱེད་ཆོག་རེད། རབ་བྱུང་སྒྲུབ་ཆོག་རེད། དགེ་ཚུལ་སྒྲུབ་ཆོག་རེད། དགེ་སློང་སྒྲུབ་ཆོག་རེད། ཆ་ཚང་སྒྲུབ་ཆོག་རེད། དེ་ཁོ་ཡ་བྱེད་ཡ་དེ་ག་ཚད་བྱེད་བྱེད་བྱེད་ཆོག་ད་སོ་སོ་དེ་ཙམ་གྱིས་མ་གཏོགས་ཁས་ལེན་མི་ཟེར་ཡ་ཅིག་ཡོད་རོ། འོ་དེ་ལ་དགེ་བསྙེན་ཟེར། ད་ཁོང་རྣམ་པ་ཤེས་ས་དེ་རེད། དོན་དག་རྡོག་རྡོག་དགེ་སློང་ཕ་མ་གཉིས། དགེ་བསྙེན་ཕ་མ་གཉིས། དེའི་གཞི་ཡོད་སའི་གི་ས་ཆ་དེ་ལ་ཡུལ་དབུས་ལབ་རེད། དེའི་གཞི་མེད་སའི་གི་ས་ཆ་དེ་ལ་ཨ་ནི་ཡུལ་དབུས་མ་རེད། ཧ་གོ་སོང་། ཨ་ནི་འདི་གལ་ཆེན་པོ་ག་ཅིག་ཆགས་པ་རེད་ལ། གལ་ཆེན་པོ་ག་འདྲ་ཆགས་རེད། གལ་ཆེན་པོ་ཆགས་འདུག་ཆགས། སངས་རྒྱས་བསྟན་པ་ཟེར་བ་དེ་ཡུལ་དེ་བས་དེའི་དགེ་སློང་དང་དགེ་བསྙེན་དེ་ཚོ་ཐོབ་ཀྱི་ཡོད་རེད། མ་རེད། ད་དེ་རེད། ད་ཚང་མ་མི་ཤེས་ཏེ་སྔོན་མ་དེ་བ་ལ། སངས་རྒྱས་ཀྱི་བསྟན་པ་འདུག་དང་མི་འདུག་ཟེར་བ་དེ་འདུལ་བ་ལ་རག་ལས་ཀྱི་རེད་ཟེར། འདུལ་བ་ཟེར་བ། འདུལ་བ་ཟེར་བ་དེ་ག་རེ་ཟེར་ན་གྲྭ་པ་དང་ཨ་ནེ་གི་ཉམས་ལེན་བྱེད་ཡ་ཆོས་དེ་ལ་འདུལ་བ་ལབ། འདུལ་བ་ཟེར་བ། ད་གྲྭ་པ་དང་ཨ་ནེ་མེད་པ་ཆགས་སོང་བ་ཡིན་ན་ད་འདུལ་བ་ཟེར་བ་དེ་ཡོད་མ་རེད་བ། ད་འདུལ་བ་ཟེར་བ་དེ་མེད་པ་ཆགས་སོང་ན་སངས་རྒྱས་བསྟན་པ་ཟེར་བ་དེ་མེད་པ་ཆགས་འགྲོ་གི་ཡོད་རེད་ཟེར་ལབ། ལགས་ལགས་རྒན་ལགས། གལ་ཆེན་པོ་ཆགས་སོང་ད། ད་དེ་འོ་དེ་དེ་ཡིན་ད། ཡ་རྩེ་མོ་ལ་དྲི་བ་གཏོང་ཐུབ་ཕྱིན་ན་དཔེ་གསལ་པོ་ཆགས་རེད། ངེད་ཚོ་རོགས་ངའི་ཆེད་རེད། ཨ་ནི་གཞན་དག་ལ་ཕན་ཐོགས་ཡོད་རེད། དྲི་བ་ལ་འགྲེལ་དགོས་ཡ་ཅི་ཡོད་མ་རེད་ད། དེ་ཧང་སོང་ཡ་གལ་ཡོད་མ། ཁྱོད་རང་ཚོ་ག་ཟེར་ན། དྲི་བ་གཏོང་བའི་སྐབས་སུ་ངོ་ཚ་དགོས་ཡ་ཅི་ཡོད་མ། ཁྱོད་རང་ཚོ་དེ་ལ་འཛིན་གྲྭ་ཡོང་ཡ་ད། ཧ་མ་གོ་བྱས་ནས་འཛིན་གྲྭ་སླེབས་རོགས་ཡ། མ་རེད། དེ་བྱེད་དུས་དྲི་བ་ལྡོག་ཕྱོགས་གཏོང་ན་གལ་མེད་པ་ཁོ་ཧ་མ་གོ་འཛིན་གྲྭ་སླེབས་པ་ཁྱོད་རང་། ཨ་ནི་ལས་མཐའ་མ་ལོག་གནས་ལ་དད་དེ། རང་འབྱོར་ལྔ་དང་། ད་གཞན་འབྱོར་ལྔ་ཟེར་བ་དེ། གཞན་ལ་འབྱོར་བ་ཟེར་བ་དེ། སངས་རྒྱས་བྱོན་དང་། དམ་ཆོས་དང་། གཉིས་རེད། སངས་རྒྱས་བྱོན་དང་ཟེར་དུས་ག་ལབ་འདུག་སངས་རྒྱས་ཕེབས་པ། ད་རེད། ད་ལྟ་ལབ་སོང་ཚ་བོ། བྱོན་ཟེར་བ་དེ་ཕེབས་ཟེར་བ་དེ་དོན་དག་རོ། ང་ཚོ་ཁོ་ཕེབས་སོང་ཁོ་བྱོན་སོང་ལབ་རོ། དེ་ཡི་གེ་དེ་རེད། ཨ་ནི། བྱོན་པ་ལེགས་ལབ་མི་དེ་ཁ་ཤས་ཀྱིས་རྫིག་པོ་འདྲ་བོ་བཤད་ཅིག་བྱོན་པ་ལེགས་ཟེར་ཡ་འདྲ་བོ་ལབ་འདུག་འདི། འདི་ཅིག་འོང་དུས་སངས་རྒྱས་བྱོན་དང་ད་ད་ཉིད་ལ་ཡིན་པ། སངས་རྒྱས་མེད་པའི་གི་བསྐལ་པ་དེ་འདྲའི་ཁྱོན་ནས་སངས་རྒྱས་སྔ་མ་དེ་ཕར། སྔ་མ་དེའི་གི་བསྟན་པ་དེ་མེད་པ་ཆགས་ཏེ་ཕྱི་མ་དེ་ཕེབས་མ་ཐུབ་པའི་གི་བར་དེ་འདྲ་བྷི་རེག་དེ་འདྲ་ཡོད་རེད་ལབ་ཡིན་པ། འོ་དེ་འདྲའི་གི་སྐབས་སུ་མ་ཡིན་པ་ཟེར། སངས་རྒྱས་བྱོན་དང་། སངས་རྒྱས་བྱོན་ཚར་ན་ཡང་ཆོས་མ་གསུངས་པའི་སྐབས་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་ཤཱཀྱ་ཐུབ་པ་འདི་རེད་རོ། ངེད་ཚོ་ཐེག་ཆེན་དེ་ཚོ་གི་སྔོན་མ་ནས་སངས་རྒྱས་ཚར་རེད་ཟེར་ལབ་རོ། ཡིན་ན་འཛམ་བུ་གླིང་ལ་མར་ཕེབས་ཀྱི་སངས་མ་རྒྱས་པའི་གི་རྣམ་པ་བསྟན་བྱས་ནས་ཨ་ནི་ལོ་29བར་དུ་འགྲོ་རོ། ལོ་29ལ་གྲྭ་པ་བཟོ་རེད། ཨ་ནི་ལོ་6སྒོམ་བརྒྱབ་རེད། ལོ་35བར་དུ་ལ་ཆོས་གསུངས་ཡོད་མ་རེད་ག་གེ་དེ། ཨ་ནི་ལོ་35ལ་སངས་རྒྱས་རེད། སངས་རྒྱས་ནས་རྡོ་རྗེ་གདན་ལ་ཞག་མ་45རེད། 49རེད། འོ་འདི་ལ་ཆོས་ཁྱོན་ནས་མ་གསུངས་ཞོག་ཡོད་རེད། འོ་དེ་འདྲའི་སྐབས་མ་ཡིན་པ་ཟེར་ལབ། ད་ང་ཚོ་ཆོས་སངས་རྒྱས་བྱོན་ཡོང་ན་ཡང་ཆོས་མ་གསུངས་པའི་སྐབས་དེ་འདྲ་ཡོད་རེད། དེ་འདྲའི་སྐབས་མ་ཁེལ་པ་ཟེར་བ། སངས་རྒྱས་ཀྱི་ཆོས་གསུངས་ཡོད་ར་ང་ཚོ། ད་སངས་རྒྱས་ཀྱི་ཆོས་གསུངས་ཡོད་རེད། དེ་ནས་སངས་རྒྱས་དགེ་ཕྲུག་ཚོ་རིམ་པས་བྱས་ནས་ཆོས་གསུངས་བསྡད་ཡོད་རེད་བ་དེ། སངས་རྒྱས་བྱོན་དང་དམ་ཆོས་དང་། དམ་ཆོས་ཟེར་བ་དེ་དམ་པའི་ཆོས་ཟེར་བ་དེ་ཆོས་རེད་བ། ཊིག་ཆེན་རེད་བ། བསྟན་པ་གནས་དང་། དེའི་རྗེས་འཇུག་བསྟན་པ་གནས་ཟེར་བ་དེ་གར་གོ་འདུག་སངས་རྒྱས་ཀྱི་བསྟན་པ་གནས་པ་ཟེར་མ་རེད། ད་རེད་ད་རེད། སངས་རྒྱས་ཀྱི་བསྟན་པ་དེ་སྔོན་མ་ཡོད་དེ་ཅོག་ཏུ་མུ་མཐུད་ནས་ཉམས་ལེན་བྱས་ནས་ལག་བསྟར་བྱས་ནས་འགྲོ་བསྡད་ཡོད་རོ། དེ་ལ་བསྟན་པ་གནས་ཟེར། དེའི་རྗེས་འཇུག་ལ་འོང་དུས། ག་རེ་ཟེར་ན་ངེད་ཚོ་སངས་རྒྱས་ཀྱི་བསྟན་པའི་རྗེས་སུ་ཕོ་ལོ་བྱེད་ཡོད་རོ། རོ། ངེད་ཚོ་དེའི་སངས་རྒྱས་བསྟན་པའི་རྗེས་སུ་པར་ཊི་སི་པེཊ་བྱེད་ཡོད་རོ། ངེད་ཚོ་ཉམས་ལེན་བྱས་ནས་མཉམ་དུ་འགྲོ་བསྡད་ཡོད་རོ། ཨེ་འདྲས་འགྲོ་བསྡད་པ་མ་ཡིན་པ། ད་འགྲོ་ཡ་ཡོད་རོ། སངས་རྒྱས་བསྟན་པའི་རྗེས་སུ་འཇུག་མཁན་མང་པོ་ཡོད་རོ། དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའ་དང་མང་པོ་ཡོད་བསྡད་ཡོད་རོ། ད་ནང་ངེད་ཚོ་འོ་རྗེས་འཇུག་ཞལ་ཁྱེར་སྙིང་ནས་བརྩེ་བའོ། ད་མཐའ་མ་དེ་རེད་རོ། ད་དེའི་དོན་དེ་ཡོད་ན་འོང་དཔེ་སྟབས་བདེ་བོ་རེད། དེ་ཚོ་རོ། དེ་ཚོ་གཞན་འབྱོར་ལྔ་ཟེར་ལབ་རོ། སངས་རྒྱས་བྱོན་དང་དམ་ཆོས་དང་བསྟན་པ་གནས་དང་དེའི་རྗེས་འཇུག་ཞལ་ཁྱེར་སྙིང་ནས་བརྩེ་བའོ། ལབ་འོང་དུས་ད་དེ་རེད། ཕར་ཕྱོགས་ཀྱི་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན། འཚོ་བའི་གི་དཀའ་ངལ་མེད་པ་བྱེད། ཁ་ཤས་ཆོས་བྱེད་བསམ་ན་ཡང་འཚོ་བའི་གི་དཀའ་ངལ་བྱས་ནས་ཨ་ནི་ཟ་ཡག་མ་རག་བཏུང་ཡག་མ་རག་པ་ཆོས་བྱེད་ཡག་གི་གོ་སྐབས་མ་རག་རྒྱུ་དེ་འདྲ་ཡོད་རེད་བ། ཨ་ནི་ཆོས་དེ་བྱེད་དགོས་དྲན་དེ་ཡིན་ན་ཡང་ད་དཀའ་ངལ་འཕྲད་ནས་ཆོས་བྱེད་ཡག་གི་གོ་སྐབས་དེ་རག་མ་སོང་། དེ་འདྲ་མང་པོ་ཡོད་རེད་ཡ། ང་ཚོ་དགོན་པའི་ནང་ལ་ཡོད་རེད་ད། སློབ་སྦྱོང་ཡག་ཐག་ཆོད་ཡོད་དེ་ཅོག་འདྲ་བོ་འདྲ་ད། དེ་ནས་ཀྱི་ཕར་ཚུར་བྱས་ཏེ་ད་དཀའ་ལས་ཞེ་པོ་ཅིག་འདུག་ད་དགོན་པ་དེ་ཐུབ་ས་མ་རེད། ད་དེ་ཕྱི་རྒྱལ་ལ་འགྲོ་སོང་ཡིན་ཟེར་ཡག་འདྲ་བོ་དེ་འདྲ་ཡོད་རེད། ད་གང་ལྟར་འོ་དེ་འདྲས་མ་ཡིན་པ་བོད་ཀྱི་ཆ་རྐྱེན་ཡོད་ཆོག་ཆོས་བྱེད་པ་ལ་ཆོས་བྱེད་པ་ལ་ཆ་རྐྱེན་དགོས་ཡོད་རེད། དེ་མེད་པ་ཡིན་ན་ད་རྗེ་བཙུན་མི་ལ་ཙམ་རེད་མ་གཏོགས་པ་ལ་ཁྱོན་ནས་མེད་པ་ཡིན་ན་ཨ་ནི་ཆོས་བྱེད་ཟེར་བ་དཔེ་མི་སྲིད་ཁག་པོ་རེད་རོ། འཚོ་གོས་མེད་པ་ཡིན་ན་འོ་ཞལ་ཁྱེར་སྙིང་ནས་བརྩེ་བའོ། སྙིང་ནས་བརྩེ་བ་ཡོད། ད་དེ་ལ་ཚིག་འགྲེལ་ཡོད་རེད་རོ། ད་དེ་སྟབས་བདེ་བོ་ཡོད། ཞེས་སངས་རྒྱས་བྱོན་ནས་མྱ་ངན་ལས་མ་འདས་པ། སངས་རྒྱས་བྱོན་ཟེར་བ་དེ་རོ། སངས་རྒྱས་ཕེབས་ཀྱི། ཨ་ནི་ཕ་ས་བས་མ་བྱས་པ་ཀྱི། སངས་རྒྱས་དང་ད་ད་ལྟ་སངས་རྒྱས་ཕེབས་ཀྱི་ཕ་ས་བ་མ་བྱས་པ་ཀྱི་དེ་ལ་ལབ་པ་རེད། སངས་རྒྱས་དང་དེའི་ཉན་ཐོས་ཀྱི་ཆོས་གཏོང་བཞིན་པ། ང་ཚོ་ཤཱཀྱ་ཐུབ་པའི་ཆོས་གཏོང་བཞིན་པ་མ་རེད། ད་ལྟ་ཕ་ས་བས་བྱས་ཚར་རེད། ཡིན་ན་ཁོ་རང་དགེ་ཕྲུག་དེ་ཚོ་ཆོས་བཤད་དེ་ཡོད་ར་ང་ཚོ་རོ་བ་དེ་ཀྱི། སངས་རྒྱས་བཞུགས་དུས་ཀྱི་སྒྲུབ་པའི་བསྟན་པ་མ་ཉམས་པར་གནས་པ། ད་སངས་རྒྱས་ཤཱཀྱ་ཐུབ་པ་ཕེབས་པའི་སྐབས་སུ་ཁོང་རང་གི་སངས་རྒྱས་བཞུགས་དུས་ལབ་རོ། སངས་རྒྱས་ཕེབས་ཏེ་འཛམ་བུ་གླིང་ལ་ཡོད་པའི་སྐབས་སུ། སྒྲུབ་པའི་གི་བསྟན་པ་ཟེར་ལབ་འོང་དུས་ཁོ་རང་གི་སྒྲུབ་པ་ཉམས་ལེན་བྱེད་ཀྱི་རོ། པྲེག་ཊིས་བྱེད་ཀྱི་སྒྲུབ་པ་ཉམས་ལེན་བྱེད་ཡག་གི་དེ། སྒྲུབ་པའི་ཟེར་བ་དེ་དེ་ཕལ་ཆེར་ཨ་ཆིབ་མེན་ཊི་ཟེར་ཡག་དེ་དབྱིན་ཇིའི་སྐད་ནང་ལ་དེ་ཡིན་ན། སྒྲུབ་པ་ཟེར་བ་དེ་པྲེག་ཊིས་ཡིན་ན། བསྟན་པ་མ་ཉམས་པར་གནས་པ་ཟེར་ལབ་འོང་དུས་ད་ཤཱཀྱ་ཐུབ་པ་ཁོ་རང་གི་ག་རེ་གསུངས་བཞག་པ་དེ་ད་ན་མ་ཉམས་པ་ཡོད་བསྡད་པ་ཟེར་ལབ་པ་རེད། ཆོས་བསྟན་པ་དེས་ཟེར་ར། ད་སངས་རྒྱས་ཀྱིས་ཆོས་བསྟན་བྱས་ཆོས་དེས་གང་ཟག་དམན་པའི་འབྲས་བུ་ཐོབ་པ། མཐོང་བའི་རྐྱེན་བྱས་ཏེ། གཞན་རྗེས་སུ་འཇུག་པ་རེད་བ། ད་དཔེར་ན་དེ་འདྲ་ཅིག་རེད་བ། སངས་རྒྱས་ཀྱི་བསྟན་པ་ཆོས་ཀྱིས་མར་བཟུང་བྱས། དེའི་ཆོས་བཟུང་བྱ་ཆོག་དེ་གང་ཟག་ཁ་ཤས་ཀྱིས་མཐོང་བྱས། དེའི་འབྲས་བུ་དེ་ད་དེ་ཉམས་ལེན་བྱས་པ་ཡིན་ན་འབྲས་བུ་ཐོབ་ཡག་འདུག་དེ་ཉམས་ལེན་བྱས་ན་ཕན་ཐོགས་འདུག་བསམ་མཐོང་བྱས། དེ་ཉམས་ལེན་བྱས་བྱས། ཨ་ནི་འབྲས་བུ་ཟེར་ལབ་འོང་དུས་གྲུབ་འབྲས་འདྲ་བོ་ཅིག་བྱུང་བྱས། རིག་གསར་འདྲ་བོ་ཅིག་རག་བྱས། ཨ་ནི་མཐོང་བའི་གི་རྐྱེན་བྱས་ཏེ་གཞན་རྗེས་སུ་འཇུག་པ། ད་དེ་ལ་ད་ནི་གཞན་ཁ་ཤས་བྱུང་ཡོང་རོགས་ཡ། མི་གཅིག་ཨ་ནི་ཉམས་ལེན་བྱེད། སོང་བྱས་ཉམས་ལེན་བྱེད། ཨ་ནི་ཁྱོད་རིག་གསར་འདྲ་བོ་གྲུབ་འབྲས་འདྲ་བོ་མཐོང་བ་ཡིན་ན་གཞན་དག་དེ་ཚོ་འོ་ད་དེ་ཏག་ཏག་རེད་ཤག་ཟེར་ཡ་ཕོ་ལོ་བྱེད་ཡོང་རོགས། དེའི་རྗེས་སུ་སླེབས་ཡོང་རོགས་ཡ། འོ་དེ་འདྲས་ཀྱི་རྗེས་སུ་འཇུག་པ་ཟེར་བ་དེ་འདྲས་ཀྱི་གོ་དགོས་ཡོད་རེད་ཟེར་རོ། གཞན་གྱིས་ད་གང་ཟག་གཞན་དག་འདྲ་བོ་ཅིག་ལབ་འདུག་གྱིས་ལབ་འདུག་འདི་ག་ལབ་འདུག་ཟེར་ན། བྱེ་བྲག་ཅེས་བྱ་བ་ཡིན་ཙང་གང་ཟག་གཞན་དག་ཅིག་གོ་ཡོད་རོ། གཞན་གྱིས་སྙིང་བརྩེ་བར་བྱེད་པ་སྟེ། མི་གཞན་དག་གིས་སོ་སོ་ལ་ད་ཆོས་བྱེད་མཁན་དེ་ལ་སྙིང་བརྩེ་བའམ་ཨ་ནི་བརྩེ་བ་ཁམ་པེ་ཤ་ནེཊ་འདྲ་བོ་བྱེད་ཅིག་གཞན་དག་ཡིན་རོ། སོ་སོ་ལ་ཆོས་བྱེད་མཁན་དེ་ལ། གཞན་འབྱོར་ལྔ། ད་ཕར་ཕྱོགས་ཀྱི་ཅིག་སྙིང་རྗེ་བྱེད་བྱས་ན་ཨ་ནི་ང་ཚོ་ཆོས་བྱེད་མཁན་ལ་ཨོ་ཕར་བྱེད་ཡོད་རེད་བ་ཡ། ཨ་ནི་དེ་འདྲས་ཀྱི་སྙིང་ནས་བརྩེ་བའོ་ཟེར་ལབ་འོང་དུས་མི་གཞན་དག་ཅིག་གིས་ཁམ་པེ་ཤ་ནེཊ་བྱེད། ཨ་ནི་ང་ཚོ་ཨོ་ཕར་བྱེད་ཡོད་རེད། ཆོས་བྱེད་ཡ་ལ། གཞན་འབྱོར་ལྔ་དང་བཅས་པའི་གི་ཆོས་18་དང་ལྡན་པའི་གི་མི་ལུས་འདི། ད་ང་ཚོ་ཆོས་18་དང་ལྡན་དུ་ཡོད་རེད། ད་དེ་ཧ་གོ་དགོས་རེད། ད་ཧ་གོ་བ་ཡིན་ན་ད་ལས་སླ་བོ་ཅིག་རག་ཡ་མེད་པ་ད་ཧ་གོ་རེད། ལས་སླ་བོ་ཅིག་རག་ཡ་མེད་པ་ད་ཧ་གོ་ན་ད་ད་ལྟ་དེ་ཞེ་པོ་ཅིག་གལ་ཆེན་པོ་ཨིམ་པོར་ཊེནཊ། ད་ག་རེ་ཟེར་ན་གུཌ་ཆན་སི་དེ་འདྲ་ཅིག་ཡིན་པ་ཅིག་ཨ་ནི་དེ་ཆགས་རེད་ཟེར་བ། དུས་ཚོད་རྫོགས་ཡིན་ས་རེད་ད། དུས་ཚོད་རྫོགས་པའི་སྐབས་ལ་འདི་མ་ཕྱིན་ན་ཞིབ་བཤད་དེ་ག་བྱས་པ་ཡིན་ན། རྗེས་མ་ནི་ཆུ་ནི་འགྲོ་ཡ་མི་འདུག་ད་ལྟ་བར་ཆུ་སྐྱེ་མི་འདུག་རྫོགས་ཡ་སྐྱེ་མི་འདུག་ཟེར་ཡ་ཅིག་ཡོད། དུས་ཚོད་རྫོགས་དང་ཁྱོད་ནི་དཔེ་མཚམས་མ་བཞག་གཏོང་།